འདིར་བགྲོ་གླེང་འདིར་ཕེབས་པའི་སྐྱབས་གནས་མཁན་རིན་པོ་ཆེ་རྣམ་པ་གཉིས་དང་། ཨ་ནི་དགེ་བའི་བཤེས་གཉེན་རྣམ་པ། འདིར་ཕེབས་པའི་དགེ་འདུན་པ་ཚང་མ་ལ་གུས་ཞབས་སྔོན་དུ་བཏང་བའི་སྒོ་ནས། ད་དེ་རིང་འདིར་ཡོད་འདི་ཨ་ནི་བགྲོ་གླེང་འདིའི་ཐད་དུ་གཙོ་སྐྱོང་གནང་རོགས་གྱིས་ཟེར་མཁན་འདི་གྲྭ་ཚང་གི་ད་ལྟ་སློབ་གཉེར་ལྷན་ཚོགས་ཀྱི་ངོས་ནས་ཨ་ནི་བསྐུལ་བ་ཞུས་ཙང་། ཨ་ནི་ངོ་ལྡོག་མ་ཐུབ་པ་ཙམ་རེད་མ་གཞི་ང་ལ་འདི་ལ་གཙོ་སྐྱོང་བྱེད་ཡག་གི་ཤེས་འཇོན་གང་ཡང་ཡོད་པ་མ་རེད། ཨ་ནི་གཙོ་སྐྱོང་བྱེད་སྟངས་ད་དེའི་ཐད་ནས་ཨ་ནི་དབུ་བཞུགས་མཁན་རིན་པོ་ཆེ་རྣམ་པ་སོགས་ཀྱིས། ཨ་ནི་དགེ་བསྐོས་ལགས་རྣམ་པ་སོགས་ཀྱིས། ཨ་ནི་དགེ་འདུན་ད་ལྟ་ཨ་ནི་གར་ཚ་དགེ་འདུན་མང་དང་བཅས་པ་སུ་དང་སུ་ཡིན་ན། ཨ་ནི་གཙོ་སྐྱོང་བྱེད་ཐོག་དེའི་ཐོག་ཅིག་ད་ལྟ་གསར་བ་ཡིན་དུས་ཙམ་ལ་ཡང་སྐད་ཆ་བཤད་སྟངས་ཡོང་མ་འོང་ད་གང་གི་ཆ་ནས་ཡང་ཨ་ནི་ཅིག་ཐུགས་བབ་མ་བབ་དེ་འདྲ་ཡོད་ན་ཐོག་དང་པོ་ནས་དགོངས་སེལ་ཞུ་གི་ཡིན། ཨ་ནི་དེ་ད་ལྟ་བགྲོ་གླེང་དངོས་གཞི་འགོ་འཛུགས་ཡ་དེ་འདི་རེད་ཤག་བརྗོད་གཞི་གནས་བརྟན་སྡེ་པ་དང་ཆོས་སྲུང་སྡེ་པ། གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་རྣམས་ཀྱིས། ཨ་ནི་སོ་སོར་ཐར་པའི་མདོའི་དངོས་བསྟན་གྱི་ལྟུང་བའི་གྲངས་འདོད་ཚུལ་དང་། འདུལ་བའི་ཉམས་བཞེས་གནང་ཕྱོགས་མི་འདྲ་བ་གང་དང་གང་ཡོད་སྐོར་ལ་བགྲོ་གླེང་། ཨ་ནི་བགྲོ་གླེང་གི་བརྗོད་གཞི་དེ་རེད། དེ་ནི་ད་ཨ་ནི་རྩོམ་ཤོག་གནང་བ་པོ་ནི་ཨ་ནི་བགྲོ་གླེང་གནང་བ་པོ་ཨ་ནི་དབུ་འཛུགས་གནང་རོགས་ཅེས་ཞུ་ཡ་ཡིན། ད་བགྲོ་གླེང་འདི་ཡི་ཨ་ནི་ཚོགས་མགོན་དུ་ཕེབས་པའི་སྐྱབས་གནས་མཁན་རིན་པོ་ཆེ་རྣམ་པ་གཉིས་དབུས་པའི་ནི་སྐྱབས་གནས་ནི་འདུས་ཚོགས་རིན་པོ་ཆེ་ལ་སྒོ་གསུམ་གུས་ཕྱག་དང་འབྲེལ། ད་ངས་ད་ལྟ་སྐབས་སུ་བབ་པ་བརྗོད་གཞི་འདྲ་པོ་དེ་གཙོ་སྐྱོང་བ་གིས་གསུངས་ཟིན་པ་ནང་བཞིན་གྱི་ད་ད་ལྟ་འདི་གནས་བརྟན་སྡེ་པ་བྱས། དེ་ནས་གཞི་ཐམས་ཅད་ཡོད་པར་སྨྲ་བ་བྱས། ཆོས་སྲུང་སྡེ་པ། སྡེ་པ་གསུམ་གྱི་སྒོ་ནས་ཨ་ནི་རྩ་བའི་མདོ་སོ་ཐར་གྱི་མདོ་གི་ནི་ཀྱི་དངོས་བསྟན་གྱི་ལྟུང་བའི་གྲངས་འདོད་ཚུལ་དེ་བྱས། དེ་ནས་ནི་སྡེ་པ་གསུམ་གྱི་ཉམས་ལེན་གྱི་གནད་གཙོ་བོ་མི་འདྲ་བའི་ཁྱད་པར་ག་འདྲ་ཡོད། ད་སྡེ་ཚན་འདྲ་མི་འདྲ་གཉིས་སུ་ཅིག་ཡོང་གི་འདུག་འོ་དེ་ཡིན་དུས་ཙམ་པ་ད་དེའི་ཐོག་ལས་ད་ངས་མ་རྩོམ་ཤོག་ཟེར་ན་མི་འདུག་ནི་དེའི་ཐོག་ལས་མ་ནི་ཀྱི་བསམ་འཆར་ཞུ་རྒྱུ་དེ་ནི་སྤྱིར་བཏང་ད་རྩོམ་ཤོག་ཟེར་དགོས་ར། ད་ཐོག་མའི་ཀུན་སློང་འདྲ་པོ་དེ་ལས་ཨ་ནི་རྩོམ་ཤོག་འབྲི་དགོས་རེད་གསུངས། དེ་འདྲས་གསུང་མཁན་མི་འདུག་ནི་འབྲི་དགོས་ཀྱི་མ་རེད་ཟེར་གསལ་ཁ་མེད་དུས་ཙམ་པ་སྐད་ཆ་དྲིས་དུས་ནི་ཡོད་ན་མེད་ན་འགྲིག་གི་རེད་གསུངས་དུས་ཙམ་པ་ཡང་དེ་ཀྱི་རྩོམ་ཤོག་འབྲི་བ་ལ་ཏོག་དུས་ཚོད་གཏོང་དགོས་པ་ལ་སོགས་པ་དེ་འདྲ་ཡིན་དུས་ཙམ་མ་འབྲི་དགོས་པ་བསམ་བསམ་འདྲ་ཅིག་བྱུང་ཟིན་ན་ཡང་རྗེས་ལ་ང་ཚོ་ཡང་ཀྱི་གཏམ་བཤད་གནང་མཁན་ཚོ་ཕར་ཚུར་ཕན་ཚུན་སྐད་ཆ་བཤད་ནས་བྲིས་ན་ཡག་པོ་འདུག་ཟེར། ཡང་དེ་ལ་སོ་སོ་གི་ཡང་ཀྱི་དགོས་པ་འདྲ་པོ་ཅིག་གཉིས་སུ་ཅིག་མཐོང་སོང་། གཅིག་ལ་ག་རེ་ཟེར་ན་ད་རྩོམ་ཤོག་བྲིས་ཡིན་ན་ད་སོ་སོ་ལ་འདྲ་ཅིག་མཚོན་པ་ཡིན་ན་ཁོ་མ་བཤད་པའི་གི་བཤད་རྩལ་འདྲ་པོ་དེ་ཞེ་དྲག་མེད་པ་ཡིན་ཙང་སོ་སོ་དྲན་པ་དེ་མ་བཤད་མ་ཐུབ་དུས་ཙམ་པ་ཡང་ཀྱི་ཡིག་ཐོག་ལ་མ་ལྷོད་ལྷོད་པ་ཡོད་དུས་ཙམ་པ་ཡང་དེའི་ཐོག་ནས་མ་ད་གང་ལྟར་དགེ་འདུན་མང་ལ་མ་སྤྱན་ལམ་དུ་ཞུ་ཡག་གི་ཡང་དེ་ཡིག་ཐོག་ནས་མ་ཕུལ་ཡག་དེ་གི་ཀྱི་བློ་བདེ་བ་འདྲ་པོ་ཡོང་གི་འདུག་ད་གཉིས་ལ་ནི་ཨ་ནི་ང་རང་ཚོ་འདི་བགྲོ་གླེང་འདུག་ཚོགས་དེ་ཡ་དེ་དངོས་གནས་དྲང་སྲོང་གི་དོན་བྱ་ཆེ་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ན་ཡང་ད་རྩོམ་ཤོག་འདྲ་པོ་ཅིག་མེད་པ་ཡིན་ན་ད་ད་ལྟ་དཔེ་མཚོན་འདྲ་བཤད་ན་ང་དེ་ནས་མ་གང་དྲན་དྲན་ང་རང་གི་ཞུ་ཡ་ཡོད་པ་དེ་མ་ཅིག་ཞུས་པའི་དབང་དུ་བཏང་ཡིན་ན་ཡང་ཨ་ནི་དགེ་འདུན་མང་གི་ཡང་ཅིག་ཚོགས་གྲོལ་ཚར་ན་བརྗེད་འགྲོ་ཡི་བཟོ་འདྲ་ཅིག་ཡོད་རེད་བ། ཨོ་དེ་ཡིན་ཙམ་པ་ལ་ཨ་ནི་མ་འོངས་པ་ལ་ང་ཚོ་ཀྱི་ཡིག་ཐོག་ལ་ཕར་ཡོད་པ་ཡིན་ན་ཀྱི་བདེ་སྟོན་མིན་ལ་མ་ལྟོས་པ་རེད་བ། ཨ་ནི་ག་རེ་བྱས་པ་ཡིན་ན་ཡང་དེ་ལ་ཀྱི་དགོས་པ་རྒྱུ་མཚན་གྱི་འདུག་བསམ། དེ་ཡིན་པ་སོང་ཙང་དེ་ཀྱི་ཡིག་ཐོག་ལ་མར་བྲི་ཁུལ་ཡིན། ད་དེ་ཡིག་ཐོག་མར་བྲི་འོས་དུས་ཀྱི་བརྗོད་བྱ་ཁ་ཕྱོགས་ཟེར་གི་རེད་བ། མར་གཏན་ལ་བྲི་སྟངས་འདྲ་བ་ཞིག་ཡིན་ཡང་ད་ལྟ་ངས་བརྗོད་ཀྱི་དེ་འདི་རེད་འདུག་བ། སྡེ་པ་གསུམ་གྱི་སོ་ཐར་གྱི་མདོ་ཡི་ད་དངོས་བསྟན་གྱི་ལྟུང་བ་གྲངས་དང་ཨ་ནི་ཉམས་བཞེས་གནང་ཕྱོགས་ག་འདྲ་ཡོད་མེད་ཟེར་ཙམ་པ་ལ་ད་དེ་ཀྱི་ཐོག་ལ་ཀྱི་ཁྱོན་ཡོངས་ནས་ག་རེ་ཟེར་གི་རེད། ང་ཀྱི་མདོ་སྡུད་པོ་འདྲ་བོ་ཅིག་བྲི་ཡ་ལ་ཏོག་ཙམ་ད་སོ་སོ་ལ་ནི་གནས་སྐབས་ག་རེ་ཟེར་གི་གཅིག་ལ་ནི་ཆོས་སྲུང་སྡེ་པའི་སྐོར་ལས་ད་ང་རང་གི་ཀྱི་ག་རེ་ཟེར་གི་རེད། མཐུན་རྐྱེན་དེ་ཏོག་ཙམ་ཞན་པོ་ཡིན་པ་སོང་ཙང་དེའི་སྐོར་ལ་ནི་ཀྱི་ཡང་འབྲེལ་བ་བྱེད་ས་དང་ག་རེ་ཐོག་ལ་ཡིན་ན་ཡང་དེའི་ཐོག་ལ་གསལ་པོ་ཅིག་བྲི་ཐུབ་ཀྱི་མི་འདུག་ད་གང་ལྟར་མ་ད་ས་བཅད་མ་གཏོང་བ་ཙམ་ཞིག་དེའི་ཐོག་ལ་མར་བྲི་སྟངས་འདྲ་བོ་ཅིག་ག་འདྲ་ཅིག་བྲིས་ཡོད་ཟེར་བ་ཡིན་ན། ད་སྤྱིར་བཏང་གི་ཨ་ནི་ཀྱི་བགྲོ་གླེང་འདི་ཆོས་སྐྱོང་གནང་བའི་ནི་རྒན་པ་རྣམ་པ་རེད། ཨ་ནི་ཀྱི་རྣམ་པ་ཚང་ལ་ཐུགས་ཕན་ཟེར་ཡ་དེ་འདྲའི་གི་རེ་བ་ཟེར་གྱི་མེད། དེ་ཡིན་ན་ད་སོ་སོ་ཀུན་སློང་རྣམ་པར་དག་པའི་ཐོག་ནས་ཀྱི་སློབ་གཉེར་དམངས་ལ་ང་རང་ཚོ་ཀྱི་ནང་ཤ་རྒྱུན་ལྡན་གྱི་སྲོལ་རྒྱུན་ཟེར་ན་མི་འདུག་རེད་བ། ཨ་ཀྱི་སློབ་སྦྱོང་བྱེད་སྟངས་ཀྱི་ཨ་ནི་གདན་ས་གི་འགྲོ་སྟངས་ཀྱི་རེད་བ། ཨ་ཀྱི་དེ་དུས་མ་རྩ་ཡོད་རེད། དེ་ཡིན་ན་ཡང་དེ་དང་མ་འདྲ་བ་ཀྱི་ག་ལབ་རེད། ལྟ་ཕྱོགས་གཞན་པ་ཐབས་ལམ་གཞན་པ་ཀྱི་ཐོག་ནས་ནི་ཀྱི་སློབ་སྦྱོང་བྱེད་ཕྱོགས་ཐོག་ལ་ནི་ཀྱི་འབྲེལ་བ་ཡོད་པ། འོ་དེ་འདྲའི་གི་ད་གང་ལྟར་མ་ད་སྐད་ཆ་འདྲ་མ་སོང་ན་གསར་པ་ནི་ཀྱི་གང་ཡོང་ཡོང་གི་ང་ཚོས་ད་དེང་དུས་གདན་ས་ནས་ཡོངས་སུ་གྲགས་པ་འདྲ་མ་ཡིན་པ་དང་ནི་ཀྱི་དེ་འདྲའི་གི་མ་ཡིན་པའི་ཐོག་ནས་ཀྱི་སློབ་སྦྱོང་བྱེད་ཕྱོགས་ཁ་ཕྱོགས་གཞན་པ་ཅིག་གི་ཐོག་ནས་གཏན་ལ་ཕབ་སྟངས། འོ་དེ་འདྲའི་གི་རྩ་དོན་འདྲ་བོ་ཞིག་དེ་ཡང་ད་ཀྱི་ང་རང་ཚོ་ གཤའ་མ་རང་ལས་མིན་ནས། འོ་དེ་འདྲ་ཞིག་ད་གང་ཡོང་ཡོང་འདྲ་ཅིག་ཨ་ནི། འོ་ཀུན་སློང་དེ་འདྲ་གི་ཐོག་ནས་བྲིས་པའི་སྐད་ཆ་ཡིན། ད་དེ་བྱས་ཙམ་པ་ད་དེ་ཡི་ནང་རྩོམ་ཤོག་དངོས་ཀྱི་མར་བརྗོད་ཀྱི་སྟེང་ལ་མར་རིམ་པ་འདྲ་པོ་བྱས་པ་ཡིན་ན། དོན་ཚན་གཉིས་པོ་དེ་ལ་མར་སྡེ་ཚན་འདྲ་མ་ཟེར་ན་བདུན་གྱི་སྒོ་ནས་མར་ཅིག་འོ་བྲིས་ཡོད། དོན་ཚན་དང་པོ་དེ་ད་ཕྱིའི་སྒྲུང་གི་ཨ་ནི་ཀྱི། སོ་ཐར་གྱི་མདོ། གང་ལ་བྱུང་ཡོད་ནི་སྟོན་པ། ཨ་ནི་སྟོན་པའི་རྣམ་ཐར་ཨ་ནི་སྙིང་བསྡུས་ཀྱིས་བྱས། སྡེ་ཚན་གཉིས་པ་དེ་ཨ་ནི་ཀྱི་སྡེ་པ་གསུམ་གྱི་འདུལ་གཞུང་སྤྱི་ཡི་སྡོམ་འདྲ་བོ་ཅིག་བྱས། སྡེ་ཚན་གསུམ་པ་དེ་ཨ་ནི་ཀྱི་ཨ་ནི་འདུལ་བའི་སྡེ་སྣོད་ཨ་ནི་སྡེ་པ་གསུམ་གྱི་ཨ་ནི་འདུལ་བའི་སྡོམ་འབྱུང་གི་ཁྱད་པར་ག་འདྲ་ག་འདྲ་ཡོད་རེད་ཟེར་ཡ་ཅིག་ཨ་ནི་སྡེ་ཚན་བཞི་པ་དེ་ལ་ནི་བཀའ་བསྡུ་བའི་ཁྱད་པར་བྱས། སྡེ་ཚན་ལྔ་པ་དེ་ལ་ནི་བསྡུ་བ་པོའི་སྡེ་སྣོད་ཀྱི་ཁྱད་པར་བྱས། སྡེ་ཚན་དྲུག་པ་དེ་བྱེ་བྲག་ཏུ་སོར་སྡུད་གཉིས་ཀྱི་ནི་སྤྱི་ཡི་སྡོམ་བྱས། ད་སྡེ་ཚན་བདུན་པ་དེ་དེ་དག་གི་འཕྲོས་དོན་འདྲ་མ་སོང་ན་ནི་དངོས་བསྟན་གྱི་ལྟུང་བ་དེ་རེས་མོས་ཀྱི་ཚུལ་བཀོད་ཡོད་པ། འོ་འདུག་སེ་ད་སྡེ་ཚན་བདུན་ཡི་ཐོག་ནས་མར་ཤོད་ཀྱི་བྱས། ད་དེ་ཡིན་དུས་ཙམ་པ་ལ། ད་དང་པོ་ངས་ཀྱི་དུས་ཚོད་ཐུང་ཐུང་ཅིག་ལ་སྐོར་ར་འཁོར་དགོས་ཡིན་པ་སོང་ཙང་དང་པོ་བསྡུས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 ་སྙིང་བསྡུས་སྙིང་བསྡུས་ཀྱི་མར་ཅིག་ཞུ་ན་བསམ་གྱི་འདུག་ཆ་ཚང་གི་ཨ་ནི་ཆུ་ཐོན་ཡག་གི་ཡང་ཁྱད་པར་ཡོད་རེད་བ། འོ་དེ་ཡིན་དུས་ཙམ་པ་ལ་ད་དང་པོ་ངས་ཨ་ནི་སྟོན་པའི་རྣམ་ཐར། ད་སྟོན་པའི་རྣམ་ཐར་དུ་འགོ་ནས་མར་བྱེད་དུས་ཙམ་པ་ལ། ད་སྤྱིར་བཏང་ང་རང་ཚོ་སྟོན་པའི་རྣམ་ཐར་ལ་མར་ད་སོ་སོ་གི་ལྟ་ཚུལ་འདྲ་པོ་ཅིག་བཤད་པ་ཡིན་ན། ཨ་ནི་སྡེ་ཚན་འདྲ་ཞིག་བཤད་པ་ཡིན་ན། སྡེ་ཚན་བཞི་ཞིག་ཐོག་ནས་ལྟ་བ་ཡིན་ན་ཨ་ནི་དེ་ཡག་པོ་འདུག་འདྲ་བསམ་གི་འདུག་གཅིག་ག་རེ་ལབ་ན་ཨ་ནི་གསང་སྔགས་ཀྱི་གཞུང་ནས་ནི་སྟོན་པའི་རྣམ་ཐར་ལ་སྡོམ་བྱེད་སྟངས་གཅིག་བྱས། ཨ་ནི་བྱང་སེམས་ཀྱི་སྡེ་སྣོད་ནས་ག་ཚོད་ཟེར་ན་མི་འདུག་ད་ཕར་ཕྱིན་ཐེག་པའི་ག་ཚོད་ནི་སྟོན་པའི་རྣམ་ཐར་གྱི་སྡོམ་བྱེད་སྟངས་གཅིག་བྱས། ཨ་ནི་ཉན་ཐོས་ཀྱི་སྡེ་སྣོད་ཟེར་ད་གཙོ་བོ་ནི་གནས་བརྟན་སྡེ་པ་རེད། ཨ་ནི་ཁོ་རང་ཚོ་གི་ནི་སྟོན་པའི་རྣམ་ཐར་ལ་སྡོམ་བྱེད་སྟངས་གཅིག་བྱས། ཨ་ནི་དེ་མ་ཡིན་པ་གི་འཇིག་རྟེན་སྤྱི་ཚོགས་ཁོ་རང་གི་ནི་ཨ་ནི་ཐུན་མོང་གི་ལྟ་སྟངས། ད་དེང་སང་ང་ཚོ་སྟོན་པའི་རྣམ་ཐར་དེ་ཆོས་ཁས་ལེན་མི་ལེན་ཆ་ཚང་གི་ནི་རྟོག་དཔྱོད་བྱེད་ས་གཞི་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་འཇིག་རྟེན་ཐུན་མོང་གི་ལྟ་ཚུལ་བྱས། ཨ་ནི་དོན་ཚན་བཞི་རེ་འདྲ། ང་རང་གི་མ་ད་ཀྱི་ཚུལ་བསྡུས་འདྲ་པོ་བྱས་ན་དེ་འདྲ་འདྲ་པོ་བྱས་ནས། བསམ་བློ་བཏང་ནས་ད་ད་ལྟ་དེ་སྐབས་སུ་བབ་པ་དེ་ངས་ཀྱི་འཇིག་རྟེན་ཐུན་མོང་གི་ལྟ་ཚུལ་ཐོག་ནས་མར་ཞུས་ཡོད། འོ་དེ་ཞུས་ཡོད་དེ་ད་དེ་མི་ཇི་མ་ཇི་བཞིན་ཞུ་མི་དགོས་པ་ཞིག་ངས་དེ་འདྲ་གོང་དུ་ཞུས་པ་ནང་བཞིན་ཡིག་ཐོག་ཡོད་པ་ཡིན་པ་སོང་ཙང་ཨ་ནི་རྣམ་པ་ཚོ་ཕྱག་ཏུ་ཡོད་རེད། དེ་ཡིན་པ་སོང་ཙང་རོབ་ཙམ་རོབ་ཙམ་མར་ཞུས་པ་ཡིན་ན་ད་ཨ་ནི་སྟོན་པ་ཨ་ནི་དུས་ནམ་གྱི་ཚེ་འཁྲུངས་པ་བྱས། ཨ་ནི་འཁྲུངས་ནས་དུས་ནམ་གྱི་ཚེ་རབ་ཏུ་བྱུང་བ་བྱས། རབ་ཏུ་བྱུང་ནས་ཨ་ནི་དཀའ་བ་ཇི་ལྟར་སྤྱད་པ། དཀའ་བ་སྤྱད་ནས་སངས་རྒྱས་ཚུལ། ཨ་ནི་སངས་རྒྱས་ནས་ཨ་ནི་མྱ་ངན་ལས་འདས་ཚུལ་གྱི་བར་དུ་ཨ་ནི་སྡེ་ཚན་འདྲ་མ་སོང་ན་ཨ་ནི་རྗེས་ཐོག་ནས་མར་ཞུས་ཡོད། ཨ་ནི་དེ་ནང་ནས་ད་ཀྱི་གཙོ་འདོན་ཟེར་གི་རེད་བ། ད་གལ་ཆེ་བ་ཟེར་ན་མི་འདུག་ཨ་ནི་ཀྱི་ང་ཚོ་དུས་རྒྱུན་ཡོངས་སུ་ཀྱི་མ་གྲགས་པ་ཟེར་ན་མི་འདུག་དེ་ནང་ནས་ཀྱི་ཨ་ནི་སྟོན་པ་གི་ཐོག་མའི་ཆོས་ག་རེ་གསུངས་ཡོད་པ་དང་ཨ་ནི་ཐ་མ་གི་ཆོས་ག་རེ་གསུངས་ཡོད་པ་ཟེར། འོ་དེ་གཉིས་ཚོ་ཀྱི་བསྟན་ཡོད། དེ་བྱས་ཏེ་ཙམ་པ་ད་སྡེ་ཚན་དང་པོ་སྟོན་པའི་རྣམ་ཐར་ནང་དེ་འདྲ་འདྲ་བ་ཅིག་བྱས་རེད་བ། ད་སྡེ་ཚན་གཉིས་པ་དེ་ཨ་ནི་སྡེ་པ་གསུམ་གྱི་འདུལ་གཞུང་སྤྱི་ཡི་སྡོམ་ཟེར་ཡ་ཀྱི། ད་དེ་བྱས་ཏེ་ཙམ་པ་སྡེ་པ་གསུམ་གྱི་འདུལ་གཞུང་སྤྱི་ཡི་སྡོམ་དེ་ཤོག་གྲངས་གསུམ་པ་ནས་མར་གཟིགས་ཀྱི་ཡིན་ན། ཤོག་གྲངས་གསུམ་པ་དེ་ག་ལས་གི་འདུག་ད། ཤོག་གྲངས་གསུམ་པ་ནས་མར་གཟིགས། ཨ་ལས་འོ་དེ་ཅི་པ་རུ་དུ་བ་འདི་ཀྱི་གསལ་བཤད་བྱས་ན་ཡག་པོ་འདུག་ད་ལྟ་དེ་ཤོག་གྲངས་གཉིས་པ་ཀྱི་མཐའ་དེ་ནས་མར་ངས་མཆན་གྱིས་བྲིས་འདུག་ཡིག་ཆུང་ནང་ལོགས་མཆན་གྱིས། འོ་དེ་ནི་རྣམ་པ་ཚོ་ཅིག་གཟིགས་པ་ཡིན་ན། མཆན་བྲིས་འོ་དེ་ཙམ་པ་ད་དཔེ་ཆ་བཞག་ན་མཆན་དང་པོ་དེ་ག་རེ་གི་མཆན་རེད་འདུག་དཔེར་ན་འདི་རེད་ན་ང་ཚོ་ཨ་ནི་བདག་ཅག་གི་སྟོན་པ་ཨ་ནི་རབ་ཏུ་བྱུང་བའི་དུས་ཀྱི་རོ། རབ་ཏུ་བྱུང་བའི་དུས་ཚོད་དེ་ཨ་ནི་ག་དུས་ཡིན་པ་དེ་ངས་ཁུངས་འདྲ་པོ་དེ་ད་ཡ་ཨ་ནི་ཤེས་རབ་ཀྱི་གླེང་གཞི་ལ་གཏུགས་ཡོད་རེད་བ། འོ་དེ་བྱས་ཟེར་བ་མཆན་དེ་ལ་མར་ཅིག་གཟིགས་དང་རེད་བ། མཆན་དེ་བྱེད་སྟངས་དེ་ངས་ད་ཡང་ང་ཚོ་སྐད་ཆ་གསར་པ་འདྲ་ཅིག་ཆགས་ཀྱི་རེད་བསམ། འོ་དེ་ཅིག་གསལ་བཤད་བྱས་ན་ཡག་པོ་འདུག་བསམ་སོང་བ་རུ་དེ། འོ་དེ་བྱེད་དུས་ཙམ་པ་ལ་མཆན་དང་པོ་ནི་འདི་གསུངས་འདུག་འདི་བྲིས་འདུག་བ། སྡེ་དགེ་ཟེར། ད་སྡེ་དགེ་ཟེར་དུས་ཙམ་པ་ལ་ང་ཚོས་སྤྱིར་བཏང་འདི་ཡོད་རེད་བ། བཀའ་འགྱུར་དེ་ལ། བཀའ་འགྱུར་དེ་ལ་ང་ཚོས་པར་མ་ཞེས་བྲིས་མ་ཟེར་ཁག་གཉིས་སུ་ཡོང་དགོས་རེད་བ། པར་མ་ཁག་མ་བྲིས་མ་ཁག་གཉིས་ནང་སྤྱིར་བཏང་པར་མ་དེ་མི་འདྲ་བ་རིགས་འདི་12་སུ་ཡོང་གི་འདུག་བ། བྲིས་མ་དེ་ལ་རིགས་16་ཙམ་འདུག་རེད་བ། 16་ཡོད་པའི་ནང་ད་ད་ལྟ་ཀྱི་སྤྱིར་བཏང་པོད་མང་དང་རྗེས་ཤུལ་ལས་མ་ལྟོས་པ་ད་མང་ཆེ་བ་ཡོངས་གྲགས་ཀྱི་ཁུངས་གཏན་འཁེལ་འདྲ་བཙན་ས་འདྲ་མང་ཆེ་བ་གཞི་འཛིན་ས་འདྲ་པོ་དེ་སྡེ་དགེ་པར་མ་དེ་བརྩི་གི་འདུག་དེ་ཡིན་པ་སོང་ཙང་སྡེ་དགེ་པར་མ་དེ་ཞེས་སྡེ་དགེ་ཟེར་ཡ་དེ། 32་དེ་འདི་རེད་ད། བཀའ་འགྱུར་ཁོ་རང་ནང་ལ་ཆོས་ཚན་ག་འདྲ་ཡོད་པ་ཡིན་ན་ཆོས་ཚན་སོ་སོ་ལ་འདི་སྤུས་དག་ཨ་ནི་ཐུན་མོང་མ་ཡིན་པ་ཨ་ནི་སྡེ་ཚན་སོ་སོ་ལ་སྤུས་དག་སོ་སོ་སོ་ནས་ཡོད་རེད། ད་དེ་སྤུས་དག་འདྲ་དེ་སྒྲིག་ཉེས་དེ་རྒྱ་ཞིག་གིས་ད་ལྟ་ཨ་ནི་གི་འགྲོ་ལུགས་དང་ལམ་སྲོལ་དང་མཐུན་པ་ཞིག་ད་ལྟ་ཀོ་རི་ཡ་ཡིན་པ་ཡོད། ཀོ་རི་ཡ་མཁས་པ་གིས་བཀའ་འགྱུར་དཀར་ཆག་བྲིས་ནས་འོ་དེའི་སྐབས་ལ་རྩ་འདོན་གནང་ཡོད་རེད། འོ་དེ་བྱས་ཡོད་ཙམ་པ་ད་32་ནང་ཉུག་ཡིན་ན་ད་བཀའ་འགྱུར་གྱི་སྤུས་ད་ལྟ་དེ་ངས་ཁུངས་དྲངས་ས་དེ་ནས་རག་འགྲོ་གི་རེད། དེ་ཨང་གྲངས་ནང་མ་འགྲོ་བ་ཞིག་ཁོ་ཁ་བྱང་ནང་ང་ཚོ་སྲོལ་རྒྱུན་ཁ་བྱང་ནང་མ་འགྲོ་བ་ཡིན་ན་ སྡེ་དགེ་བཀའ་འགྱུར་དེ་བྱས། ཤེར་ཕྱིན་ཟེར་དུས་ཙམ་པ་ད་སྡེ་ཚན་བཀའ་འགྱུར་ནང་ལ་མ་སྡེ་ཚན་12ཡིན་ན་ཅིག་མ་བསྒྲིགས་ཡོད་རེད་བ། དཀར་ཆག་ནང་སྡེ་ཚན་12ནང་ནས་ཤེར་ཕྱིན་བྱས། ད་ཤེར་ཕྱིན་ནང་ནས་བཀའ་ཟེར་དུས་ཤེར་ཕྱིན་དེ་ལ་བཀའ་བབས་ཁག་བབས་ཡོད་རེད་བ། བཀའ་བབས་ཁག་བབས་ནང་བཀའ་བྱས། ཨ་ནི་ཤེས་རབ་ཀྱི་གླེང་གཞི་ཟེར་ད་ཁོ་ཆོས་ཚན་ཁོ་རང་གི་མིང་དེ་བྱས། ཨ་ནི་ཤོག་གྲངས་དེ་བྱས། བབས་ཟེར་དུས་རྒྱ་ཟིག་དེ་རེད་བ། འོ་ཏོ་ཟེར་ཡ་དེ་ཞོར་འཕྲོས་དེ་བྱས། ད་དེ་ནས་མ་གཞི་ནས་ད་ལྟ་སྡེ་ཚན་གཉིས་པ་ནང་ལ་ངས་འདི་རེད་བ། སྡེ་པ་གསུམ་གྱི་འདུལ་གཞུང་སྤྱི་ཡི་སྡོམ་ཟེར་ཡ་ཅིག་ཡོད་རེད་བ། ད་སྡེ་པ་གསུམ་གྱི་འདུལ་གཞུང་སྤྱི་ཡི་སྡོམ་ནི་ཟེར་ཡ་དེ་ད་སྤྱིར་བཏང་སྡེ་པ་གསུམ་ཟེར་ད་ཁོ་ནི་དང་པོ་སངས་རྒྱས་ཞིང་གཤེགས་སྐབས་སྡེ་པ་སོ་སོ་དེ་འདྲའི་སྐད་ཆ་དེ་ཡོད་མ་རེད་བ། དེ་མེད་དུས་ཙམ་པ་ཡིན་ན་ད་ཕྱིས་སུ་ལ་ནི་སྡེ་པ་མ་མང་པོ་ཅིག་བྱས་ནས་ད་ད་ལྟ་ང་སྐབས་སུ་བབ་པ་སྡེ་པ་གསུམ་གྱི་སྤྱི་སྡོམ་དེ་བཤད། སྤྱི་སྡོམ་སྐབས་མ་བྲིས་པའི་སྐད་ཆ་རེད། དེ་ཡིན་ཙམ་པ་ལས་ད་ངས་ཚིག་རིས་ཇི་མ་ཇི་བཞིན་ཀློག་མི་དགོས་པ་ཞིག་དེ་ནི་ངས་གཙོ་ཆེ་བ་འདྲ་པོ་ཅིག་ག་རེ་ཡིན་པ་དེ་ཚུར་བཏོན་པ་ཡིན་ན། སྡེ་པ་གསུམ་སྤྱི་སྡོམ་དེ་ཤོག་གྲངས་གསུམ་པ་ནས་རེད་སོང་། ཤོག་གྲངས་གསུམ་པ་ནས་ཟེར། ད་ངས་དེ་ནི་གཙོ་བོ་འདྲ་པོ་ག་རེ་བཏོན་ཡོད་ཟེར་ན། ང་ཚོ་ནང་ཡོངས་གྲགས་འདྲ་པོ་དེ་ལ་རེད་བ། སྡེ་པ་18ཟེར་ད་ཐེངས་ཚོ་སི་སི་ཏན་ཏན་འདྲ་པོ་ད་གཞུང་ག་བ་འགྲོ་ན་སྡེ་པ་མ་བཤད་སོ་བཤད་པའི་དུས་སུ་སྡེ་པ་18ཟེར་ད་ཡོངས་གྲགས་འདྲ་པོ་ཅིག་རེད་བ། ད་ཡིན་ན་ཡང་སྡེ་པ་དེ་ལ་18མི་ཟེར་བ་ཨ་ནི་སྡེ་པ་20དང་ཨ་ནི་དེ་འདྲའི་གི་ཨ་ནི་ཡང་ཐ་སྙད་ཡོང་གི་འདུག་བ། དེ་ཡིན་པ་སོང་ཙང་སྡེ་པ་20ཟེར་ཡ་དེ་ད་ཨ་ནི་གཞུང་ཨ་ནི་ག་བ་ཡོང་གི་ང་ཚོ་འདི་རེད་བ། ད་ལྟ་རྒྱ་ནག་གི་མཁན་པོ་ཝེན་ཚི་ཡོད་བ། སློབ་དཔོན་ཝེན་ཚི་གི་ཨ་ནི་མདོ་སྡེ་དགོངས་འགྲེལ་གི་ཨ་ནི་འགྲེལ་ཆེན་ཡི་སྐབས་སུ་ལ་ཨ་ནི་སྡེ་པ་20ཡོད་པ་དང་འདི་ནི་མ་གཟིགས་པས་ན་ང་ཚོས་ད་ག་རེ་ལབ་དགོས་རེད། སྐད་ཆ་གསར་པ་འདྲ་ག་རེ་ཨ་ནི་ཡོད་རེད་ཟེར་བ་ཡིན་ན་ཀྱི་འདི་ཡོད་རེད། ང་ཚོ་ནང་ཤ་རྒྱུན་དུ་ད་སྤྱིར་བཏང་གི་ཡིག་ཆ་སོ་སོ་ཨ་ནི་བཞེད་པ་མི་མཚུངས་པ་ཏོག་ཙམ་ཏོག་ཙམ་ཡོང་གི་རེད་དེ། ཀྱི་ཉན་ཐོས་སྡེ་པ་དེ་གི་ཨ་ནི་མདོ་དེ་ལ་སངས་རྒྱས་ཀྱི་བཀའ་དེ་ལ་ལྷག་པར་དུ་ཨ་ནི་བྱེ་བྲག་སྨྲ་བ་གི་སངས་རྒྱས་ཀྱི་བཀའ་དེ་ལ་དྲང་ངེས་ཀྱི་ཆ་ཕྱེ་མི་ཕྱེ་ཟེར་ཡ་དེ་གསལ་ལ་མ་གསལ་ལ་ད་མང་ཆེ་བ་གི་དྲང་ངེས་ཆ་མི་ཕྱེ་བ་འདྲ་པོ་གསུང་གི་འདུག་ཨ་ནི་པཎ་ཆེན་རིན་པོ་ཆེ་གི་ད་ལྟ་དེ་གྲུབ་མཐའ་ནང་ལོགས་ཨ་ནི་དྲང་ངེས་ཆ་ཕྱེ་བ་འདྲ་རོབ་ཙམ་གསུང་གི་རེད་བ། ད་དེ་བྱས་པ་དེ་ད་ལྟ་དེ་ང་ཚོ་དགོངས་འགྲེལ་འདི་ནས་ད་ལྟ་ངས་གང་ལ་དྲངས་ཀྱང་འདི་ནས་གཟིགས་པ་ཡིན་ན་སྡེ་པ་20བྱས། སྡེ་པ་20ནི་སྡེ་པ་10གི་དྲང་ངེས་ཀྱི་མདོ་དྲང་དོན་དང་ངེས་དོན་ཁྱད་པར་ཤེས་ཀྱི་རེད། སྡེ་པ་10གི་དྲང་དོན་དང་ངེས་དོན་ཁྱད་པར་ཤེས་ཀྱི་མ་རེད་ཟེར། འོ་དེ་ཚོ་སྐད་ཆ་གསལ་པོ་ཡོད་རེད། ད་ནི་དེ་ཡིན་པ་སོང་ན་ངས་སྡེ་པ་གསུམ་གྱི་འདུལ་གཞུང་སྤྱི་སྡོམ་ནི་ཟེར་ཡ་དེ་རྩ་བཏོན་ཡ་འདྲ་པོ་ཟེར་ན་མི་འདུག་ད་མདོ་བསྟན་ནང་ལ་དེ་འདྲ་ཅིག་ཤོད་རྒྱུ་བྱས། ད་དེ་ནས་མར་བྱས་དུས་ཙམ་པ་ལ་སྡེ་པ་གསུམ་གྱི་འདུལ་གཞུང་སྤྱི་སྡོམ་དེ་བྱས། ད་སྡེ་ཚན་གསུམ་པ་དེ་ག་རེ་སླེབས་འགྲོ་འདུག་ཟེར་ན། མདོའི་སྡོམ་རྒྱུན་གྱི་ཁྱད་པར་འོ་དེ་རེད། ད་དེ་བཤད་དུས་ཙམ་པ་ལ་ང་ཚོ། སྡེ་པ་གསུམ་གྱི་འདུལ་གཞུང་སྤྱི་སྡོམ་ནང་ལོགས་ད་ག་རེ་ཟེར་དེ་མཚམས་སྦྱར་བའི་སྐབས་སུ་སླེབས་དུས་གཞུང་དེ་ད་ལྟ་ངས་ཞུ་ཡ་དེ་མཚམས་སྦྱར་བྱས། ད་མ་དངོས་སུ་མ་བྱེ་བྲག་དེ་བཤད་ཡོད་དུས་ད་སྡེ་པ་གསུམ་འདུལ་གཞུང་སྤྱི་སྡོམ་དེ་ལ་བྱེ་བྲག་ཨ་ནི་གཞི་ཐམས་ཅད་ཡོད་པར་སྨྲ་བ་བྱས། ཨ་ནི་གནས་བརྟན་སྡེ་པ་བྱས། ཆོས་སྲུང་སྡེ་པ་གསུམ་ཡོང་དགོས་རེད་བ། འོ་དེ་གསུམ་ཡོང་གི་ནང་ད་ཐོག་མ་ངས་འདི་གཞི་ཐམས་ཅད་ཡོད་པར་སྨྲ་བའི་འདུལ་གཞུང་སྤྱི་སྡོམ་གྱི་ཡོད་རེད་བ། འོ་དེ་འདི་ནི་ཀྱི་ཨ་ནི་རོབ་ཙམ་ཅིག་བཀོད་ཡོད་དེ་ཤོག་གྲངས་བཞི་པ་ནས་གཟིགས་རོགས་ཞུ་ད་ར། ཤོག་གྲངས་བཞི་པ་ནས་གཟིགས་དང་ཨ་ནི་གཞི་ཐམས་ཅད་ཡོད་པར་སྨྲ་བའི་འདུལ་གཞུང་ད་སྤྱི་ཡི་སྡོམ་འདྲ་པོ་དེ། ད་ང་ཚོའི་ནང་ཤ་བརྗོད་དུས་དུས་རྒྱུན་ཡོངས་གྲགས་ད་གཞི་ཐམས་ཅད་ཡོད་པར་སྨྲ་བའི་འདུལ་ཚུལ་སྡོམ་འདྲ་པོ་བརྒྱབ་ཡིན་ན། རྩ་བའི་མདོ། བཤད་པའི་མདོ། ཕྱོགས་མཐུན་གྱི་མདོ། དགོངས་འགྲེལ་གྱི་བསྟན་བཅོས་ཟེར་བཞི་བཤད་ཀྱི་རེད་བ། འོ་དེ་བཞི་བཤད། ད་དེ་ཡོངས་གྲགས་ཤིག་དེ་ནས་མར་བཤད། ད་ངས་རྩ་བའི་མདོ་དང་བཤད་པའི་མདོ། དགོངས་འགྲེལ་གྱི་མདོ་དེ་གི་དེ་ནས་མར་བྲིས་ཡ་དེ་དག་མཚན་གྱི་དོན་དང་དེ་གི་བརྗོད་བྱ་ག་རེ་སྟོན་གྱི་མེད་རོབ་ཙམ་རོབ་ཙམ་མར་ཨ་ནི་ཀྱི་འདུལ་བ་ཕྱི་ནས་མ་གཟིགས་ཀྱི་ཡིན་ན་འོ་དེ་ལ་ལྟ་བདེ་པོ་འདྲ་པོ་ཞིག་བྱས་ནས་ཡང་ཁོ་རོབ་ཙམ་རོབ་ཙམ་ག་རེ་ག་རེ་བཤད་ཀྱི་འདུག་ལྟ་བདེ་པོ་འདྲ་ཞིག་དེ་ཚོ་བཀོད་ཡོད། ད་དེ་རྣམས་ཀྱི་རྩ་དོན་ཟེར་ན་མི་འདུག་ཀྱི་གསལ་ཁ་གཏོང་ཡ་དེ་ད་སོ་སོ་ངོས་ནས་གསལ་ཁ་ཡིན་བསམ་ཡ་དེ་ག་རེ་ཡོད་ལབ་པ་ཡིན་ན། རྩ་བའི་མདོ་ལ་བཤད་མི་དགོས་པ་བྱས། བཤད་པའི་མདོ་མི་དགོས་པ་བྱས། ཕྱོགས་མཐུན་བྱས། ཨ་ནི་དགོངས་འགྲེལ་གྱི་བསྟན་བཅོས་ཟེར་གྱི་ཡོད་རེད་བ། ད་དགོངས་འགྲེལ་གྱི་བསྟན་བཅོས་ནང་ལ་རྒྱ་འགྲེལ་ག་ཚོད་ཡོད་པ་ད་ཀྱི་ང་ཚོ་ད་ལྟ་འདི་ངས་བགྲང་ཡ་དེ་ཡང་ཀྱི་འདི་བོད་བརྒྱུད་ནང་བསྟན་ད་ལྟ་ང་ཚོ་བོད་ཡིག་ནས་བསྒྱུར་བ་དེ་གཙོ་བོ་ཡིན་ད། འོ་དེ་བྱས། ད་དེའི་ནང་ནས་མ་ང་ཚོ་རྒྱ་འགྲེལ་དང་བོད་འགྲེལ་གཉིས་ཡིན་ནང་ནས་བོད་འགྲེལ་གྱི་ཡོད་རེད་བ། ད་ངས་བོད་འགྲེལ་དེ་འདི་གསལ་ཁ་ཅིག་ཞུས་པ་ཡིན་ན་ཡང་ཏོག་ཙམ་ཅིག་ཐུགས་ཕན་གསོས་ཀྱི་རེད་བསམ་བསམ་རེ་བ་འདྲ་པོ་ཞིག་ཡོད། དེ་ཡིན་ཙམ་པ་བོད་འགྲེལ་ལ་འདི་འདྲ་ཡིན་ད། སྤྱིར་བཏང་ང་ཚོ་རེད་བ། ད་ང་རང་གི་འདི་ཀྱི་དོ་སྣང་བྱས་ནས་བོད་འགྲེལ་གྱི་ཅིག་དཔེ་ཐོ་རག་བསྡད་ཡ་འདྲ་ཅིག་ཡོད་རེད་བ། ད་དཔེ་ཐོ་རག་བསྡད་ཡ་དེ་ཨ་ནི་འདུལ་བའི་གི་བོད་འགྲེལ་དེ་ལ་འདི་ཡོད་བསྡོམས་ནས་365། 365ཙམ་ཡོད་རེད་བ། ད་དེ་དེ་ནི་ཅིག་རག་བདེ་པོ་འདྲ་པོ་རེད། ད་ཡོངས་གྲགས་ད་དཔེ་ཐོ་རག་ཡོངས་གྲགས་འདྲ་པོ་ཅིག་རེད་བ། འོ་ད་དེ་365ཡོད་རེད། འདུལ་བའི་སྐོར་ལ་ད་ང་ཚོ་བོད་མཁས་པ་རང་གི་ད་ད་ལྟ་ཀྱི་འདུལ་གཞུང་སྐོར་ལ་365ཙམ་ཡོད་རེད། ད་དེ་ནི་མ་བྱེ་བྲག་ཏུ་ངས་འདི་ཞིབ་ཚགས་འདྲ་པོ་ཅིག་བྲིས་དུས་ཙམ་པ་ལ་ཀྱི་རྙིང་མ་ཕྱོགས་ནས་ནི་ཀྱི་འདུལ་བའི་ཨ་ནི་འགྲེལ་བ་པོ་ཨ་ནི་སྡེ་ཚན་ག་ཚོད་ཡོད་མེད་དང་། ཨ་ནི་བཀའ་བརྒྱུད་ཞིག་ཇོ་ནང་ཞིག་ས་སྐྱ་ཞིག་དགེ་ལུགས་ཞིག་འོ་སྤྱི་སྡོམ་ཞིག་ད་ངས་དེ་གསལ་བཤད་ཤེས་ཀྱི་དགེ་ལུགས་ད་198བྲིས་ཡིན་འདུག་འོ་དེ་ངས་ནོར་རེད། ད་ཁ་སང་གི་བྲིས་ལ་ཞིག་དགེ་ལུགས་འདི་རེད། ག་རེ་ཟེར་ན་125། བདུན་གྱི་དོན་གསུམ་དུ་ག་རེ་ཟེར་ན་ད་ཆོས་ལུགས་གསལ་ཁ་མེད་མཁན་གྱི་ཆོས་ལུགས་གསལ་ཁ་མེད་མཁན་གྱི་རིགས་དེ་ལ་ཨ་ནི་འདུལ་ཨ་ནི་ཀྱི་གཞུང་ག་ཚོད་རག་གི་འདུག་ཟེར་ན་བདུན་གྱི་དོན་གསུམ་དུ་རག་གི་འདུག་འོ་དེ་ངས་དེ་ནས་ཡ་མཉམ་དུ་ཞོར་དུ་སྤུངས་ བྲིས་ཀྱི་འདུག་བ། 197ཆགས་འགྲོ་ཡ་དེ། འོ་དེ་གསལ་བཤད་དེ་བྱེད་སྟངས་གང་ལྟར་བསྡོམས་ནས་365་ཙམ་རག་གི་ཡོད་རེད། ད་དེ་གི་དཔེ་ཐོག་ནི་འཇིག་བདེ་པོ་འདྲ་བོ་ཅིག་རེད་རེད་བ། ཡིན་ནའང་ད་ངས་དེ་སྐབས་སུ་བ་ཞུ་ཡ་དེ་འདི་ཡིན། ད་ང་ཚོ་དེ་རེད་བ། ད་དངོས་གནས་ཁོ་འདུལ་གཞུང་ནང་ལ་ཀྱི་སློབ་གཉེར་གྱི་ཨ་ནི་ག་ལ་གི་སློབ་གཉེར་གྱི་ཐོག་ནས་རང་གི་དཔེ་ཀློག་རྒྱུ་དེ་ཉིད་དང་ཕྱག་དཔེ་གཟིགས་དེ་ཉིད་ཡིན་ན་ང་རང་ཚོ་འདི་ཡོད་རེད་བ། ད་ཀྱི་བཀའ་གདམས་པའི་གསུང་། བཀའ་གདམས་གོང་མ་རྣམས་ཀྱི་གསུང་ད་ད་ལྟ་ཧ་ཅང་གི་དེ་དཔག་ཚད་དུ་དཀོན་པོ་རེད། ད་ཀྱི་ད་སྤྱིར་བཏང་ད་ཁག་དང་ཁག་ཡོད་མ་ཁོ་ཡུལ་དུས་དང་གནས་བབ་ཡིན་ནས་ཙམ་པ་ང་ཚོ་བཙན་བྱོལ་ནང་ལོགས་རང་ལུང་པ་རེད། ལྷག་པར་དུ་ཨ་ནི་ཀྱི་མཐུན་རྐྱེན་ལ་གང་ཡིན་ན་ཕུན་སུམ་ཚོགས་པ་ཡོད་རེད་དེ། ཨ་ནི་དཔེ་སྐྲུན་གསར་བཤད་སྐབས་ལ་ཨ་ནི་ཁ་ཐུག་ཞུ་རྒྱུ་ཡིན་ན་ཏོག་ཙམ་ཉམས་དམའ་པོ་འདྲ་བོ་རེད་བ། དེ་ཡིན་ཙམ་པ་ད་ལྟ་འདི་ཚོ་ག་ནས་ཐོན་ཡོང་ཟེར་ན་བོད་རང་ནས་ཐོན་ཡོང་རྒྱུ་རེད། བོད་ནས་ད་ལྟ་བཀའ་གདམས་པའི་གསུང་འབུམ་ཕྱོགས་སྒྲིག་བྱས་ལོ་རེ་ལོ་རེ་གང་རྙེད་པ་དེ་ཕྱོགས་སྒྲིག་བྱས་ཕྱོགས་སྒྲིག་བྱས་ནས་པར་རྩ་བཏོན་ཡོང་དུས་ཙམ་པ་ད་ད་ལྟ་ངས་འདི་ལོ་གཉིས་གསུམ་གྱི་སྔོན་ནས་ད་ཚོད་ཕྱོགས་བསྡོམས་འདྲ་བྱས་ནས་བཀའ་གདམས་པའི་གསུང་འབུམ་པོད་200ག་ཚོད་ཡིན་ན་ཁྱོད་རེད་བ། ད་དེ་ནས་ཚུར་ངས་འདུལ་བའི་གཞུང་ཚོ་འདུལ་བ་བྱེ་བྲག་ཏུ་ཚུར་བཏོན་ཡིན། དེ་ལ་དཔེ་ཐོ་ག་ཚོད་ཚོད་ཡོད་ཟེར་བ་ཡིན་ན་འདི་ཡོད། ཤོག་གྲངས་ལྔ་པ་ནས་གཟིགས་ཤིག་ད་རེད་བ། ཤོག་གྲངས་ལྔ་པ་ནས་གཟིགས་ཤིག་ད་ནི་ཆོས་ཚན་ང་ཚོ་33། དཔེ་ད་རྩ་ཆེ་པོ་ཡིན། ད་དེ་ཚོ་ཁྱེད་ཚོ་གིས་མཇལ་དཀའ་བོ། ད་ང་ཚོ་ད་ལྟ་དཔེ་རིང་གི་ཐོག་ནས་ཡོད་རེད། ད་འཕྲུལ་དེབ་དང་དེ་འདྲ་ཏོག་ཙམ་དཀའ་ལས་ཁག་པོ། ད་གཞུང་ཚན་བྱེ་བྲག་པ་འགའ་ཤས་ཐོག་རག་གི་རེད། དེ་ཡིན་ན་ཤེས་འབྱུང་ཁུངས་འདྲ་པོ་དེ་ད་འདི་རེད། དཔེ་རིང་རང་ཡོད་རེད། དཔེ་རིང་རང་ནས་ཡོད་རེད། ད་ད་ལྟ་བོད་ནས་པར་སྐྲུན་གནང་ཡོད་རེད། འོ་དེ་བྱས་ནས་ད་ང་ཚོ་ཕ་སྐད་གདན་ས་གསུམ་གྱི་དཔེ་མཛོད་ཚོ་ནས་དཀོན་པོ་ཡིན་གྱི་རེད་བསམ་གྱི་འདུག་དཀོན་པོ་ཡིན་གྱི་རེད། འོ་དེ་ཚོ་ནི་ཀྱི་ཐུགས་སྣང་གནང་བ་ཡིན་ན་ང་ཚོ་བོད་ཀྱི་དཔེ་མཛོད་དང་ཝཱ་ར་ཎ་སི་འོ་དེ་ཚོ་དཔེ་མཛོད་ནས་རག་གི་རེད། ད་དེ་ནང་ནས་ངས་ཆོས་ཚན་33ཚོ་མིང་མཚན་རེ་རེ་རེ་ཚུར་བྲིས་དེ་ང་རང་གི་དེ་རྩ་ཆེ་པོ་ཞིག་ནས་རེ་རེ་རེ་ཚུར་བྲིས་ཞུ་རྒྱུ་ཡོད་ཟེར་དེ་ཞུ་ཡ་ཡིན། དེ་ནས་རེ་ཚར་ད་ང་སྡེ་ཚན་གཉིས་པ་དེ་རེད་བ། གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་ཚན་ནི་ད་འདུལ་བ་གཞུང་སྤྱི་ཁོག་འདྲ་པོ་ཅིག་ཞུ་ཚར་བ་བྱས། ད་གནས་བརྟན་སྡེ་པའི། ད་གནས་བརྟན་སྡེ་པའི་འདུལ་གཞུང་ནང་ལོགས་ལ་ད་འདི་འདྲ་རེད། གནས་བརྟན་སྡེ་པའི་འདུལ་གཞུང་ནང་ལོགས་ལ་སྐད་ཆ་ངས་ད་ལྟ་འདི་ནས་རྩ་དོན་འདྲ་ཞུ་དགོས་ཡ་ག་འདྲ་ཅིག་འདུག་ཟེར་ན། གནས་བརྟན་སྡེ་པ་གི་འདུལ་བའི་སྡོམ་བྱེད་སྟངས་ཐ་སྙད་དེ་ང་ཚོ་ཏོག་ཙམ་འདྲ་གི་མི་འདུག་ཐ་སྙད་བཏགས་སྟངས་འདྲ་པོ་དེ་ང་ཚོ་ཡིན་ན་འདི་ལ་ར་རྩ་བའི་མདོ། བཤད་པའི་མདོ། བྱུང་དོན། དགོངས་འགྲེལ་གྱི་བསྟན་བཅོས་ཟེར། ཁོང་ཚོས་དེ་འདྲའི་ཐ་སྙད་དེ་གསལ་ཁ་སྟོན་གི་མི་འདུག་ཁོང་ཚོས་འདི་གསུང་གི་འདུག་དེ་སྡོམ་བྱེད་སྟངས་བྱུང་དོན་འདྲ་པོ་གཅིག་པ་རེད་ཤག་གཙོ་བོ། ཨ་ནི་སྡེ་ཚན་ཆེན་པོ་བྱས། སྡེ་ཚན་ཆུང་ངུ་བྱས། ཨ་ནི་ཕམ་པའི་སྡེ། ལྟུང་བྱེད་ཀྱི་སྡེ། ཁ་སྐོང་གི་སྡེ་བྱས། ཨ་ནི་དེ་དག་གི་དགོངས་འགྲེལ་བྱས། དེ་ཡང་སྡེ་ཚན་ལྔ་དེ་སླེབས་པ་གཅིག་པ་སླེབས་ཀྱི་འདུག་རེད་བ། འོ་དེ་བྱས་ནས་ཨ་ནི་སྡེ་ཚན་ཆེན་པོ་ཟེར་ཡ་དང་སྡེ་ཚན་ཆུང་ངུ་ཟེར་ཡ་དེ། སྡེ་ཚན་ཆེན་པོ་དང་སྡེ་ཚན་ཆུང་ངུ་གཉིས་ཀྱི་ད་ཀྱི་བརྗོད་བྱ་ག་རེ་བྱེད་དགོས་ཡོད་མེད་དང་། ཕམ་པ་དང་ཨ་ནི་ཕམ་པའི་སྡེ་དང་ལྟུང་བྱེད་ཀྱི་སྡེ། ཁ་སྐོང་གི་སྡེ། ད་འདི་ནི་འོ་ད་ད་ལྟ་ཞུ་ཡི་ནང་འགྲིག་གི་འདུག་ཁ་སྐོང་གི་སྡེ་ཟེར་ཡ་ཅིག་འདུག་ཁ་སྐོང་གི་སྡེ་ཟེར་ཡ་དེ་ནི་མང་ཆེ་བ་ང་ཚོ་དུས་རྒྱུན་ལུང་ཞུ་བ་གི་སྐད་ཆ་དེ་མང་ཆེ་བ་ཁ་སྐོང་ནང་སླེབས་ཀྱི་འདུག་ད་ཕྲན་ཚེགས་དེ་ག་པར་སླེབས་དེ་ཟེར། ང་ཚོ་ལུང་ཕྲན་ཚེགས་འདི་འདོན་ལོགས་ཀ་ཡོད་མ་རེད། ཁོང་ཚོ་དེ་ཕྲན་ཚེགས་ཀྱི་རྒྱུད་ཀྱི་ཕྱེད་ཀ་ཟེར་ན་མི་འདུག་ད་གནས་ཚུལ་འགའ་ཤས་ད་ལྟ་དེ་ཁ་སྐོང་ནང་ཡོད་རེད་དེ། མང་ཆེ་བ་དེ་འདི་ནས་ཡོད་རེད། ད་ལྟ་ཨ་ནི་སྡེ་ཚན་ཆུང་ངུ་ནང་ལོགས། སྡེ་ཚན་ཆུང་ངུ་ནང་ལོགས་ཨ་ནི་ཕྲན་ཚེགས་ཀྱི་ད་ང་ཚོ་དུས་རྒྱུན་ཕྲན་ཚེགས་ནས་ཡོང་བསྡད་ཡ་དེ་ཚོ་ཁྱེད་ཚོ་སྡེ་ཚན་ཆུང་ངུ་ནང་ལ་ཡོད་རེད་བ། འོ་དེ་བྱས་ནས་ད་ཀྱི་འོ་དེ་བྱས། ད་དེ་ཡི་ནང་ནས་ཨ་ནི་ཀྱི་དགོངས་འགྲེལ་གྱི་བསྟན་བཅོས་ཟེར། ད་དགོངས་འགྲེལ་གྱི་བསྟན་བཅོས་ནང་ནས་ད་ང་ཚོ་གི་དོ་སྣང་བྱེད་ས་འདྲ་པོ་ཅིག་རེད་བ། ཨ་ནི་ལག་པ་འཆང་ས་ཟེར་ན་མི་འདུག་དོ་སྣང་བྱེད་མཁན་ཚོ་ཡིན་ན་འདི་ད་དཔེ་གལ་ཆེ་པོ་རེད་ཤག་རེད་བ། ཁོ་རང་ཚོ་གི་དེ་གི་གཞུང་གི་ཐོག་ལ་ཨ་ནི་འགྲེལ་བ་བརྩམས་མཁན་ཡིན་ན་རེད། གཞུང་ཚོ་མཁོ་བསྡུ་བྱེད་མཁན་ཡིན་ན་རེད། བསྡུ་སྒྲིག་བྱེད་ནས། དེ་བཙུན་པ་སངས་རྒྱས་དབྱངས་ཟེར་གྱི་འདུག་སངས་རྒྱས་དབྱངས་ཟེར་ད་ང་ཚོ་ཐེག་ཆེན་ལུགས་ལ་མགོན་པོ་ཀླུ་སྒྲུབ་ཀྱི་དེ་ཀྱི་བསྟན་པ་ལ་བྱ་བ་བྱས་པ་ནང་བཞིན་སངས་རྒྱས་དབྱངས་ཟེར་ཡ་དེ་གི་ཡང་ཀྱི་དཔེ་མཛད་རྗེས་ཆེ་པོ་ཞེ་དྲག་རེད་ཤག་རེད་བ། དེ་ཡིན་ཙམ་པ་ཁོང་གིས་ཨ་ནི་ཀྱི་བསྟན་བཅོས་ཚོ་བསྡུ་སྒྲིག་བྱས་པ་ལ་སོགས་པ་དགོངས་འགྲེལ་བསྟན་བཅོས་དཔེ་མང་པོ་བརྩམས་ཡོད་འདུག་འོ་དེ་བྱས་དུས་ཙམ་པ་ལ་འོ་ད་དེ་ནང་ལོགས་ཀྱི་ཨ་ནི་གནས་བརྟན་སྡེ་པའི་འདུལ་གཞུང་གི་འོ་ད་ཀྱི་ད་ལྟ་མདོར་བསྡུས་འདྲ་ཞིག་ན་དེ་འདྲ་ཅིག་ཡིན། ད་དེ་ནས་མར་བྱས་ནས་ད་ཨ་ནི་འདི་རེད། ད་དེ་གཉིས་ཀྱི་ཕྱོགས་བསྡོམས་འདྲ་སུ་བརྗེ་བའི་ཆེད་དུ་ནི་ད་འདུལ་བའི་སྡེ་སྣོད་ལས་ཁྱད་པར་འདྲ་བ་ནི་དེ་ཙམ་དེ་ཙམ་མི་འདུག་བ་ཟེར་ན། ད་མ་ཞེ་དྲག་ཏུ་མ་འཛིན་ཟེར་ཡོད་ན། ད་ནང་ཚན་ཏོག་ཙམ་ཏོག་ཙམ་ཁྱད་པར་ག་རེ་སླེབས་ཀྱི་འདུག་ཟེར་ན། ཀྱི་སྡོམ་འབྱུང་གི་ཁྱད་པར་བྱས། ཨ་ནི་ཀྱི་བཀའ་བསྡུ་ཚུལ་གྱི་ཁྱད་པར་བྱས། ཨ་ནི་འདུལ་བའི་སྡེ་སྣོད། འོ་ཡ། ད་སྡེ་སྣོད་ཀྱི་ཁྱད་པར་ད་གང་ཡིན་གྱི་འདུལ་སྡེ་སྣོད་ཤེས། ཨ་ནི་སྤྱིར་བཏང་གི་ཞུ་ཚར་ཡིན་ཏེ། འོ་ལ་ད་འདུལ་བའི་སྡེ་སྣོད་སྡེ་སྣོད་ཉིད་ཀྱི་ཁྱད་པར་ཟེར་ཙམ་པ་སྡེ་སྣོད་ཁོ་རང་ནང་ལོགས་མ་འཛིན་རུ་དུས་ཙམ་པ་རེད་བ། ཨ་ནི་ཀྱི་བརྗོད་བྱ་བྱེ་བྲག་ཏུ་ཨ་ནི་ཀྱི་ག་རེ་ག་རེ་ཡོད་མེད་ཁོང་ཚོ་གི་བརྗོད་བྱ་དེ་དང་ང་ཚོ་གི་ཨ་ནི་དུས་རྒྱུན་ཡོངས་སུ་གྲགས་ནས་ཡ་དེ་གཉིས་མ་མཚུངས་ལྡན་འདྲ་ཡིན་པའི་སྐད་ཆ་གོ། དེ་སྡེ་སྣོད་ཉིད་ཀྱི་ཁྱད་པར་ཟེར། འོ་དེ་འདི་ར་བྲིས་པའི་སྐད་ཆ་ཡིན། ད་དང་པོ་ངས་སྡོམ་འབྱུང་ཁྱད་པར་ཟེར་ཡ་བརྗོད་རོགས། ད་སྡོམ་འབྱུང་ཁྱད་པར་ཟེར་ཡ་དེ་འདི་ར་གཟིགས་ཀྱི་ན་རྣམ་པ་ཚོ། ཨོ་དེ་བྱས། སྡོམ་འབྱུང་གི་ཁྱད་པར་དེ་ཤོག་གྲངས་བརྒྱད་པ་ནས་གཟིགས་ཀྱི་ན་རོ། སྡོམ་འབྱུང་གི་ཁྱད་པར་དེ་ད། སྡོམ་འབྱུང་གི་ཁྱད་པར་དེ་ད་ངས་མ་མཚན་གྱི་ གཞུང་གང་ལ་གཏུགས་པའི་མཁན་པོ་གི་མཚན་གང་རག་པ་དེ་ད་འདི་ནས་བཀོད་རྒྱུ་ཡོད་རེད། ཡིན་ན་ད་མི་འདྲ་བའི་ཁྱད་པར་ན་གཙོ་བོ་ག་ཐུག་དེ་འདུག་ཟེར་ན་ཆོས་འཁོར་གང་ལ་གཏུགས་ས་པོ་དེ་ཡིན་ན་ཡིན་ཡང་ད་སངས་རྒྱས་སྟོན་པ་ཉག་གཅིག་ལ་ཐུག་གི་རེད། དེ་ཡིན་ན་ཡང་ད་མ་བྱེད་ས་གི་ཐོག་མ་འདྲ་པོ་དེ་ག་ནས་ཐུག་དེ་འདུག་ཟེར་ན། ཨ་ནི་འདི་གནས་བརྟན་སྡེ་པ་ཡིན་ན་ད་ང་རང་གི་མཐོང་ཚུལ་ན་འདི་རེད་ཤག་རོ། ཀ་ཏྱ་ཡ་ན་རེད་འདུག་གནས་བརྟན་ཀ་ཏྱ་ཡ་ན་ཞེས། ཨ་ནི་ཀྱི་གཞི་ཐམས་ཅད་ཡོད་པར་སྨྲ་བ་ཡིན་ན་ད་ད་ལྟ་འདི་རེད་བ། ང་ཚོ་སྲས་སྒྲ་གཅན་འཛིན་ཞེས། འོ་དེ་གཉིས་ཀྱི་ཁྱད་པར་འདྲ་པོ་ཅིག་བསྟན། འོ་དྲིས་པའི་སྐད་ཆ་ཡིན། སྡོམ་འབྱུང་ཁྱད་པར་ད་གང་ལྟར་མ་སྡོམ་པའི་སྡོམ་འབྱུང་མཁན་པོ་ཁུངས་ཅན་གྱི་གང་རག་པ་དེ་འདི་ནི་བཀོད་པའི་སྐད་ཆ་ཡིན། འོ་དེ་བྱས་ད་དེ་ནས་ང་གཉིས་སྡེ་ཚན་གསུམ་པ་དེ་ལ་བཀའ་བསྡུ་བའི་ཁྱད་པར། ད་བཀའ་བསྡུ་བའི་ཁྱད་པར་ཟེར་ད་ང་ཚོ་རོབ་ཙམ་འདྲ་ཞུས་པ་ཡིན་ན། སྤྱིར་བཏང་བཀའ་བསྡུའི་ནང་ལོགས་ང་ཚོ་ཀྱི་སྡོམ་བྱེད་ཟེར་ན་མི་འདུག་ལྟ་ས་གི་འདྲ་བ་ག་འདྲ་རག་གི་རེད་ལབ་པ་ཡིན་ན། ཨ་ནི་ང་ཚོས་བཀའ་བསྡུ་རིམ་པ་གསུམ་ཟེར་ད་ཡོངས་གྲགས་འདྲ་བོ་ཅིག་རེད། བཀའ་བསྡུ་རིམ་པ་གསུམ་ཟེར་ཡོངས་གྲགས་རེད་དེ། མདོ་ཁོ་རང་རང་ནི་ད་བཀའ་བསྡུ་ནི་དང་པོ་དང་གཉིས་པ་གཉིས་མ་གཏོགས་བཀའ་བསྡུ་གསུམ་པ་དེ་མདོ་རང་ནི་ཨ་ནི་ཟེར་ཁ་ཡོད་མ་རེད། ད་ད་ལྟ་གནས་བརྟན་སྡེ་པ་ཡིན་པ་ཡིན་ན་ཁོ་བཀའ་བསྡུ་རིམ་པ་གསུམ་ཟེར་གི་མི་འདུག་བཀའ་བསྡུ་རིམ་པ་དྲུག་དེ་དག་གི་གསལ་པོ་རེད། ད་དེ་ནས་མར་རིམ་པ་བཞིན་ད་ལྟ་བཀའ་བསྡུ་རིམ་པ་ནི་བདུན་བརྒྱད་བརྩི་ཡག་གི་ནི་འོ་ད་རིམ་པས་རིམ་པ་བཞིན་དུ་ཁོ་གང་ལྟར་མ་ལྟར་འདུལ་བའི་ང་ཚོ་ད་ལྟ་བགྲོ་གླེང་ཚོགས་པ་ནང་བཞིན་འདུལ་བའི་དོན་དུ་ཨ་ནི་ཀྱི་ཨ་ནི་མཐུན་རྐྱེན་ཡོངས་སུ་ཚང་བའི་སྒོ་ནས་ཀྱི་རེ་རེ་ཚོགས་པ་ལ་བཀའ་བསྡུ་བརྩི་བ་དེ་བརྩམས་པ་ལས་བཀའ་བསྡུ་རིམ་པ་ད་ལྟ་དྲུག་པ་བདུན་པ་དེ་འདྲ་སླེབས་འགྲོ་གི་ཡོད་ས་རེད་བ། དེ་ཡིན་ཙང་ད་ད་ལྟ་དེ་སྔོན་གསུངས་སོང་ཡ་དེ་བཀའ་བསྡུ་རིམ་པ་དྲུག་ཙམ་གྱི་བརྩི་གི་འདུག་ར། བཀའ་བསྡུ་རིམ་པ་དྲུག་གི་བརྩི་གི་འདུག་དེ་ཡིན་པ་སོང་ཙང་བཀའ་བསྡུ་གི་ཁྱད་པར་དེ་ལ་ཡང་འོ་ད་དེ་འདྲའི་གི་ད་རོབ་ཙམ་འདྲ་བ་ཞུས་པ་ཡིན་ན་ད་ང་ཚོ་ཡིན་ན་བཀའ་བསྡུ་རིམ་པ་གཉིས་རེད་གསུམ་རེད། ཁོང་ཚོ་ཡིན་ན་བཀའ་བསྡུ་རིམ་པ་དྲུག་ཙམ་གྱི་གསུང་གི་འདུག་ད་དེ་ཡང་བཀའ་བསྡུ་དང་པོ་དེ་ལ་ཨ་ནི་མི་མཐུན་པའི་ཁྱད་པར་ཞེ་དྲག་མི་འདུག་གཅིག་པ་འདྲ་རེད་ཤག་བཀའ་བསྡུ་ས་གི་གནས་ཞེས་བསྡུ་བ་པོ་ཞེས་ཨ་ནི་འོ་ད་དང་པོ་ལ་ཁྱད་པར་ག་རེ་འདུག་ཟེར་ན་ང་ཚོ་གཞི་ཐམས་ཅད་ཡོད་པར་སྨྲ་བ་ཡིན་ན་ཨ་ནི་མངོན་པ་དེ་བཀའ་བསྡུ་དང་པོ་སྐབས་སུ་མངོན་པ་བསྡུས་པ་ཁས་ལེན་གི་རེད་བ། གནས་བརྟན་སྡེ་པ་ཡིན་ན་མངོན་པ་བསྡུས་པ་ཁས་ལེན་གི་མི་འདུག་དེ་དུས་བཀའ་བསྡུ་དང་པོ་སྐབས་སུ། འོ་ད་དེ་འདྲའི་གི་ཁྱད་པར་ཅིག་འདུག་ཨ་ནི་བཀའ་བསྡུ་གཉིས་པ་སྐབས་སུ་ད་བསྡུ་བ་པོ་ཡི་སྦྱིན་བདག་དང་གནས་དེ་ཚོ་ཏོག་ཙམ་འདྲ་གི་མི་འདུག་རེད་བ། འོ་དེ་ཕྱིར་ད་བཀའ་བསྡུ་གསུམ་པ་ད་དེ་ནས་མར་མི་འདྲ་རེད་ད་ཆ་ཚང་། འོ་དེ་ཕྱིར་ད་བཀའ་བསྡུ་ཡི་ཁྱད་པར་སྐབས་སུ་ད་བསྡུས་དོན་འདྲ་ཞུས་ན་དེ་འདྲ་ཅིག་བྱེད། ད་དེ་ནས་མར་ཞིག་འདུལ་བའི་སྡེ་སྣོད་ཉིད་ཀྱི་ཁྱད་པར་ཟེར་ཡ་ཅིག་ཡོད་རེད་བ། འོ་ད་འདུལ་བའི་སྡེ་སྣོད་ཉིད་ཀྱི་ཁྱད་པར་ནང་ལོགས་ད་ངས་ཀྱི་འདི་རེད། ཤོག་གྲངས་འདི་ནས་གཟིགས་ཡིན་ན། ཤོག་གྲངས། འོ་དེ་ཤོག་གྲངས་དགུ་པ་ནས་རེད་འདུག་ད་འདུལ་བའི་སྡེ་སྣོད་ཉིད་ཀྱི་ཁྱད་པར་ཟེར་ཡ་དེ་ད་ངས་གོང་དུ་ཞུས་པ་ནང་བཞིན་འདི་ཡོད་རེད། སྡེ་ཚན་ཆེན་པོ་གནས་བརྟན་སྡེ་པ་ཡིན་ན་ད་ང་ཚོ་སྡེ་ཚན་ཆེན་པོ་དང་སྡེ་ཚན་ཆུང་ངུ་ཟེར་གི་འདུག་འོ་ད་སྡེ་ཚན་ཆེ་ཆུང་མཉམ་གི་ནི་མ་ནང་ལོགས་འཛིན་རེད་དུས་ཙམ་པ་སྡེ་ཚན་ཆེན་པོ་གཙོ་བོ་འདྲ་བོ་དེ་ང་ཚོ་གཞི་17གྱི་དོན་འདྲ་བོ་དེ་རེད་འདུག་ང་ཚོ་ཡིན་ན་ད་ལུང་གཞི་ཟེར་རེད། ལུང་གཞི་གི་གཞི་17བརྗོད་གཞི་བྱེད་གི་རེད། སྡེ་ཚན་ཆེན་པོ་ནང་ལོགས་ད་འདི་གཞི་17གི་གཞི་17ད་ཕལ་ཆེ་བ་དེ་དེ་ནས་ཡོང་གི་འདུག་འོ་དེ་ཕྱིར་ད་དེ་ཕྱི་ཀ་ལས་ཐོས་པ་ལས་དེ་ཡ་ག་རེ་ཟེར་ན། ལུང་ཕྲན་ཚེགས་ནས་སྐབས་སུ་གསུངས་ཏེ་བཀའ་བསྡུ་གཉིས་ཀ་བཀའ་བསྡུ་གི་སྐད་ཆ་གཉིས་ཀ་དེ་སྡེ་ཚན་ཆེ་ཆུང་ཉུང་ནས་ཡར་སླེབས་འགྲོ་གི་འདུག་འོ་དེ་ཕྱིར་དེ་འདུལ་བའི་སྡེ་སྣོད་ཉིད་ཀྱི་ཁྱད་པར་ཟེར་ཡ་དེ་ནང་ལོགས་ད་ཀྱི་སྡེ་ཚན་ཆེ་ཆུང་གཉིས་དང་ང་ཚོ་གི་ཨ་ནི་ཀྱི་འདུལ་གཞུང་གཉིས་ཀྱི་ག་ལ་གར་བརྗོད་བྱ་གི་ཨ་ནི་མཚུངས་ཆོས་འདྲ་དེ་ཡིན་པའི་སྐད་ཆ་ཡིན། ད་དེ་ནས་མ་ཤེས་ན་ད་དེ་འདྲའི་ཁྱད་པར་ཡོང་དེ་ཡ་བྱོས་ར་བ། ད་ཁྱད་པར་ཡོང་དེ་ཡ་ཟེར་ན་མི་འདུག་གནད་འགག་འདྲ་པོ་བཀའ་བསྡུ་དེ་འདྲ་ཁྱད་པར་ཡོང་སོ་སོ་ཡོང་དེ་ཡ་དེ་ང་ཚོ་ཨ་ནི་དེ་ངེས་པ་བྱེད་པ་ལ་ཨ་ནི་སྡེ་པ་18བྱེད་ཚུལ་དེ་ཏོག་ཙམ་གལ་ཆེ་བ་རེད་ཤག་དེ་ཞིག་སྐོར་ལ་ང་ཚོ་ལྟ་བ་ཡིན་ན་སྡེ་པ་18བྱེད་ཚུལ། ད་སྡེ་པ་18བྱེད་ཚུལ་བཤད་པའི་ཙམ་མ་ངས་ད་ལྟ་དེ་འདུལ་བའི་སྡེ་སྣོད་ཉིད་ཀྱི་ཁྱད་པར་ཟེར་ཡ་དེ་ནང་ལ་སྡེ་པ་18བྱེད་ཚུལ་གྱི་རེའུ་མིག་གཅིག་བཀོད་ཡོད། ད་ལྟ་དེ་ནང་ལོགས་ད་ཆ་ཚང་བཀོད་ཀྱི་ནང་དེ་ང་རང་དུས་ཚོད་ཡང་འདང་མ་སོང་། དེ་ཡང་དེ་ཏག་ཏག་འདྲ་ཅིག་མི་འདུག་རོ། དེ་ཡིན་པ་སོང་ཙང་སྡེ་པ་18བྱེད་ཚུལ་རེའུ་མིག་གཅིག་བཀོད་ཡོད། རེའུ་མིག་གཅིག་དེ་དེ་ག་རེ་ཡིན་ཟེར་ན་ད་གནས་བརྟན་སྡེ་པ་ལུགས་བྱེད་དེ་ཡང་ཀྱི་འོ་འདི་ཡིན། ད་དོན་དུ་ང་ཚོ་གདོང་འདྲ་པོ་ཅིག་བརྗེ་ཡང་ནི་སྡེ་པ་18བྱེད་ཚུལ་དེ་ད་ང་ཚོ་སྤྱིར་བཏང་བཤད་ཚུལ་དཔེ་མང་པོ་རེད་བ། ཡིན་ན་ཡང་ད་གཞུང་ཁུངས་བསྟན་ཁུངས་གཏུགས་ས་འདྲ་པོ་ཡ་རྩ་བ་གཞི་འཛིན་ས་འདྲ་ད་ང་རང་གི་མཐོང་ཚུལ་འདྲ་པོ་བཤད་ཡིན་ན་སྡེ་ཚན་ལྔ་ཙམ་གྱིས་འདུལ་བ་ཡིན་ན་ཏག་ཏག་འདྲ་པོ་བསྡད་ཀྱི་འདུག་བསམ་བསམ་ཡོད། ད་དེ་ནི་མ་འདི་ཀྱི་ཞུས་པ་ཡིན་ན་འདི་ཡིན་པ། སྤྱིར་སྡེ་པ་18བྱེད་ཚུལ་ལ་འདོད་ཚུལ་དུ་མ་ཡོད་ཀྱང་གཙོ་བོ་གྱུར་པ་སློབ་དཔོན་སངས་རྒྱས་དབྱངས་ཀྱིས་མཛད་པའི་གཏམ་གྱི་གཞི་ཡི་རྣམ་བཤད་ཟེར། ད་ད་ལྟ་ངས་གཙོ་བོ་འདི་ཡི་རྒྱ་བྱས་ནས་བཀོད་ཡོད་རེད་བ། དེ་བྱས་ཨ་ནི་སློབ་དཔོན་དབྱིག་བཤེས་ཀྱིས་མཛད་པའི་ཨ་ནི་གཞུང་ལུགས་བྱེ་བྲག་ཏུ་བཀོད་པའི་འཁོར་ལོ་བྱས། ཨ་ནི་གླིང་ཕྲན་གྱི་གདུང་རབས་བྱས་རེད་བ། ཨ་ནི་སློབ་དཔོན་ལེགས་ལྡན་འབྱེད་ཀྱི་རྟོག་གེ་འབར་བ་བྱས། ཨ་ནི་རྒྱ་ནག་སྐད་དུ་བཞུགས་པའི་ཤཱ་རིའི་བུ་ཡིས་ཞུས་པའི་ཨ་ནི་མདོ་བྱས། འོ་ད་དེ་ཚོ་ལྔ་ལ་ཁུངས་བཅོལ་ནས་ད་སྡེ་པ་བྱེད་ཚུལ་དེ་ད་གཞུང་གཏུགས་ས་འདྲ་གཙོ་བོ་ན་དེ་བྱས། ཨ་ནི་དེ་ནས་མ་བཤད་པའི་ཡན་ལག་ད་མང་པོ་ཅིག་འདུག་བ། དེ་ལྔ་དེ་གཙོ་ཆེ་པོ་ཅིག་རེད་ཤག་བསམ་བསམ་ཞིག་ངས་དེ་ལྔ་དེ་བཀོད་ཡོད། ཨ་ནི་དེ་ནས་མ་བཤད་ངས་ད་ལྟ་འདི་རེའུ་མིག་བཀོད་རྒྱག་ཡ་དེ་གཙོ་བོ་ད་གནས་བརྟན་སྡེ་པའི། ཨོ་ཡ། གནས་བརྟན་སྡེ་པའི་གི་ནི་གཞི་བཞག་དེ་དེ་བྱས། ད་དེ་ནི་མ་ཟད། ཨ་ལས་དེ་ངས་བཤད་པའི་གོང་ནོར་ནོར་ཡིན། ད་ཡིན་ན་ཁྱད་པར་མི་འདུག་ད་འདུལ་བའི་སྡེ་སྣོད་ཉིད་ཀྱི་ཁྱད་པར་དེ་ད་ལྟ་མ་བྲིས་ཡ་དེ་འདུལ་བའི་སྡེ་སྣོད་ཉིད་ཀྱི་ཁྱད་པར་ཞིག་གང་ལ་རེད་འདུག་འོ་ད་ཁྱད་པར་མི་འདུག་རོ། འདུལ་བའི་སྡེ་སྣོད་གཉིས་ཀྱི་ཁྱད་པར་དེ་ངས་ཞུས་ཚར་བ་ཡིན། ད་ལྟ་འདུལ་བའི་སྡེ་སྣོད་ད་ལྟ་ཤོག་གྲངས་བདུན་རྣམ་པ་ཚོ་ཤོག་གྲངས་བདུན་གཟིགས་དང་། ད་ལྟ་རེའུ་མིག་ཡོད་ས་ཤོག་གྲངས་10པ་འདུག་ཤོག་གྲངས་10པ་འོ་འདུལ་བའི་སྡེ་སྣོད་གཉིས་ཀྱི་ཁྱད་པར་དེ་ནས་སླེབས་དགོས། འདུལ་བའི་སྡེ་སྣོད་གཉིས་ཀྱི་ཁྱད་པར་དེ་ད་ངས་ད་ལྟ་དེ་རེའུ་མིག་ཚུལ་དུ་ཚུར་བཀོད་ཡོད། ད་ལྟ་དེ་ཨ་ནི་སྡེ་ཚན་ཆེ་ཆུང་གཉིས་ཀྱི་བརྗོད་བྱ། ཨ་ནི་རྡོག་རྡོག་འདྲ་བ་ག་རེ་ཡིན་པ་དང་། ཨ་ནི་ཀྱི་གཞི་ཐམས་ཅད་ཡོད་པར་སྨྲ་བ་ཨ་ནི་ལུང་གཞི་གི་བརྗོད་བྱ་དེ་གཉིས་མཚུངས་ལྡན་ཡིན་པའི་སྐད་ཆ་རེད། འོ་དེ་ལྟ་ནི་བ་བཀོད་ཡོད་ཞུ་བ་ཡིན། ད་བྱེ་བྲག་ཏུ་ཨ་ནི་སོར་རྟོག་གཉིས་ཀྱི་སྤྱི་ཡི་སྡོམ་ཟེར་བ། སོར་རྟོག་གཉིས་ཀྱི། ད་སོར་རྟོག་གཉིས་ཀྱི་སྤྱི་ཡི་སྡོམ་ཟེར་དུས་ཙམ་པ་ད་དེ་ནང་ལོགས་མ་འདི་འདྲ་རེད། སྤྱིར་བཏང་གི་ད་སྡེ་པ་གཉིས་ཀྱི་ཨ་ནི་ཀྱི་སོར་རྟོག་གཉིས་ཀྱི་སྤྱི་སྡོམ་འདྲ་པོ་ཀྱི་རྒྱས་པ་ན་མི་འདྲ་བའི་ཁྱད་པར་ག་རེ་ཟེར་ན། ད་ལྟུང་བའི་གྲངས་ཀྱི་ཁྱད་པར་ད་ཡོད་པ་ཞིག་ལྟུང་བའི་གྲངས་ཀྱི་ཁྱད་པར་ངས་འོག་ལ་གསལ་པོ་བཀོད་ཡོད་རེད་བ། ད་དེ་ནང་ལོགས་མ་འཛིན་ན་ཁོ་རང་ཚིག་ཁོ་རང་ཚིགས་སུ་བཅད་པ་ཡོད་མེད་ཀྱི་ཁྱད་པར་ཅིག་སྟོན་དགོས་འདུག་རེད་བ། སྡེ་ཚན་འདྲ་པོ་བཤད་པ་ཡིན་ན་ད་དེ་ཚིགས་བཅད་ཕ་གི་ལ་ཨ་ནི་གནས་བརྟན་སྡེ་པའི་མདོ་ནང་ལོགས་ཨ་ནི་སོ་ཐར་གྱི་མདོ་ནང་ལོགས་ཚིགས་བཅད་ཡོད་ལ་ང་ཚོའི་ནང་མེད་པ་དང་ང་ཚོའི་ནང་ཡོད་པ་ཁོང་ཚོའི་མེད་པ་གང་ཡིན་པ་འདི་ཚིག་གསལ་ཁ་འདྲ་ཞིག་སྟོན་ཚུལ་འདི་བཀོད་ཡོད་པའི་སྐད་ཆ་རེད། ཚིགས་སུ་བཅད་པ་ཡོད་མེད་ཀྱི་ཁྱད་པར་ཟེར་ཡ་དེ་ནང་ལོགས་ལ། དེ་ནས་ལྟུང་བའི་གྲངས་ཀྱི་ཁྱད་པར་རེད་བ། ད་ལྟུང་བའི་གྲངས་ཀྱི་ཁྱད་པར་དེ་ད་ངས་གཞི་ཐམས་ཅད་ཡོད་པར་སྨྲ་བ་ཡིན་ན་ཕར་ཕྲན་253་རེད། འོ་དེ་གི་སྡོམ་དུ་མ་བཀོད་པའི་སྐད་ཆ་རེད། ང་ཚོ་འདུལ་བ་རྒྱ་མཚོ་གཞིར་བཞག་བྱས་ནས། དེ་འདུལ་བ་གསར་པ་གཟིགས་མཁན་དང་ཡང་དེ་ཚོ་ཡིན་ན་དེ་ལྟ་བདེ་པོ་འདྲ་སྡོམ། འོ་དེ་ངས་བཀོད་པའི་སྐད་ཆ་ཡིན། ད་དེ་ནས་མར་བྱས་ནས། ལྟུང་བའི་གོམ་རིམ་གྱི་ཁྱད་པར། ད་ལྟུང་བའི་གོམ་རིམ་གྱི་ཁྱད་པར་འདི་ནི་གཟིགས་དང་རྣམ་པ་ཚོ། འདི་འདྲ་ཤོག་གྲངས་13་ནང་ལོགས་རེད་བ། ཤོག་གྲངས་13་ནང་ལོགས་ད་དེ་ནས་མར་གཟིགས་པ་ཡིན་ན། ལྟུང་བའི་གོམ་རིམ་གྱི་ཁྱད་པར། ད་ལྟུང་བའི་གོམ་རིམ་གྱི་ཁྱད་པར་སླེབས་དུས་ཙམ་པ་ལ་ད་ཡིན་ན་གལ་ཆེ་བ་ཟེར་མི་འདུག་ད་ལྟ་ཏོག་ཙམ་ཏོག་ཙམ་ཁྱད་པར་འདུག་རེད་བ། ཨ་ནི་ཕམ་པ་བཞི་བྱས་ལྷག་མ་13། ལྷག་མ་13་ནང་གཅིག་གཅིག་ཡིན་གྱི་དེ་ལ་གོམ་རིམ་གྱི་ཁྱད་པར་མི་འདུག་ཁོ་གཉིས་གོམ་རིམ་ནས་མར་བསྟན་སྟངས་བཤད་པ་གཅིག་པ་རེད་ཤག་རེད་བ། ཨ་ནི་ད་སྤང་ལྟུང་གསུམ་གྱི་ནང་ནས་ཉེས་ཤིང་། ད་འདི་ཞེ་དྲག་ཞིབ་ཚགས་ཤིག་ཀློག་དགོས་ཀྱི་མི་འདུག་མདོར་ན་ང་གིས་ལྟུང་བའི་ཁྱད་པར་ག་འདྲ་གོམ་རིམ་གྱི་ཁྱད་པར་ག་འདྲ་ཡོད་མེད། འོ་ཡ་ད་ལྟུང་བཤགས་ནང་ནས་གོམ་རིམ་གྱི་ཁྱད་པར་ག་འདྲ་ཡོད་མེད། སོར་བཤགས་ནང་ནས་ཉེས་བྱས་ག་འདྲ་ཁྱད་པར་ཡོད་མེད། འོ་དེ་ཚོ་ཨ་ནི་སྤྱི་སྡོམ་དུ་ཚུར་བྲིས་ནས་བཞག་ཡོད། ད་དེ་ཅི་མཐའ་སྡོམ་ཟེར་ན་མི་འདུག་འོ་དེ་དོན་ཚན་བདུན་པ་དེ་ལ་ད་ངས་འཕྲོས་དོན་རེའུ་མིག་ཟེར་ཡ་གྱི་འདུག་ད་འཕྲོས་དོན་རེའུ་མིག་ནང་ལོགས་ལ་ད་ངས་གདོང་གི་ངས་བརྗོད་གཞི་དང་པོ་གི་ད་གཙོ་བོ་དེ་འདི་རེད་བ། སྡེ་པ་གསུམ་གྱི་ནི་ལྟུང་བ་གྲངས་ཀྱི་ཁྱད་པར་ཟེར་བའི་ཙམ་པ་ལ་ཨ་ནི་གཞི་ཐམས་ཅད་ཡོད་པར་སྨྲ་བ་གི་ནི་ལྟུང་བའི་ད་གྲངས་འདྲེན་ཨ་ནི་ག་འདྲ་ཡོད་མེད་དང་། གནས་བརྟན་སྡེ་པ་ག་འདྲ་ཡོད་མེད། ཆོས་སྲུང་སྡེ་པ་ཡོད་ག་འདྲ་ཡོད་མེད་དེ་རེའུ་མིག་ཤོག་གྲངས་10་ཀྱི་ནང་ལ་བཀོད་བཞག་ཡོད་རེད་བ། 10་ཀྱི་ནང་ལ། ད་དེ་བཞིན་ད་དེ་ཅན་གྱི་ངས་ཀྱི་བརྗོད་ཀྱི་དེ་དུས་ཚོད་ཐུང་ཐུང་ཅིག་ཡིན་པ་སོང་ཙང་དེ་ནང་ད་ངས་ཀྱི་བསྡུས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 ་གི་ནི་ར་སྤྲད་ཙམ་ཡིན། ད་དེ་ཡིན་ཙང་ད་ལྟ་དུས་ཚོད་ཏོག་ཙམ་ཡོད་པ་ཡིན་ཙང་ད་ངས་དེ་ནས་མར་ཏོག་ཙམ་མར་གསལ་བཤད་འདྲ་ཅིག་གཏོང་བའི་སྐད་ཆ་བཤད་པ་ཡིན་ན། ད་འདི་འདྲ་རེད། ངས་ད་ངས་བཤད་ཀྱི་ད་གཙོ་བོ་དེ་ཨ་ནི་སོ་ཐར་གྱི་མདོ། ད་སོ་ཐར་གྱི་མདོ་དེ་ཡང་ད་ངས་སྤྱིར་བཏང་ད་ཉི་མ་གཉིས་བགྲོ་གླེང་ནང་ལོགས་ལ་ཀྱི་ཞུ་དགོས་ཡ་མང་པོ་ཅིག་དྲན་སྲིད། ད་ཡིན་ན་དུས་ཚོད་མེད། ཕྱོགས་སྡོམ་འདྲ་བྱེད་མི་འདུག་ཙང་མ་ངས་དེ་འབྲེལ་ཡོད་ཁ་ཤས་འདི་དང་མཉམ་དུ་མ་ཅིག་ངའི་བརྗོད་བྱ་དང་འབྲེལ་བ་ཡོད་ཙང་འགའ་ཤས་མར་ཞུས་ཡིན་ན། ང་ཚོ་འདི་རེད་འདུག་བ། ད་འདུལ་བ་ད་འདུལ་བའི་གཞུང་དེ་ཚོ་མར་ཨ་ནི་སྡོམ་འདྲ་མ་ཞིག་བརྒྱབ་པ་ཡིན་ན་ཡིན་ཡང་དེ་ད་ཀྱི་སངས་རྒྱས་བཅོམ་ལྡན་འདས་རྣམ་ཐར་ལ་རང་ཕར་བཞག་ཡིན་ན་འགྲིག་འདུག་བ། ཆ་ཚང་། ཡིན་ན་ཡང་ད་ཁོ་འདུས་མ་མ་འཛིན་ཡ་འཛིན་གི་འདྲ་ཅིག་བྱས་ཡོད་དུས་ཙམ་པ་ལ་ཨ་ནི་ཀྱི་རྣམ་འབྱེད་རེད། ལུང་གཞི་རེད། ལུང་རྣམ་འབྱེད་དེ་ཚོ་མ་ཟེར་ཡོད་དུས་ཙམ་པ་ལ་དཔེ་གླེང་གཞི་དཔེ་རྒྱས་པོ་འདུག་བ། གླེང་གཞི་དཔེ་གྲ་རྒྱས་པོ་རེད། ད་གླེང་གཞི་གྲ་རྒྱས་པོ་ཡིན་དང་གླེང་གཞི་ནི་མ་ཟེར་ཡོད་དུས་ཙམ་པ་མདོ་སྟོད་ན་འདུལ་བ་དང་ཕར་གཏོགས་ཡོད་དུས་ཙམ་པ་ཆ་ཚང་ལས་འབྲས་ཀྱི་རྣམ་གཞག་རྐྱང་རྐྱང་གི་བབས་ཡིན་འདུག་བ། ལས་འབྲས་ཀྱི་རྣམ་གཞག་རྐྱང་རྐྱང་ག་ལས་འབྲས་ཀྱི་རྣམ་གཞག་གི་རྐྱང་རྐྱང་ག་བབས་ཡོད་དུས་ཙམ་པ་ལ་ལས་འབྲས་ག་ལ་མ་ཐུག་ཡོད་དུས་ཙམ་པ་ལ་ད་ང་ཚོ་ད་ལྟ་གོ་བདེ་པོ་འདྲ་བཤད་པ་ཡིན་ན། མི་རྟག་པ་ཟེར་ནི་ག་འདྲ་རེད་བ། བདག་མེད་པ་ཟེར་ནི་ག་འདྲ་རེད་ཟེར། ཨ་ནི་ཏིང་ངེ་འཛིན་ཟེར་ག་འདྲ་རེད་ཟེར་བ་ཡིན་ན། སངས་རྒྱས་ཞལ་བཞུགས་སྐབས་ནས་ཡིན་ན་ཡང་ད་ཀྱི་ཨ་ནི་སློབ་མ་ནང་ལོགས་ཀྱི་དཔེ་མཁས་པ་བསམ་གྱིས་མི་ཁྱབ་པ་ལན་ཐེབས་ཡ་ལ་དཀའ་ལས་ཡོད་མ་རེད། དེ་ཙང་ཡིན་ན་ཡང་ལས་འབྲས་ག་མ་གཏོགས་དུས་ཙམ་པ་ལ་ད་དྲི་ས་དེ་སངས་རྒྱས་ཉག་གཅིག་མ་གཏོགས་ཡོད་མ་རེད། སངས་རྒྱས་ཉག་གཅིག་མ་གཏོགས། དཔེ་ཆ་ཡང་ད་ལྟ་ང་གཉིས་ད་རྗེས་ཤེས་དང་པོ་ནང་སངས་རྒྱས་ཀྱི་རྣམ་ཐར་ཟེར་ཡ་ཅིག་འདུག་བ། སངས་རྒྱས་ཀྱི་རྣམ་ཐར་ནང་ནས་ང་ཚོ་དང་ཁོང་ཚོའི་ཁྱད་པར་ག་རེ་གཙོ་ཆེ་བ་འདྲ་གཅིག་གཙོ་ཆེ་ད་གཙོ་ཆེ་བ་དང་མ་རེད། བཤད་སྟངས་རྦད་དེ་ཁྱད་པར་ཡོད་པ་གཅིག་ག་རེ་རེད་ཟེར་ན། སྲས་སྒྲ་གཅན་འཛིན་ང་ཚོ་ཡིན་ན་སྲས་སྒྲ་གཅན་འཛིན་ཡུམ་གྱི་ཨ་ནི་ལྷུམས་སུ་ལོ་6་བཞུགས་པ་འདོད་དགོས་རེད་བ། ལོ་6་བཞུགས་པ་འདོད་དགོས་རེད། ལོ་6་བཞུགས་པ་འདོད་པ་དེ་ཡང་སྤྱིར་བཏང་ང་ཚོ་ཚོགས་སྒྲིག་དང་རིམ་བྱོན་གསལ་པོ་གསུངས་ཡོད་རེད་དེ། ད་ག་ཚོད་ཁུངས་མེད་ལུང་མེད་རྩ་བ་ཉིད་ནས་མ་རེད་དེ། ངས་ཁུངས་འདི་གསལ་པོ་བཀོད་ཡོད་བསམ་སོང་། ལོ་6་བཞུགས་པ་དེ། དེ་ང་ཚོ་ཅིག་མཁྱེན་དགོས་ཀྱི་འདུག་རོ། ཨ་ལས་ད་དེ་ནི་བཀོད་མི་འདུག་ངས་ད་ལྟ་བཤད་ཀྱི་ཟོལ་གྱི་འོ་དེ་ནི་ཡིན་ས་རེད། འདི་བཤད་ཙམ་པ་ལ་རྣམ་པ་ཚོ་ཐུགས་སྣང་ཡོད་མཁན་གྱིས་གཟིགས་པ་ཡིན་ན། འདི་སྲས་སྒྲ་གཅན་འཛིན་ད་ལྟ་ཡུམ་གྱི་ལྷུམས་སུ་ལོ་6་བཞུགས་པ་དེ་ནི་འདི་རེད། ནི་ལུང་གཞི་པོད་ལྔ་པ། ནི་ཤོག་ངོས་139་ནས་གཟིགས་དང་། དེའི་སྐབས་སུ་ལ་ག་རེ་ཟེར་ན། ཡུམ་གྱིས་ལས་ག་རེ་བསགས་ཡིན་པ། སྲས་ཀྱིས་ག་རེ་ལས་བསགས་པ། ལས་དེ་གི་དབང་གིས་རྣམ་སྨིན་དེ་མྱོང་དགོས་ཡ་ལོ་6་སོགས་དཔེ་རྒྱས་ཀྱི་རྒྱས་པ་གསུངས་ཡོད་རེད། ཡིན་ན་གནས་བརྟན་སྡེ་པ་དང་ཁོང་རྣམ་ཚོ་གི་ཡང་ཕྱོགས་ནས་ཡང་དེ་ལོ་6་བཞུགས་པ་དེ་ཨ་ནི་འདོད་གི་མི་འདུག་ད་ཡིན་ན་ཡང་དེ་ངས་གླེང་དགོས་པ་དེ་ག་རེ་རེད་ཟེར་ན་ལས་འབྲས་ལ་ཐུག་བསྡད་ཡོད་རེད། ལས་འབྲས་སྐབས་སླེབས་དུས་ཙམ་པ་ལ་དྲི་བ་བཏང་དུས་ཙམ་པ་སངས་རྒྱས་ཉག་གཅིག་མ་སུ་གཅིག་གིས་ལན་ཕོག་གི་མ་རེད། ད་དཔེར་ན་ང་ཚོ་འདྲ་ཡིན་ན། ད་ལྟ་ལ་འདྲ་བཤད་ཡ་ཡིན་ན་དཔེ་ཆ་བཞག་ན་ཨ་ནི་ཀྱི་བྱ་བ་གཅིག་ག་ལན་ག་མ་ཡིན་པ་དོགས་པ་ཟ། མཐའ་གཅིག་པོ་ཞིག་སླེབས་ན་ག་གཏུག་དགོས་ཟེར་ན་འདུལ་བ་ཁོ་རང་ལ་གཞི་འཛིན་གི་རེད། མདོ་ནང་ལ་ཆོག་ག་དང་མི་ཆོག་པ་སོ་ཐར་མདོ་ལ་གཏུག་གི་རེད། སོ་ཐར་མདོ་ལ་མ་གཏུག་སོ་ཐར་མདོ་གསུང་མཁན་སུ་རེད། ང་ཚོ་ལམ་ཁ་དེར་འགྲོ་ག་ཤེས་ག་ཤེས་གི་མི་འདུག་ལྟ་འོ་དུས་ཙམ་པ་ད་མཐའ་གཅིག་ག་གཏུག་གི་རེད་ཟེར་ན་མི་བྱེ་བྲག་པ་གཅིག་གིས་གཏུག་ཡ་ཡོད་མ་རེད་བ། གང་འགྲོ་གི་རེད་ཟེར་ན་འདུལ་བའི་མདོ་ཁོ་རང་རང་ལ་གཏུག་གི་རེད། འདུལ་བའི་མདོ་སུས་གསུངས། སངས་རྒྱས་བཅོམ་ལྡན་འདས་ཉག་གཅིག་གསུངས་རེད། ཡིན་ཙང་ཁོ་གཞི་རྩ་དེ་ལས་འབྲས་ལ་ཐུག་དེ་རེད། ད་ལས་འབྲས་ཀྱི་རྣམ་གཞག་ཧ་མི་གོ་དུས་ད་དེ་ག་འདྲ་རེད། དེ་ལས་འབྲས་ག་འདྲ་ལས་ག་འདྲ་རྒྱུ་ག་རེ་ལ་བརྟེན་ནས་ང་ཚོ་མ་འོངས་པ་ག་འདྲ་བྱེད་དགོས་རེད་ལབ་དུས་ལམ་ཁ་སྟོན་མཁན་དེ་སངས་རྒྱས་ཉག་གཅིག་རེད། ད་དེ་སྟོན་ས་དེ་གཞི་དེ་སོ་ཐར་མདོ་རང་ནས་འགྲོ་དགོས་རེད། དེ་ཡིན་པ་སོང་ཙང་འདུལ་བའི་སྡེ་སྣོད་དེ་སྟོན་པ་རེད་ཟེར་ཡ་དེ་སྤྱིར་བཏང་ཁ་སང་རྒན་རྣམ་པ་ཚོ་མང་པོ་གསུངས་སོང་རོ། དེ་ཚོ་ཡི་གཅིག་རེད། དེ་ཡིན་ན་ཡང་བྱེ་བྲག་གཅིག་བསམ་བློ་གཏོང་པ་ཡིན་ན་ང་ཚོ་དངོས་གནས་ལམ་སྟོན་མཁན་ད་ག་རང་རེད། ང་ཚོས་མ་ཤེས་པ་འདྲ་པོ་ཅིག་སླེབས་སོང་ན་རོ། ལས་འབྲས་ཁ་ཐུག་དུས་ཙམ་བྱེད་དགོས་དང་མ་དགོས་ཟེར་བ་དེ་གོ་བ་འདུག་ད་འདུལ་བ་ཉམས་ལེན་པ་ཅིག་དང་ང་ཚོས་དེ་འདྲའི་སྐད་ཅིག་ག་ལམ་ཁ་འགྲོ་མཁན་ཡིན་ན་དེ་ལ་རང་ཁུངས་བཅོལ་འདི་ག་རེ་ཐག་བཅད་སོང་ན་དེ་ག་འགྲོ་ཡ་རོ། མ་གཏོགས་ཅིག་ཨ་ནི་གང་ཟག་བྱེ་བྲག་པ་གི་སྐད་ཆ་ག་འགྲོ་ཐུབ་མ་རེད་བ། འོ་དེ་ཡིན་པ་སོང་ཙང་སྟོན་པ་ཉག་གཅིག་ཡིན་པ་དེ་ཡང་ད་ངས་ཁ་སང་དུ་ཅིག་ཞུ་དགོས་སོང་། ད་ལྟ་དེ་དང་འབྲེལ་ནས་ཅིག་ཤོད་ན་ང་རང་བསམ་ཚུལ་སོང་ན་འོ་དེ་འདྲ་ཅིག་ཡོད། འོ་དེ་བྱས། ད་དེ་མ་བྱས་དེ་ཙམ་པ་ལ་ང་ཚོ་འདི་ཡོད་རེད་བ། སྡེ་ཚན་གཉིས་པ་ནང་ལ་ཏོག་ཙམ་གྲོས་གཞི་འདྲ་པོ་བྱས་པ་ཡིན་ན་ངས་འདི་བཤད་ན་བསམ་སོང་། ད་གནས་བརྟན་སྡེ་པ་དང་གཅིག་ཆོས་སྲུང་སྡེ་པ་དང་གཉིས། ང་ཚོ་གཞི་ཐམས་ཅད་ཡོད་པ་སྨྲ་བ་དེ་རེད་བ། སྤྱིར་བཏང་དེང་སང་གི་གནས་ཚུལ་ཟེར་ན་མི་འདུག་ཨ་ནི་ཆ་ཚུལ་འདྲ་མ་སོང་ན་ཨ་ནི་ག་ཚོད་ད་ཆ་འགྲོ་ཡོད་རེད། ད་ལྟ་ག་བ་ག་བ་ཡོད་རེད། དེ་ཚོ་གལ་ཆེ་པོ་འདྲ་པོ་ཅིག་མཐོང་སོང་། དེ་ཡིན་པ་སོང་ཙང་ང་དུས་ཚོད་ཡོད་ན་དེ་རྗེས་ཤིག་བཤད་ན་བསམ་སོང་། ངས་ད་དེ་ནང་ལོགས་ལ་གནས་བརྟན་སྡེ་པ་དེ་ད་འདི་རྩོམ་ཤོག་རང་ན་དངོས་སུ་བྲིས་མེད། རྩོམ་ཤོག་རང་ན་དངོས་སུ་བྲིས་མེད། དེ་ཡིན་པ་སོང་ཙང་ད་དེ་ནང་ལོགས་ད་ལྟ་ངས་ལག་ལེན་བསྟར་ཡང་འདི་འདྲ་འདྲ་ཤྲི་ལང་ཀ་ཟེར། འབར་མ་ཟེར། ཐེ་ལན་ཌ་ཟེར། ཀམ་པོ་ཌི་ཡ་ཟེར། ཨ་ནི་ལའོ་ཅི་ད་རྒྱལ་ཁབ་དྲུག་ནང་ལོགས་གནས་བརྟན་སྡེ་པ་ད་ལྟ་གི་ཕྱག་བཞེས་མ་ཉམས་པ་བཟོ་བཅོས་ཡོད་རེད། ད་དེ་ནང་ནས་ཡོད་པའི་ནང་ནས་ད་ང་ཚོ་གི་ངའི་བརྗོད་གཞི་གཉིས་པ་ག་མ་བབས་པ་ཡིན་ན་ཁྱད་པར་གནད་ཆེ་བ་ག་རེ་ཡོད་རེད་ཟེར་ཡ་བརྗོད་རེད་བ། ཁྱད་པར་གནད་ཆེ་བ་ག་རེ་ཡོད་རེད་ཟེར་དུས་སྤྱིར་བཏང་རྩ་བའི་མ་ཁོ་སོང་ན་མདོ་གཅིག་པ་གཅིག་ལས་མ་བྱེད་འོས་དེ་འདི་རྩ་བ་དང་ཁྱད་པར་ཡོད་མ་རེད། མདོ་ལ་ཞེ་དྲག་ཁྱད་པར་ཡོད་མ་རེད་དེ། ད་ལག་ལེན་གྱི་རྒྱུན་མ་ཐུབ་ཙམ་པ་ང་ཚོ་ད་ལྟ་ལས་ཙམ་པ་ལས་ད་མང་པོ་ཅིག་ཨ་ནི་གསོ་སྦྱོང་ཚོགས་སྟངས་ཡིན་ན་ཀྱི། ད་གོང་དུ་རྒན་རྣམ་པ་ཚོ་གསུངས་པ་ནང་བཞིན་གསོ་སྦྱོང་ང་ཚོ་དེང་སང་ཚོགས་སྟངས་ཀྱི་ཕྱག་སྲོལ་དེ་ཨ་ནི། འོ་ད་དེ་འགྲིག་ས་རེད། དེ་འགྲིག་ས་རེད། པཎ་ཆེན་བློ་བཟང་ཆོས་ཀྱི་བཀའ་ལས་བྱུང་ས་དེ་ཡིན་ས་རེད། ང་རང་གིས་ད་ག་རང་རྒན་པ་གནང་ས་དེ་ཐོས་སོང་། དེ་ཡིན་ཙམ་པ་དེ་འདྲའི་འགྱུར་དེ་འདྲའི་འགྱུར་བ་གཏོང་བ་ལ་སོགས་སྤོང་ཀུན་ཡོངས་སུ་ལ་སོགས་པ་ཨ་ནི་ཞེས་དེ་ད་ལྟ་ཕྱག་བཞེས་མེད་པ་དེ་ཆ་ཚང་ག་རེ་ཟེར་ན་དུས་ཀྱི་རིམ་པས་རིམ་པས་རིམ་པས་བྱས་ནས་མར་འགྱུར་སྟོར་མ་ཚུགས། སྡེ་པ་གཉིས་ཀྱི་ཕན་ཚུན་གྱི་ཁྱད་པར་མ་རེད་བ། ལག་ལེན་གྱི་མ་ལག་ལེན་བསྟར་མཁན་ཚོ་གི་མར་འགྱུར་བ། ད་ལག་ལེན་བསྟར་མཁན་གྱི་སྟེང་ལ་ད་ཉམས་བཞེས་ཀྱི་ཁྱད་པར་ག་རེ་ཡོད་རེད་ཟེར་ད་ལྟ་ཡི་དུས་སུ་འོ་དེ་སྐད་ཆ་རེད་བ། མ་གཏོགས་ཅིག་སྡེ་པ་ཁོ་རང་རྩ་བའི་མདོ་རང་ཡིག་ཆ་བཤད་པ་ཡིན་ན་དེ་འདྲའི་གི་ཁྱད་པར་ཡོད་མ་རེད། ང་ཚོ་འདྲ་ཡིན་ན་འདི་བསགས་སྦྱང་གི་རྣམ་གཞག་ཡོད་རེད་བ། གཞི་ཐམས་ཅད་ཡོད་པ་མ་བསགས་སྦྱང་གི་རྣམ་གཞག་ཁས་ལེན་གི་རེད་བ། ཁྱད་པར་ཡོད་རེད་ལ། ཡིན་ན་ཉམས་ལེན་ལ་ད་ང་ཚོ་ད་ལྟ་ལག་ལེན་ལ་ཕལ་ཆེར་བསགས་སྦྱང་གི་བསགས་སྦྱང་ལ་སོགས་པ་དེ་ཚོ་གི་ལག་ལེན་དུ་བསྡད་ཡོད་མ་རེད། ཡིན་ན་གནས་བརྟན་སྡེ་པ་དེ་ཚོ་ལ་བསགས་སྦྱང་བྱེད། ཨ་ནི་གི་དབྱར་གནས་བྱེད། དགག་དབྱེ་བྱེད། ལྷག་པར་དུ་བསོད་སྙོམས་དང་འདྲ་བ། ཨ་ནི་གི་དགོང་དག་ཨ་ནི་གི་གྲོང་གསེབ་ལ་མི་འགྲོ་བ་ལ་སོགས་པ་དང་འོ་དེ་འདྲའི་གི་ཉམས་ལེན་དེ་ཚོ་ད་ད་ལྟ་ཡིན་ན་ཡང་དཔེ་ཨ་ནི་གནས་ས་གཅིག་ལ་ཕུན་སུམ་ཚོགས་པ་ད་གང་ལྟར་མ་ལྟར་ཡོད་རེད། ཕུན་སུམ་ཚོགས་པ་ཡོད་རེད། ད་ང་ཚོའི་ནང་ལོགས་ད་ལྟ་དེ་ཚོ་སྤྱིར་བཏང་བསགས་སྦྱང་ལ་སོགས་པ་དེ་ཚོ་ལག་ལེན་མེད་རེད་མེད་རེད་ལབ་ཡོད་མ་རེད། གཞི་ཐམས་ཅད་ཡོད་པ་སྨྲ་བ་གི་ཕྱག་བཞེས་ལ་ད་ག་རང་ཡོད་རེད། ཡིན་ན་ད་ད་ལྟ་ལག་ལེན་ད་ལྟ་པ་བ་ཡིན་ན་ཁོང་ཚོ་ལས་ཀ་འདུག་ལེན་དགོས་ཡ་ཟེར་ན་མི་འདུག་ཁྱད་པར་ཉམས་བཞེས་ཁྱད་པར་ག་རེ་ཡོད་རེད་ག་རེ་ཡོད་རེད་ལབ་པ་ཡིན་ན། ནི་དབྱར་གནས་བསྡད་སྟངས་ཀྱི་དབྱར་གནས་ཟླ་གསུམ་ཧྲིལ་པོ་བསྡད་པ་རེད། ཟླ་གསུམ་ཧྲིལ་པོ་མང་ཆེ་བ་གི་བྱས་ཙང་དབྱར་གནས་བསྡད་སྟངས་དེ་རེད། ཨ་ནི་ཀྱི་དབྱར་གནས་ཀྱི་རྗེས་སུ་བསགས་སྦྱང་ལ་སོགས་པ་དང་། ཨ་ནི་ནང་ཤ་རྒྱུན་ལྡན་ཨ་ནི་བསོད་སྙོམས་ལ་བསྟེན་ཡ་ལ་སོགས་པ། ཨ་ནི་ལྷག་པར་དུ་དམིགས་བསལ་གྱི་ག་རེ་ཡོད་རེད་ཟེར་ན། ཁོང་རྣམ་ཚོ་ལ་རེ་བ། ཐོག་མར་གྲྭ་རྒྱུན་ནས་ཡར་འཛུལ་བའི་དུས་ཙམ་པ་ལ་ང་ཚོ་ཡིན་ན་དང་པོ་དུས་ནས་ཀྱི་རིགས་ལམ་གྱི་རྒྱབ་རྟེན་བླངས། དང་པོ་དུས་ནས་རིགས་ལམ་བསླབ་དགོས་རེད་བ། དེ་རིགས་ལམ་བསླབ་དགོས་རེད། ང་ཚོ་འགྲོ་སྟངས་ཀྱིས་ནི། ཁོང་ཚོ་ཡིན་ན་དེ་འདྲ་མ་རེད་བ། ཁོང་ཚོ་ཡིན་ན་དང་པོ་དུས་ནས་སྤྱོད་ལམ་རྣམ་གསུམ་སྤྱོད་ལམ་རྣམ་གསུམ་བསླབ་དགོས་དོ། ཀྱི་འགྲོ་འཆག་ཉལ་འདུག་ང་ཚོ་དེ་དཔེ་ཆ་བཞག་ན་ད་ལྟུང་བ་སྡེ་ལྔ་འདྲ་ཡིན་ན་ཉེས་གཞི་ས་ནས་ཡར་བསླབ་པའི་བཟོ་འདྲ་ཅིག་ར། སངས་རྒྱས་ཀྱི་བཅས་པའི་དབང་དུ་བྱས་ན་ཨ་ནི་ཀྱི་དགེ་ཚུལ་བཅས་པ་གནང་དགོས་པ་འདུག་སེ་རེད་འདུག་དང་པོ། འོ་དེ་བྱས་ཙམ་པ་ཉེས་གཞི་ས་ནས་ཡར་བསླབ་པའི་བཟོ་འདྲ། སྤྱོད་ལམ་རྣམ་གསུམ་ནས་བྱས་ནས་རིམ་པས་རིམ་པ་རིམ་པ་ཨ་ནི་གང་འཚམ་གང་འཚམ་ཨ་ནི་སྒོམ་སྒྲུབ་ཉམས་ལེན་ལ་བསླབ་ཡ། ལྷག་པར་དུ་ཨ་ནི་ཀྱི་ཏིང་ངེ་འཛིན་ད་ལྟ་སྒོམ་ལ་གནས་ཡ་དེ་དཔེ་ཤུགས་ཆེ་པོ་རེད། ད་ང་ཚོ་ལ་ཨ་ནི་ད་ལྟ་ཨ་ནི་དེ་ཡང་གྲུབ་མཐའ་གཉིས་ཀྱི་བར་གྱི་ཁྱད་པར་དེ་ཚོ་ཤེས་ཡ་ཡོད་མ་རེད་བ། ཡིན་ན་ཕྱག་བཞེས་ཡོད་མེད་ཟེར་བ་རེད། ད་ད་ལྟ་ཕྱག་ལེན་ཡོད་མེད། འོ་དེ་འདྲ་ཡིན་ན་འོ་དེ་འདྲ་གི་ཨ་ནི་ཁྱད་པར་འདུག་འོ་དེ་འདྲ་ཅིག་ཤེས་ཡ་ཡིན་ཁོ་ཉམས་ལེན་གྱི། ནས་ནང་ལོགས་རེད་བ། འོ་ཀྱི་ཁྱད་པར་ག་རེ་ག་རེ་ཡོད་རེད་ཟེར་བ་ཡིན་ན། འོ་དེ་ཀྱི་བཤད། ད་དེ་ནས་མར་བཤད་དུས་ཙམ་པ་ལ་ད་ངས། འོ་ད་གིན་གོང་དུ་ཞུ་བ་ནང་བཞིན་རེད། ཆོས་སྲུང་སྡེ་པ་སྐོར་ལ་ངས་དམིགས་བསལ་གྱི་ད་དེ་ཙམ་ཞུ་སྤོབས་འདྲ་རེག་གི་མི་འདུག་ག་རེ་ཟེར་ན་ང་རང་གི་ཨ་ནི་ད་ལྟ་ཨ་ནི་ཆོས་སྲུང་སྡེ་པ་ཐོག་ལ་མཐུན་རྐྱེན་དེ་ཙམ་འཛོམས་གི་མི་འདུག་དེ་ཡིན་ཙམ་པ་ཆོས་སྲུང་སྡེ་པ་ཐོག་ལ་དེ་ཙམ་རག་གི་མི་འདུག་དེ་ཡིན་ན་ད་དམིགས་བསལ་གྱི་ག་རེ་འདུག་ཟེར་ན་ང་ཚོ་ད་གིན་སླེབས་སོང་བ། ཨ་ནི་སྒོག་པ་དང་ཤ་དེ་ཚོ་སྐད་ཆ་བཤད་སོང་བ། འོ་དེ་ནང་བཞིན་ཆོས་སྲུང་སྡེ་པ་ཡིན་ན་ཤ་ལ་དཔེ་མི་སྲིད་ཀྱི་ཡག་པོ་འཛེམ་པ་རེད། ང་ཚོ་ཡིན་ན་ཤ་འཛེམ། ད་ཁ་ཐུག་ཞུ་ཡོད་པ་ཡིན་ན་ཤ་མ་འཛེམ་པ་དང་མ་རེད་དེ། ཤ་འཛེམ་ཡ་ལ་ཏོག་ཙམ་ཡང་མཐོང་ཚུལ་བྱས་པ་ཡིན་ན་ཏོག་ཙམ་ཁྱོན་ནས་འདྲ་གི་མ་རེད། ཤ་དཔེ་མི་སྲིད་ཡག་པོ་འཛེམ་གི་རེད་ཁོང་ཚོ། འོ་དེ་བྱས་ཏེ་ད་ད་ལྟ་དེ་དང་འབྲེལ་ནས་ང་དུས་ཚོད་ཡོད་ད་ངས་སྒོག་པ་དང་ད་ངས་ང་ཚོ་ཤ་སྐད་ཆ་ཅིག་བྱུང་སོང་བ། སྒོག་པ་དེ་འདི་རེད། ང་ཚོ་གི་ལུང་ཁོ་རང་ནང་ལུང་གཞི་དང་ད་ལྟ་ལུང་གཞི་དང་ལུང་ཕྲན་ཚེགས་འོ་དེ་ཚོ་ཆ་ཚང་ནས་ཡོད་རེད། སྒོག་པ་དེ་ང་ཚོ་དེ་ག་རེ་བྱས་ནས་དགག་བྱ་བྱེད་པོ་ཆགས་ཟེར་ཟེར། སྤྱིར་བཏང་ག་ཡུལ་དུས་ཀྱི་ཁྱད་པར་དང་རེད་རེད་བ། ཡུལ་དུས་ཀྱི་ཁྱད་པར་བོད་ལ་འདྲ་ཡིན་པ་ཡིན་ན་སྔ་མོ་སྒོག་པ་ཟ་ཡ་ན་དགོན་པ་འགྲོ་བ་ལ་དཔེ་འཛེམ་གི་རེད་བ། ཕྱག་བཞེས་ལ་དཔེ་མ་སྲིད་འཛེམ་གི་རེད། དཔེ་མ་སྲིད་འཛེམ་གི་རེད། ད་དེ་གནད་འགག་འདྲ་ག་བ་ཐུག་ནི་འདུག་ཟེར་ན་མདོ་ཁོ་རང་ནས་ཡ་སྐྱེས་པ་ག་སོང་འདུག་ད་ངས་དེ་དགེ་ཚུལ་དེ་དྲན་གི་མི་འདུག་མིང་དེ་དགེ་ཚུལ་གྱི་རེད་བ། ཁོ་རང་སྒོག་པ་ཟ་ནས་ཨ་ནི་སངས་རྒྱས་ཀྱི་ཆོས་ཉན་ས་ལ་ཡ་ཆོས་ར་ནས་ཡར་འགྲོ་བ་རེད་ཁོ་རང་། ཆོས་ཉན་ས་ཆོས་ར་ནས་ཡར་འགྲོ་བ་དེ་ཙམ་པ་ལ་ག་རེ་བྱས་རེད་ཟེར་དུས་ཙམ་པ་ལ། ཁོས་སྒོག་པ་ཟ་ཡི་རྐྱེན་དེ་གི་བྱས་ནས་སེམས་གཡེང་དེ་ཡི་གེ་སེམས་ཡི་གེ་དེ་ཐུག་གི་ཡོད་མ་རེད་ཅིག་སེམས་གཡེང་འགྲོ་དགོས་རེད། ད་ང་ཚོ་སྒོག་པ་ཟ་མི་ཆོག་གསང་སྔགས་དང་ཕར་འབྲེལ་ནས་བཤད་ཚུལ་གྱི་ཡོད་རེད། ད་ལྟ་ང་ཚོ་འདི་ཉན་ཐོས་དེ་ཟེར་ན་མི་འདུག་མ་ཨ་ནི་བྱེ་བྲག་སྨྲ་བཤད་སྟངས་བཤད་ཡོད་ཙམ་པ་ལ། ཁོ་སེམས་གཡེང་འགྲོ་གི་འདུག་སྒོག་པ་ཟ་ཡ་དེ་གི། དེ་ཙམ་མ་ཡིན་པ་གཡས་གཡོན་ལ་ཁོ་དྲི་མ་དེ་གི། སྐར་མ་5་གི་ནང་མཇུག་སྡོམ་གནང་རོགས། ལགས་སོ་ལགས་སོ། འོ་དེ་ཡིན་པ་སོང་གཡས་གཡོན་ལ་དྲི་མ་ལ་སོགས་པ་དེ་གི་རྐྱེན་བྱས་ནས་ཁོ་ལ་མང་གང་ལྟར་གྲུབ་འབྲས་ག་རེ་རག་ཡོད་རེད་ཟེར་ན། ད་ང་ཚོ་ད་ལྟ་འདྲ་ལབ་པ་ཡིན་ན་སློབ་ཚན་འདྲ་པོ་ཅིག་ཚོགས་པའི་དབང་བཏང་ན་མི་གཞན་པ་ཁྱེད་ཚོ་འཛིན་གྲྭ་གསུམ་པ་བཞི་པ་སླེབས་དུས་ཙམ་ཁོ་འཛིན་གྲྭ་དང་པོ་ལྷག་ཟེར་དེ་གི་རྐྱེན་གྱིས། ཡིན་ན། འོ་དེ་ཚོ་བྱས་པ་ཡིན་པ་སོང་ཙང་སྒོག་པ་ལ་སྐྱེས་པ་དེ་མཛེས་པ་རེད། སྒོག་པ་ལ་སྐྱེས་པ་མཛེས་པ་དེ། ཨ་ནི་ཤ་དེ་ང་ཚོ་རུང་གི་དེ་རུང་གི་མ་རེད་ཟེར་ཙམ་པ་ད་ལྟ་མཁན་རིན་པོ་ཆེ་ཁོང་རྣམ་ཚོ་གསུངས་པ་ནང་བཞིན་རེད། ང་རང་ཚོ་གི་ལུས་ཀྱི་རེད་བ། ད་ང་ཚོ་ལུས་སྲུང་བའི་ཡན་ལག་ཏུ་ལུས་སྲུང་བའི་ཡན་ལག་ཏུ་ཟ་དགོས་ན་རུང་བ་རེད་མ་གཏོགས་ཀྱི་དེ་མ་ཡིན་པ་ཞིམ་པོ་མངར་པོ་དང་ཨ་ནི་རྒྱགས་པ་བྱས་ཏེ་རྩ་ཉིད་ནས་རུང་གི་མ་རེད་ང་བསམ་ན། ཤ་ཟ་ཡ་ལ་སོགས་པ་དེ་ཚོ་ཆ་ནས་རུང་གི་མ་རེད་བསམ་གི་འདུག་འོ་དེ་ཅིག་ཤོད་ཅིག་བྱེད། ད་དུས་ཚོད་མེད་པ་ཡིན་པ་སོང་ཙང་ད་ལྟ་དེ་ཁ་ཤས་འབྲེལ་བ་འདུག་སྟེ་ད་ནང་ཤོག་གི་ང་ཚོ་འདི་ཡོད་པ། ལྷག་མ། ལྷག་མ་ཕྱི་སྐྱེ་ཡོད་དུས་ཙམ་པ་ལ་སྤོང་དགུ་ཡོངས་སུ་དགོས་གི་མ་རེད། ད་ལྟ་ཨ་ནེ་ཀྱི་འདི་ཡིན་པ། ངོ་ཚ་མང་པོ་སྐད་ཆ་བྱེད་ཡོད། འོ་དེ་མདོ་དང་འབྲེལ་ནས་ངས་ཕར་ཅིག་ཞུས་པ་ཡིན་ན་ཡང་ཏོག་ཐུགས་ཕན་གསོས་ཡག་གི་རེ་བ་ཡོད། འདི་འདྲ་རེད། ང་ཚོ་ལྷག་མ་ཕྱི་སྐྱེ་ཡོད་ཟེར་ཡག་དེ། འདི་འདྲ་རེད། མདོ་ནང་ལ་སྐད་ཆ་འདྲ་པོ་བཤད་ཡོད་ཙམ་པ་ལ། ལྷག་མ་ཕྱི་སྐྱེ་ནས་སྤོང་དགུ་ཡོངས་སུ་ཤེས་ཡ་ཐོག་མ་ག་འདྲ་བྱུང་ཡིན་འདུག་ཟེར་ཡོད་ཙམ་པ་ལ། ད་དེ་སྒྲུང་འདྲ་ཏོག་ཙམ་ཆགས་འགྲོ་གི་འདུག་དེ་རེད་བ། དེ་བྱས་ཙམ་པ་ལ། སངས་རྒྱས་བཅོམ་ལྡན་འདས་རང་མངོན་པར་རྫོགས་པར་སངས་རྒྱས་ནས། ཨ་ནི་ཐོག་མར་ཆོས་དེ་འཁོར་ལྔ་སྡེ་བཟང་པོ་ལ་གསུངས། འཁོར་ལྔ་སྡེ་བཟང་པོ་ལ་ཆོས་གསུངས་ནས་རིམ་པས་འཁོར་ལྔ་སྡེ་བཟང་པོ་དེ་ཨ་ནི་ཡུལ་ལུང་སོ་སོ་ནས་མར་ཨ་ནི་ཆོས་སྤེལ་ཡ་དེ་ཏོག་ཙམ་ཕར་བཏང་གནང་རེད་བ། དེ་ཡིན་པ་སོང་ཙང་ད་བྱས་རྗེས་རྣམ་པ་ན་དགེ་འདུན་གྱི་སྡེ་ལ་བྱས་རྗེས་ཆེ་ཤོས་དེ་འདི་རེད། རྟ་ཐུལ་རེད་བ། རྟ་ཐུལ་ཁོང་རང་གིས་ཤཱ་རིའི་བུ་དང་མོའུ་འགལ་བུ་གཉིས་ཀ་བཏུལ་ཟེར་ན་མི་འདུག་ཤཱ་རིའི་བུ་དང་མོའུ་འགལ་བུ་གཉིས་ཀ་སངས་རྒྱས་ཀྱི་སློབ་མ་དང་ཨ་ནི་དེ་ནང་པའི་སྡེ་ནས་སྤྲེའུ་གཉིས་རྟ་ཐུལ་རེད་ད། དེ་ཡིན་པ་སོང་ཙང་ཤཱ་རིའི་བུ་དང་མོའུ་འགལ་བུ་གཉིས་ཀྱི་འོག་ལ་འཁོར་གཏོགས་དཔེ་མང་པོ་རེད། ཅི་ཡིན་པ་སོང་ཤཱ་རིའི་བུ་དང་མོའུ་འགལ་བུ་གཉིས་དགེ་འདུན་གྱི་སྡེ་ལ་ཞུགས་ཏེ་ཁོང་གི་འཁོར་གྱི་ཆ་ཚང་ཞུགས་ནས་དགེ་འདུན་གྱི་སྡེ་དཔེ་མ་སྲིད་ཀྱི་རྒྱས་པོ་ཞེ་པོ་ཅིག་བྱུང་བ་རེད། རྒྱས་པོ་ཞེ་པོ་ཞིག་ཡར་འཕེལ་ཡར་ད་དེང་སང་ང་ཚོ་དེ་གྲྭ་ཚང་གི་སྐབས་ལ་མ་ཚང་གྲྭ་ཚང་འཕེལ་བའི་སྐབས་ལ་རེད་ཡ་ཞེ་པོ་ཅིག་འཕེལ་བ་རེད། ཡར་འཕེལ་རེད་ཙང་གང་ཚང་ཙམ་རེད་ཙང་ཙམ་པ་ལ་དེ་ལྷག་མ་གོས། ལྷག་མ་གོས་ཡོད་ཙམ་པ་ལྷག་མ་གོས་ཉེན་དེ་ག་རེ་བྱས་རེད་ཟེར་ཙམ་པ་ལ་ཁོ་རང་དེ། དགེ་འདུན་སྡེ་ནང་ལ་འཚོ་བ་ལོངས་སུ་སྤྱོད་ཙམ་པ་སེམས་བདེ་པོ་ཕྱིན་ནས་རེད་དགོས་ཡོད་མ་རེད། ང་ཚོ་དེ་སྡོམ་པ་སྲུང་བའི་ཕན་ཡོན་དེ་ལབ་གི་འདུག་སྡོམ་པ་སྲུང་བའི་ཕན་ཡོན་དེ་སྐྱོ་རྫོང་དེ་ཚོ་སྒྲོན་གི་ཡོད་བ། བག་འཁུམས་མྱ་ངམ་མེད་ཅིང་འཇིགས་པ་མེད་ཅིང་བླ་མའི་རྟགས་ལབ་གི་འདུག་སྡོམ་པ་ཡག་པོ་སྲུང་ན་བག་འཁུམས་ཡང་དེ་ཚ་དགོས་ཕྱིན་ནས་ཡོད་མ་རེད། དེ་ཡིན་པ་སོང་ཙང་ཁོ་ལྷག་མ་གོས་དེ་ཕྱིན་ནས་བདེ་པོ་ཅིག་ཆགས་གི་ཡོད་མ་རེད། བདེ་པོ་ཆགས་གི་མེད་དེ་ཚོ་ཁོ་བསམ་བློ་བསམ་བློ་ཨོ་ད་དེ་འདྲ་བྱས་ནས་གྲྭ་པ་ནང་ལ་ཡིན་ལ་མིན་ལ་བསྡད་ན་ཆོག་མི་འདུག་དེ་ལས་མ་སྡོམ་པ་ཕུལ་ནས་མ་ཤ་བག་ཡིན་ན་ཡག་འདུག་སོང་སྡོམ་པ་ཕུལ་ནས་ཤ་བག་ཡིན་ར་ཁོ། སྡོམ་པ་ཕུལ་ནས་ཤ་བག་ད་ཁོས་ལབ་རེད་ད། ཨོ་གྲྭ་པ་མ་གྲྭ་པ་དཀའ་ལས་ཞེ་པོ་འདུག་ད་ཡོང་ས་མ་རེད། གྲྭ་པ་འགྲོ་བ་ན་དཔེ་སྲུང་བྱ་དེ་ཁྲོན་བཙན་པོ་འདི་འོ་དེ་གི་རྐྱེན་བྱས་ནས། གྲྭ་པ་ཉུང་རུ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 ་འགྲོ། དགེ་འདུན་དེ་ཞེ་དྲག་ཉུང་རུ་འགྲོ་བ་རེད། དེ་བྱས་དུས་སངས་རྒྱས་བཅོམ་ལྡན་འདས་ཉི་མ་གཅིག་ཀུན་དགའ་བོ་ལ་ག་རེ་རེད། དེང་སང་དགེ་འདུན་དེ་ཉུང་འགྲོ་འདུག་ག་རེ་བྱུང་ཡ་གསུངས་འདུག་དེ་དྲིས་པའི་ཙམ་པ་ཀུན་དགའ་བོ་གིས་ལན་ག་རེ་གནང་ཡོད་རེད་ཟེར་ན། དེ་ཇི་མ་ཇི་བཞིན་གསུངས་ཡོད་རེད། དེ་ཡིན་པ་སོང་ཙང་ཨོ་དེ་ལེགས་མི་འདུག་བསམ། ལྷག་མ་བྱུང་བ་ཙམ་གྱིས་དོན་གོ་མ་ག་ཟེར་ན་ཕྱི་བསྐྱུར་ན་འགྲིག་གི་རེད། ལྷག་མ་ཕྱི་བསྐྱུར་ཡ་ཆེད་དུ་སྤོང་དགུ་ཡོངས་སུ་དུས་སུ་སྐྱེས་པ་མཛད་རེད། ཁོང་རང་དེ་ངོ་ཚ་སྨོན་པོ་བྱས་ནས། ད་ལྟ་བཤད་དེ་དེ་དང་འབྲེལ་བའི་ཐོག་ནས་ང་ཚོས་ད་ནང་ཤོག་ལབ་ནང་བཞིན་སྤྱོད་ལམ་ཀུན་སྤྱོད་དེ་དཔེ་གལ་ཆེ་པོ་རེད། ང་ཚོ་ག་རེ་རེད་ལབ་པ་ཡིན་ན་རྟ་ཐུལ་གྱི་རེད་བ། རྟ་ཐུལ་ཟེར་ཡ་དེ་གི་ཨ་ནི་ཤཱ་རིའི་བུ་དང་མོའུ་འགལ་བུ་དགེ་འདུན་གྱི་སྡེ་ལ་བཙུགས་པ་གཙོ་བོ་རྐྱེན་ག་རེ་ཅིག་བྱས་རེད་ཟེར་ན་སྤྱིར་བཏང་རྐྱེན་མང་པོ་ཡོད་རེད་དེ་རྐྱེན་གཅིག་ག་རེ་ཟེར་ན་སྤྱོད་ལམ་རང་གིས་བཏུལ་བ་རེད། རྟ་ཐུལ་གྱི་སྤྱོད་ལམ་དེ་གཅིག་དང་མ་འདྲ་བ་ཕར་མཇལ་བ་ཙམ་གྱིས་དཔེ་ཡིད་དབང་འཕྲོག་པ་ཅིག་ཡོད་འདི་རེད་ཁོང་རེད། དེ་ཡིན་པ་སོང་ཙང་རྟ་ཐུལ་གྱི་དེ་སྡོང་པོ་འདི་ཤཱ་རིའི་བུ། ཤཱ་རིའི་བུ་གིས་བཏགས་དོན་འཇལ་བ་དེ་དམིགས་བསལ་གྱི་དད་པ་ཅིག་འཁྲུངས་པ་རེད་ཁོ་ནི། ཤཱ་རིའི་བུ་སྤྱིར་བཏང་སྐབས་དེ་དུས་དགེ་རྒན་འཚོལ་བའི་སྐབས་འདྲ་པོ་ཆགས་དེ་རེད། ད་ཁོང་རང་དགེ་རྒན་ཁ་ཤས་ཚོས་ཤཱ་རིའི་བུ་དེ་དཔེ་འདི་འདུག་བ། ཐུགས་རིག་དཔེ་ཚ་པོ་འདུག་བ། བསྟན་ཡིན་པ་སོང་ཙང་དགེ་རྒན་ག་ཚོད་བཙལ་ན་ཐུག་ཡོད་མི་འཚོལ། དགེ་རྒན་ག་ཚོད་འཚོལ་ཡ་མི། ད་དགེ་རྒན་གྱིས་འཚོལ་གི་འདུག་བསམ་སྐབས་ད་ཏག་ཏག་ལ་ཁེལ་ནས་ཤཱ་རིའི་བུ་འདི་བཏགས་དོན་མཐོང་བ་ད་ག་རེ། འོ་འདི་མ་འདྲ་འདྲ་འདུག་ད་འདི་དགེ་རྒན་གྱིས་བཙལ་ན་འདི་འབྲེལ་བ་བྱས་ན་ཁྱད་མཚར་ཅིག་འདུག་ག་སོང་། སྤྱོད་ལམ་ཁོ་རང་གི་སྤྱོད་ལམ་ཁོ་རང་གི་འབྲེལ་བ་ཆགས་ཟེར། ལྟ་དུས་ཀྱི། དེ་ཡིན་པ་སོང་ཙང་ཨ་ནི་ཀྱི་ང་ཚོ་ད་གང་དུ་མང་པོ་གསུངས་ཟེར་རོ། སྤྱོད་ལམ་ནང་བཞིན་དུ་དཔེ་གལ་ཆེ་པོ་ཡིན་ས་རེད་རོ། འོ་དེ་བྱས་ད་ང་ཚོ་མཐའ་དོན་འདྲ་པོ་ད་ངས་དུས་ཚོད་ཞེ་དྲག་མེད་ཨ། ད་ང་ཚོ་དངོས་གནས་བགྲོ་གླེང་དེ་དཔེ་མི་སྲིད་ང་རང་བསམ་ན་སྐལ་བ་བཟང་པོ་འདུག་ཡག་པོ་ཞེ་དྲག་འདུག་བསམ་གི་འདུག་ཡག་པོ་བྱུང་སོང་དྲན་གི་འདུག་ག་རེ་ཟེར་ན་ད་ང་ཚོ་གཙོ་བོ་དེ་བརྗོད་བྱ་དེ་ཚུལ་ཁྲིམས་ཀྱི་བསླབ་པ་རེད། ཚུལ་ཁྲིམས་ཀྱི་བསླབ་པ་དེ་ལ་མར་སྡོམ་འདྲ་བྱེད་དུས་ཙམ་པ་ལ་འདུག་ཨ་ནི་འདུལ་གཞུང་དུ་ག་ལ་གི་མ་ཐོབ་པ་ཐོབ་པ་བྱེད་པའི་མ་ཐོབ་པ་ཐོབ་པ་བྱེད་པའི་ཐབས། ཐོབ་པ་མི་ཉམས་པ་སྲུང་བའི་ཐབས། ཉམས་ན་ཕྱིར་བཅོས་པའི་ཐབས། གསུམ་ཀ་ས་བཅད་མ་སྟོང་བར་འགྲོ་སོང་དྲན་གི་འདུག་ངས། ང་ཚོ་བགྲོ་གླེང་འདི་ནི་ག་རེ་ཟེར་ན་དང་པོ་མ་ཐོབ་པ་ཐོབ་པ་བྱེད་པའི་ཐབས་ནི་ཨ་ནི་ཉིན་དང་པོ་ཉིན་པ་མཁན་རིན་པོ་ཆེ་གིས་ནི་ཀྱི་སྡོམ་པའི་འབུལ་ཆོག་སྐོར་ལ་རྒྱས་ཤིང་རྒྱས་པ་གསུངས་སོང་བ། མ་ཐོབ་པ་ཐོབ་པ་བྱེད་པ། ད་ཐོབ་པ་མི་ཉམས་པ་སྲུང་བ། ཐོབ་པ་མི་ཉམས་པ་སྲུང་བ་ཟེར་སྲུང་ཐབས་ཡན་ལག་ལྔ་ཡོད་རེད་བ། ཐོབ་པ་མི་ཉམས་པ་སྲུང་ཐབས་ཡན་ལག་ལྔ། ཤེས་བྱེད་དགེ་བའི་བཤེས་གཉེན། འོ་ད་ཤེས་བྱེད་དགེ་བའི་བཤེས་གཉེན་འདི་དོན་ནི་ང་ཚོ་སྐད་ཆ་ཞེ་དྲག་བྱུང་མ་སོང་། དེ་ཡིན་ཙང་ངས་ས་བཅད་མ་སྟོང་བ་ཟེར་གྱི་ཞུ་ཆོག་བ་ཀྱི། ཤེས་བྱེད་དགེ་བའི་བཤེས་གཉེན་ལ་བསྟེན་པ་ཟེར་ང་ཚོ་དངོས་གནས་དེང་སང་དེ་དཔེ་མ་སྲིད་གལ་ཆེ་པོ་རེད་ད། ཤེས་བྱེད་དགེ་བའི་བཤེས་གཉེན་ལ་བསྟེན་པ་ཟེར་ཡ་དེ། ག་རེ་བྱས་ནས་གལ་ཆེ་པོ་རེད་ཟེར་ང་ཚོ་དཔེ་ཆུང་ཆུང་རྒྱག་དགོས། ང་ཚོ་ལ་ཕྱི་དངོས་པོ་གཅིག་དངོས་པོ་ཆུང་ཆུང་ཅིག་རག་ན་ང་ཚོ་དེ་ལ་ག་ཚོད་དགའ་གི་རེད་ཡ། དབྱིན་ཇི་ཤེས་གི་མ་རེད་ཡ། ད་ཁྱོད་ལ་དེང་སང་གི་ཡ། ཁ་པར་ཟེར་ན་མི་འདུག་རེད་བ། ད་ཀྱི། མཇུག་རྟ་ཟེར་ན་མི་འདུག་རེད་བ། འོ་ད་དེ་ངས་ཚིག་གཅིག་ཤོར་འགྲོ་ཟེར་བ་ད་འདི། དེ་འདྲས་ཀྱི་རག་ལ་ག་ཚོད་དགའ་གི་རེད་བ། དེ་སྤྲད་མཁན་དེ་ལ། དེ་མ་ཡིན་པ་ནང་གི་ཡོན་ཏན། ང་ཚོ་དངོས་གནས་དྲང་སྲོང་གི་རེད་བ། བསླབ་པ་གསུམ་གྱི་ཡོན་ཏན་ཡོང་ས་དེ། དགེ་བའི་བཤེས་གཉེན་ལ་བརྟེན་ནས་ཡོང་གི་རེད་བ། རྣམ་གཉིས་ཆ་ཚང་ཁོང་ཚོ་རེད་བ། དེ་ཡིན་པ་སོང་དཔེ་གལ་ཆེ་བོ། དགེ་བཤེས་ལགས་ཆུ་ཚོད་རྫོགས་སོང་། ལགས་སོ། དེ་ཡིན་པ་སོང་ཙང་ལགས་སོ། དེ་ཡིན་པ་སོང་ཙང་ཤེས་བྱེད་དགེ་བའི་བཤེས་གཉེན་ལ་བརྟེན་ནས་སྲུང་། ནང་གི་བསམ་པ་ཕུན་ཚོགས་ལ་བརྟེན་ནས་སྲུང་། མི་མཐུན་ཕྱོགས་ངོ་ཤེས་པའི། ད་ད་ལྟ་བར་དུ་ང་ཚོ་མི་མཐུན་ཕྱོགས་ངོ་ཤེས་པའི་སྒོ་ནས་སྲུང་སྟེ་བཤད་དེ་ཡོད་རེད། ང་ཚོ་ངས་བཤད་ཀྱི་དེ་ཡང་དེ་ཞིག་གང་འདུས་དེ་རེད། མི་མཐུན་ཕྱོགས་ངོ་ཤེས་པའི་བདེ་བར་གནས་པའི་རྐྱེན་བསྟེན་པའི་སྒོ་ནས་སྲུང་བ་ཟེར་གོས་ཀྱི་གཞི་ལ་སོགས་པ་དེ་སླེབས་དགོས་རེད། ཨ་ནི་ཀྱི། ཨོ་ཡ། ཨ་ནི་བསླབ་པ་ཡོངས་སུ་སྦྱོང་བའི་སྒོ་ནས་སྲུང་བ་ཟེར་གསོ་སྦྱོང་གི་གཞི་དེ་སླེབས་དགོས་རེད། ཨ་ནི་ཕྱིར་བཅོས་ཀྱི་གཞི་ནི་ཨ་ནི་རྒན་བརྩོན་འགྲུས་ཀྱིས་གསུངས་སོང་། དེ་ཡིན་པ་སོང་ཙང་ཨ་ནི་ཀྱི་དེ་ཞིག་ཐོག་ནས་ནི་ངས་ཨ་ནི་དེ་ག་རང་མཚམས་བཞག་གི་ཡིན། ཨ་ནི་ཐུགས་རྗེ་ཆེ། ད་དྲི་བ་དྲིས་ལན་གནང་ཡས་ཀྱི་སྐར་མ་15་ཞིག་འདུག་ཨ་ནི་དགེ་བཤེས་རྣམ་པ་ཚང་མ་གིས་དྲི་བ་དྲིས་ལན་གནང་རོགས་གནང་ཞུ་ཡིན། དྲི་བ་བཏང་རོགས་གནང་། དགེ་བཤེས་ལགས་ལ་ཡང་ནི་དྲི་བ་ཅིག་ཕུལ་ཆོག་པ་ཅིག་ད་ང་ཚོ་བྱེ་བྲག་སྨྲ་བ་ལ་ཡང་ནི་རྩ་བའི་སྡེ་པ་བཞི་བྱས་ནས། རྩ་བའི་སྡེ་པ་བཞིའི་ཐོག་ལ་ཡང་ནི་རྒན་གྱིས་ཉམས་ཞིབ་མང་པོ་གནང་བའི་བཟོ་ཅིག་ད་གསུང་གི་འདུག་ད་དེ་ཡིན་སོང་ཙང་ནི་ད་དེ་ང་ཚོ་གཞི་ཐམས་ཅད་ཡོད་པར་སྨྲ་བ་དེ་ད་བ་སྡེ་པ་ལ་ཡ་ད་དེ་རིང་སང་ཕྱག་ལེན་ཅིག་མེད་ཟེར་ནས་ད་ཡག་ཐག་ཆོད་ཅིག་ཡོད་དེ་རེད་བ། ད་དེ་ནས་གནས་བརྟན་པའི་སྡེ་པ་དེ་ཚོ་གཙོ་བོ་ད་གང་རེད། ཕྱི་རྒྱལ་ཁག་སྡེ་པ་ལ་ཡ་ཡོད་དེ་ཟེར་བ། ད་དགེ་འདུན་ཕལ་ཆེར་པའི་སྡེ་པ་ཟེར་ཡ་དེ་དང་མ་རྒོལ་བའི་སྡེ་པ་ཟེར་ཡ་གཉིས་ཡོད་རེད་བ། དེ་ཚོ་གི་ཕྱག་ལེན་དང་ཉམས་བཞེས་གནང་མཁན་གྱི་ཨ་ནི་དེ་ནས་ལུང་པ་དེ་ནས་ཡོད་པ་དེ་རྒན་གྱིས་ཡང་ཉམས་བཞེས་གནང་བ་ཡིན་ས་ནས་ཡོད་ན་མེད་ན། དཔེར་ན་མ་རྒོལ་བའི་སྡེ་པའི་ཉམས་བཞེས་གནང་མཁན་ཡོད་པ་ཡིན་ན་ལུང་པ་ག་བ་ལ་ཡ་ཨ་ནི་འདི་ད་ལྟ་ལྷག་བསྡད་ཡོད་རེད། དགེ་འདུན་ཕལ་ཆེར་པའི་སྡེ་པ་གི་ཉམས་བཞེས་གནང་མཁན་ཡོད་པ་ཡིན་ན་དེ་ཚོ་ལུང་པ་ག་བ་ག་བ་ཡོད་ཡོད་ན། དེ་ཚོ་ལ་ཡང་ང་ཚོ་འབྲེལ་བ་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། ད་དེ་སྡེ་པ་བཞི་ཡིན་སོང་ཙང་ནས་བྱེད་སྟངས་དེ་རྒན་གྱིས་ད་དེ་ཚོའི་ཐོག་ལ་ཡ་ཉམས་ཞིབ་གནང་བ་ཡིན་ས་ནས་དེ་ཚོ་ག་བ་ག་བ་ཡོད་ཡོད་ན། ཨ་ནི་ཡོད་པ་ཡིན་ན་སྡེ་པ་སྡེ་པ་འདུག་ཟེར་ཡ་ཅིག་དང་རེད་བ། ད་ཉམས་ཞིབ་གནང་སྟངས་གསུངས་པ་བ་བྱས་དེ་ཚོ་ག་བ་ག་བ་ཡོད་ན་ག་ག་བ་ལྷག་བསྡད་ཡོད་ན་དེ་གཅིག་བྱས། ད་ལྟ་རྒན་གྱིས་འདི་ནང་ལ་མར་གསུང་ཡ་དེ་ག་རེ་ཟེར་ན། ཆོས་སྲུང་བའི་སྡེ་པ། ད་ལྟ་དེ་སྡེ་པ་གསུམ་གྱི་སྐོར་ལ་མར་རྒན་གྱིས་འདི་ནང་ལ་ག་ཟེར་ན་གཞི་ཐམས་ཅད་ཡོད་པར་སྨྲ་བ་ནི་སྡེ་པ། ཨ་ནི་ཆོས་སྲུང་བའི་སྡེ་པ་ཟེར་ཡ་ཅིག་ད་ང་ཚོ་ནམ་རྒྱུན་འདུལ་སྡོམ་དང་དཔེ་ཆ་མང་པོ་ཅིག་ནང་ལོགས་ལ་ཡ། ཆོས་སྲུང་བའི་སྡེ་པ་ཟེར་ཡ་དེ་གཞི་ཐམས་ཅད་ཡོད་པར་སྨྲ་བའི་ནང་ཚན། གཞི་ཐམས་ཅད་ཡོད་པར་སྨྲ་བ་ལ་ཡ་སྡེ་པ་བདུན་བཞག་གོ་ར། འདི་ནང་ནས་ཆོས་སྲུང་བའི་སྡེ་པ་ཟེར་ཡ་དེ་གཞི་ཐམས་ཅད་ཡོད་པར་སྨྲ་བའི་ནང་ལོགས་ཚུད་དེ་ཡོད་རེད་བ། ད་འདི་ནང་ལོགས་ལ་ཡ་ཨ་ནི་མ་ཁོ་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་ཡིན་བསྡད་མཁན་ཡང་ཁོ་རང་དེ་ཁོ་ག་ལ་འོ་ད་ཅི་ལྟུང་བའི་གྲངས་འདྲེན་དེ་ཚོ་ལོགས་སུ་བརྩི་བསྡད་མཁན་ཁོ་དེ་འདྲ་ཅིག་རེད་པས། གཅིག་བྱས། ཨ་ནི་དེ་ནས་རྒྱལ་བ་རིན་པོ་ཆེ་གི་ད་ལྟ་འདི་ཡོད་རེད་བ། ང་ཚོ་བསླབ་བྱ། དགེ་སློང་གི་བསླབ་བྱ་བྱེད་བ། འདི་ནང་ལོགས་བྱས་ནས་གནས་བརྟན་པའི་སྡེ་པ་གི་ལྟུང་བ་ཡོངས་སུ་རྫོགས་པ་དེ་ལ་ཡང་ནི་གྲངས་འདྲེན་ག་ཚོད་ཡོད་རེད་ཟེར་ལབ་པ་ཡིན་ན་120་ཡོད་གསུངས་འདུག་བ། རྒན་གྱིས་འདི་ནང་ལོགས་200་མེད་220་ཐམ་པ་རེད། རྒྱལ་བ་རིན་པོ་ཆེ་གསུང་ཡ་དེ་ལ་220་ཐམ་པ་དང་གནས་བརྟན་པའི་སྡེ་པ་གི་འདི་ནང་ལོགས་120་ཐམ་པ་ཡོད་གསུངས་ཡོད་རེད། རྒན་གྱིས་འདི་ནང་ལོགས་ལ་ཡ་227་བརྒྱབ་ཤག་ཡང་འདི་རྒྱལ་བ་རིན་པོ་ཆེ་གསུང་ཡ་དེ་དང་ནི་རྒན་གྱི་འདི་གཉིས་འདི་ག་འདྲས་འདྲ་ཞིག་ཡིན་ན། འོ་འདི་གཅིག་ཡིན། ད་ཡང་དགུ་བ་ད་གཅིག་ཡིན། ད་དྲི་བ་འདི་ཡིན། ད་འདི་དྲི་བ་དངོས་གནས་དེ་ད་འདི་ཡིན་རེད་བ། ག་རེ་ཟེར་ན་རྒན་གྱིས་ད་གིན་ག་རེ་གསུངས་སོང་ཟེར་ན། འདུལ་བའི་སྡེ་སྣོད་འདི་སངས་རྒྱས་ཀྱི་སྟོན་པ་ཁོ་རང་རང་གོ་ཆོད་ཀྱི་རེད། གོ་ཆོད་པའི་རྒྱུ་མཚན་ག་རེ་ཟེར་ན་འདུལ་བའི་ཕྱག་ལེན་ཡོངས་སུ་རྫོགས་པ་དེ་སངས་རྒྱས་རང་གིས་གསུངས་འདུལ་བ་ལ་ཡང་གཏུག་དགོས་ཀྱི་རེད། ལན་འདྲི། འདུལ་བའི་ཕྱག་བཞེས་ཉམས་ལེན་གང་ཡིན་པ་དེ་སངས་རྒྱས་རང་གིས་འདུལ་བ་ལ་ཡང་ཁུངས་གཏུག་དགོས་པ་ཡིན་ཙང་ནས་ཨ་ནི་ཁུངས་གཏུག་ས་དེ་འདུལ་བ་རང་ལ་གཏུག་དགོས་པ་ཡིན་ཙང་ནས་འདུལ་བ་དེ་སངས་རྒྱས་ཀྱི་སྟོན་པ་གོ་ཆོད་པ་རེད་ཟེར་འདི་གསུངས་སོང་། ཨ་ནི་མངོན་པའི་སྡེ་སྣོད་དང་མདོ་སྡེའི་སྡེ་སྣོད་འདི་ཚོ་ཁུངས་གཏུག་ས་དེ་ཡ་སངས་རྒྱས་རང་གིས་གསུངས་མངོན་པའི་སྡེ་སྣོད་དང་མདོ་སྡེའི་སྡེ་སྣོད་ལ་གཏུག་དགོས་མ་རེད་པས། འོ་ད་འདི་དྲི་བ་དངོས་གཞི་དེ་འོ་འདི་ཡིན། ཨ་ནི་དེ་ནས་ད་མང་དྲགས་ཀྱི་འདུག་འོ་དེ་ཐུང་ཐུང་ཐུང་ཡིན་ཡིན་ཡ། དྲི་བ་བཞི་ཞིག་ནང་ང་བརྒྱད་འགྲོ་གི་རེད་བ། ཡང་བསྐྱར་ཐུག་ཡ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 ། ངས་ཐང་ཚན་ཁྱེར་ཐུབ་གོང་ད། འོ་དེ་བྱས་དུས་ཙམ་པ་ལ་ད་རྒན་གྱིས་ཨ་ནི་འཕྲོས་དོན་ཟེར་མ་ན་དྲི་བ་གསུམ་ཞིག་དངོས་ཡོད་ཀྱི་དྲི་བ་བཞི་ལ་སོང་བ། ད་འཕྲོས་དོན་དང་པོ་དེ་ངས་ལན་ཁ་ཐུག་ཤོད་ཐུབ་ས་མ་རེད། ག་རེ་ལབ་པ་ཡིན་ན་ཕར་ཕྱིན་སྡེ་པ་ཞེས་སྡེ་པ་གཞན་པ་དེ་ཚོ་ལ་ད་ད་ལྟ་ག་བ་ཡོད་རེད་དང་ཡོད་མ་རེད་ལྷག་ཡོད་རེད་ཟེར་ཡོད་ཙམ་པ་ལ་ད་ང་རང་གི་གོ་ཚུལ་དང་མཐོང་ཚུལ་ལ་ལྷག་ཡོད་མ་རེད། སྡོམ་རྒྱུན་དང་ཕྱག་ལེན་དངོས་སུ་ཡོད་དེ་ཡོད་རེད་ད། ཕར་རྒྱུན་ལྷག་ད་ལྟ་ལྷག་དེ་ཡ་དེ་ག་རེ་ཟེར་ན་ད་ཨ་ནི་འདུལ་བའི་ཕྱག་བཞེས་ཉམས་ལེན་དངོས་སུ་ཡོད་དེ་ཡ་དེ། ཨ་ནི་གསུམ། བཅུ་གསུམ་སྡེ་པ་ཞེས། རྗེ་ཐམས་ཅད་ཡོད་པར་སྨྲ་བ་ཞེས་གནས་བརྟན་སྡེ་པ། ཁོ་གསུམ་མ་ལྷག་ཡོད་པ་དེ་གཞན་པ་དེ་ལྷག་མེད་པ་དང་ཨ་ནི་ལྷག་ཡོད་པ་དང་དེ་ཡང་ཨ་ནི་སྡོམ་རྒྱུན་གཙང་མ་པ་ཏག་ཏག་བསྡད་དེ་ཡ་དེ་ཡོངས་སུ་གྲགས་པ་ཅིག་རེད་མི་འདུག་ད་ཡོད་ཡོད་ཆོག་གི་རེད་བ། ང་རང་གི་མཐོང་ཚུལ་ལ་དེ་འདྲ་ཅིག་ཡོད་རེད་ཤག་སྡེ་ཚན་དང་པོ་དེ་རེད་སོང་། ད་གཉིས་པ་དེ་གན་འདི་རེད་མ་སོང་ཡ། ད་ལྟ་དེ་ཆོས་སྲུང་སྡེ་པ་ཟེར་ཡ་དེ་རྗེ་ཐམས་ཅད་ཡོད་པར་སྨྲ་བ་གི་ཨ་ནི་ནང་ཚན་རེད་བ། དེ་ཡིན་པ་སོགས་པ་ལོགས་སུ་ག་འདྲ་སླེབས་ཀྱི་རེད་ཟེར་ཡ་དེ། ད་འདི་ཞིག་དང་ལྟ་སྟངས་མང་པོ་གཏོང་ལྟ་གི་འདུག་མོ་ཐ་ཀྱི་སུ་གཅིག་གཅིག་པོ་ནས་ཏོག་ཙམ་དཀའ་ལས་ཁག་པོ་རེད་བ། ངས་ད་ལྟ་གོང་དུ་ཞུ་བ་ནང་བཞིན་རེད། སྡེ་པ་18བྱེད་སྟངས་ཁོ་ན་བཤད་སྟངས་པོ་དེ་ཁ་ཁ་རེད། ལྷག་པར་དུ་གནས་བརྟན་སྡེ་པ་འདྲ་པ་ཡིན་ན་རེད་བ། ཁྱེད་ཚོ་གནས་བརྟན་སྡེ་པ་ག་ནས་བྱེད་འོ་ཟེར་རོ། གནས་བརྟན་སྡེ་པ་ཟེར་ན། ག་རེ་ཟེར་ན་ད་ལྟ་ཚོ་སྒྲུང་རིང་པོ་ཆགས་འགྲོ་འདུག་མོ་སྐད་ཆ་འདི་འདྲ་ཡོད་རེད་བ། གནས་བརྟན་སྡེ་པ་གནས་བརྟན་སྡེ་པ་ཕར་ཕྱིན་སྡེ་པ་ལབ་དེ་དགོས་ཡ་དེ་བཀའ་བསྡུ་གཉིས་པ་ག་ནས་བྱུང་རོ། བཀའ་བསྡུ་གཉིས་པ་དེ་ཨ་ནི་ཕར་ཕྱིན་སྡེ་པ་ཁས་ལེན་ཡོད་མ་རེད་ཟེར་བ། གནས་བརྟན་སྡེ་པ་ཡིན་ན་ཁོ་ཁས་ལེན་མ་ལེན་ཨ་ཞེས་ད་རྒན་པ་ཡིན་པ་སོང་ཙང་མ་རེད་ལབ་མ་ཐུབ་ཨ་ཆེ། ད་ང་ཚོས་ད་ལྟ་དངོས་ཡོད་ལག་མཐོང་འདྲ་ཅིག་ལབ་པ་ཡིན་ན་ང་ཚོ་གི་ཚོགས་འདུ་འདྲ་པོ་ཅིག་ཚོགས་པ་ཡིན་ན་རྒན་པ་ཚོ་ཐག་བཅད་དེ་ཙམ་པ་ལས་ཁོ་ཚོགས་འདུ་ནི་ཁ་ཐུག་ལབ་མ་ཐུབ་པ་བྱས་དོན་ལ་ཁས་མ་ལེན་ཨ་ཞེས་དེ་ལས་ཕར་རྒྱང་རིང་ཕྱིན་ནས་ལོགས་ཀ་ཕར་ཐོན་ཟེར། རྒན་དུ་མང་པོ་འདི་སྟོང་ཕྲག་མང་པོ་ཡོད་རེད། ཕར་ཕྱིན་སྡེ་པ་ཕར་ལོགས་ཀ་ཐོན་ཨ་ནི་དེ་གཞན་པ་ཚུགས་ཟེར་བ། འོ་འདུག་སེ་བྱས་ནས་དེ་ནས་མར་བྱས་ཨ་ནི་གནས་བརྟན་སྡེ་པ་ལས་མར་བྱས་ཕར་ཕྱིན་སྡེ་པ་ལས་མར་བྱས་འདུག་སེ་བྱས་ད་ཡིན་ན་ང་སྡེ་པ་18ཟེར་ཐོག་ཁ་ད་ན་རྗེ་ཐམས་ཅད་ཡོད་པར་སྨྲ་ཐམས་ཅད་ཡོད་པར་སྨྲ་ནང་ལོགས་ནང་ཚན་རེད་བ་ཟེར་ན་ཡོང་ཆོག་གི་རེད། ཡོང་སྟངས་ཀྱི་བཤད་ཡ་ཡོད་རེད། ཡིན་པ་ཡིན་ན་ཡང་ཏོ་ལོགས་ཀ་འགྲངས་དེ་ཡ་ག་རེ་ཟེར་ན་སོ་ཐར་གྱི་མདོ་ཁ་ཁ་ཡོད་རེད། སོ་ཐར་གྱི་མདོ་18སོ་ཐར་གྱི་མདོ་རེད་བ། ད་ལྟ་ངས་ད་ང་རང་གི་གྲུབ་དོན་བསམ་བློ་འདི་འདྲ་དྲན་འདུག་ཡོད་རེད། སྡེ་པ་18ཚད་མི་འདུག་བ། 20ལྷག་ཙམ་དེ་འདྲ་འདུག་བ། ག་འདྲ་ཞིག་སྡེ་པ་18ཡོངས་སུ་གྲགས་ཆེ་དེ་རེད་ཟེར་ན། སོ་ཐར་གྱི་མདོ་18མ་གཏོགས་མེད་དེ་བ་ཞེས། དངོས་གནས་དྲང་སོ་མདོ་མི་འདྲ་བ་སྟེ། སོ་ཐར་གྱི་མདོ་18དེ་མེད་འགྲོ་བསམ་བ་རེད། ག་རེ་རེད་ལབ་པ་ཡིན་ན། ང་ཚོ་འདི་ངའི་ཁུངས་སུ་ན་མི་འདུག་རོ། འདི་པ་བཀོད་ཡོད་དྲན་སྐད་ཡིན་ན་མིན་ན་ད་ལྟ་དྲན་མི་འདུག་འདི་ཡོད་རོ། བུ་སྟོན་རིན་པོ་ཆེ་ཞེས། དེ་ནས་རེད་ཙང་འདི་ཡོད་རེད། ཟེར་རེད། ད་ལྟ་ཆོས་བརྒྱུད་གཞན་པ་གཅིག་མཁས་པ་གཅིག་གསལ་པོ་གསལ་རྐྱང་གསུངས་ཡོད་རེད། ག་ས་སྡེ་པ་18ཀྱི་མདོ་སོ་སོ་ཡོད་རེད་ཟེར་ཡ། གཞུང་གཉིས་ཡོད་རེད། འོ་དེ་ཚོ་ལ་བརྟེན་ནས་སྡེ་པ་18ཀྱི་མདོ་སོ་སོ་ཡོད་རེད་ལབ་པ་དེ་ཙམ་པ་དེ་ག་རེ་གོ་འདུག་ཟེར་ན། གཞན་པ་དེ་ཚོ་མདོ་སོ་སོ་ནི་མེད་པའི་ཨ་ཅེ། ཡིན་ན་ཕྱག་ལེན་ཏོག་ཙམ་ཁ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 ་ཡོད་དེ་ཡ་འདྲ་པོ་ཅིག་དེ་ཡིན་སོང་ཙང་མདོ་ཁོ་རང་མི་འདྲ་བ་18ཡོད་མེད་འགྲོ་བསམ་རེད་ང་། དེ་ཡོད་པ་ཡིན་པ་སོང་ཙང་ཁོ་རྗེ་ཐམས་ཅད་ཡོད་པར་སྨྲ་བ་ནི་བྱས་པའི་དབང་དུ་བཏང་པ་ཡིན་ན་ཡང་བྱས་མ་ཟད། སྐད་ཆ་ཁ་ཁ་བཤད་དགོས་རེད། གལ་སྲིད་བྱས་པའི་དབང་དུ་བཏང་བ་ཡིན་ན་སོ་སོར་བགྲང་དགོས་པ་ག་ཟེར་ན་མདོ་སོ་སོ་ཡོད་རེད། མདོ་18སོ་སོ་བགྲང་རྒྱུ་ཡོད་རེད། འོ་དེ་གལ་ཆེ་རེད་བ། ད་ནི་ད་ཡན་ལག་གཅིག་ད་ང་རྒྱས་འགྲོ་ཟིན་ད་ཐ་མར་དངོས་གཞི་དེ་ལན་ཕུལ་ཡིན་ན་དེ་གལ་ཆེ་བ་རེད། དངོས་གཞི་དེ་འདི་འདྲ་ར་རྒན་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་མཐོང་བ་ཞལ་ལུང་ནང་ལོགས་ལ་དེ་ལྟུང་བ་གྲངས་འདྲེན་དེ་དང་འདི་མཐོང་གི་མི་འདུག་ཟེར་ཙམ་པ་ཐོན་བསྡད་ཡོད་རེད། ངས་རེའུ་མིག་བཀོད་སྟངས་ཙམ་རེད་མོད། མཐོང་བ་ཞལ་ལུང་ནས་གསུངས་བསྡད་ཡ་དེ་འདི་རེད་བ། ཕམ་པ་ལྷག་མ་ཨ་ནི་སྤང་ལྟུང་ལྟུང་བྱེད་སོར་བཤགས་ཉེས་བྱས་འོ་དེ་བཞིན་ཁྱོད་གདོང་ཡོད་རེད། མ་ངེས་པ་གཉིས་གདོང་ཡོད་མ་རེད། མ་ངེས་པ་གཉིས། མ་ངེས་པ་གཉིས་གདོང་མ་ངེས་པ་གཉིས་གདོང་བཏང་ན་ཉེས་བྱས་རེད་དགོས་རེད། མ་ངེས་པ་གཉིས་གདོང་བ་ཡིན་ཙང་220ཏག་ཏག་ཆགས་དགོས་རེད། མ་ངེས་པ་གཉིས་བགྲངས་རེད། ད་རྩོད་པ་ཞི་བར་བྱེད་པའི་ཆོས་བདུན་དང་ཨ་ནི་འོ་དེ་ཡང་མ་བཏང་རེད། དེ་གདོང་ནས་ཉེས་བྱས་རྒན་ཨ་ཡིན་མ་ཡིན་གྱིས་གཟིགས་དང་རོ། ངས་ང་རང་གིས་དོ་སྣང་བྱས་ཡོད་རེད་བ། ལ་རྩོད་པ་ཞི་བར་བྱེད་ཆོས་བདུན་ཡང་དྲངས་ནས། ཨོ་དེ་ང་རང་གི་མཐོང་ཚུལ་རེད་དོ། ང་རང་གི་མཐོང་ཚུལ་བྱས་ཡོད་དུས་ཙམ་པ་ལ་རྩོད་པ་ཞི་བར་བྱེད་ཆོས་བདུན་དྲངས་ནས་ཉེས་བྱས་ཚུད་ཡོད་མ་རེད། རྩོད་པ་ཞི་བར་བྱེད་ཆོས་བདུན་ནི་དེ་ནི་ག་རེ་དྲངས་རྒྱག་རེད་ཟེར་ན་མ་ངེས་པའི་ཆོས་གཉིས། མ་ངེས་པའི་ཆོས་གཉིས་ཡིན་ན་ད་རྒན་གསུངས་དེ་ཡང་ང་ཚོས་ དེ་བརྟན་པོ་མེད་པ་ཡིན་པ་སོང་ཙང་ག་འདྲ་ཡིན་ན་དྲན་འོང་དོ། མ་ད་ང་རང་དང་པོ་དེ་ལོ་ཐག་ཆོད་པ་འདྲ་བ་སོང་ན་ད་ག་རང་རྩིས་ཀྱི་ཡོད། ག་རེ་ཟེར་ན་མཐོང་བ་ཞར་ལུང་དུ་འགལ་མེད། ཨོ་ཏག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 ་བསྡད་དེ་ཡོད། དྲང་དོན་ད་འདི་ཐོས་པ་ལས་དེ་ཡ་རྩོད་པ་ཞི་བ་ཞེས་པའི་ཆོས་བདུན་དེ་ནི་ཐོས་པ་གནང་བཞིན་ཡོད་རེད། ཨོ་དེ་གི་ཡིན་བསམ་པར་ཨ་ནི་ཡན་ལག་གཅིག་ག་རེ་ལགས་སུ་གོ་གི། ཨ་ལེ་འོང་ད་དེ་འདི་འདིར་རྒན་གྱི་ཏོག་ང་རང་གི་ཞུས་པ་དེ་གསང་བ་ནང་བཞིན་རྒན་གྱི་དེ་དགོངས་ཚུལ་ལོགས་ཀ་བཞེས་འགྲོ་སོང་དྲན། ངས་སྟོན་པ་ཡིན་སྟངས་ག་འདྲ་རེད་ཟེར་ཏེ་སྟོན་ཟེར་ཙམ་པ་ལམ་སྟོན་མཁན་དེ་རེད། ལམ་སྟོན་མཁན་ཚོས་ག་རེ་སྟོན་དགོས་རེད་ཟེར། སྔོན་མ་མཐར་གཏུགས་དུས་སྟོན་ཡ་གཙོ་བོ་སྟོན་མི་ཐུབ་པ་སྟོན་པ་མ་གཏོགས་གཞན་པ་སུ་གཅིག་སྟོན་མི་ཐུབ་པ་ལས་འབྲས་ལ་ཐུག་བསྡད་འདུག་དཔེ་བྱས་ན་ང་ཚོ་འདི་རེད་བ། ལས་དགེ་བ་འདི་བྱས་ན་འབྲས་བུ་འདི་འབྱུང་དགོས་རེད་ཟེར་ཏེ་དགེ་བ་དང་མི་དགེ་བའི་མཚམས་ག་རེ་གསུངས་ཡོད་འདུག་ལུང་དུ་བསྟན་པ་གསུངས་ཡོད་འདུག་ལུང་དུ་བསྟན་ཟེར་གོ་བ་བསྟན་དགོས་སུ། སངས་རྒྱས་བཅོམ་ལྡན་འདས་ཀྱིས། འདི་དགེ་བ་ཡིན་ན་དགེ་བ་ཡིན་པ་ལུང་དུ་བསྟན། མི་དགེ་བ་ཡིན་ན་མི་དགེ་བ་ལུང་དུ་བསྟན། འདི་དགེ་བ་རེད་ག་མི་དགེ་བ་རེད་ཟེར་དུས་ཙམ་པ་ལ་རེད་བ། འོ་བྱས་ཙང་ལུང་དུ་བསྟན་པ་གང་ཞིག་གསུངས་ཡོད་དོ། དེ་ཡིན་པ་སོང་ན་ལས་འབྲས་ཀྱི་རྣམ་གཞག་ཕར་གཏུགས་དུས་ཙམ་པ་ལ། འོ་ཡ་ལས་འབྲས་ཀྱི་རྣམ་གཞག་རང་གསུང་གི་འདུག་འདི་གི་རེད་ད། མདོ་འདུལ་སྡེ་སྣོད་ཀྱི། ལས་འབྲས་ཀྱི་རྣམ་གཞག་ཕར་གཏུགས་དུས་སྟོན་པ་ཉག་གཅིག་རེད་ཤག་ད་དེ་ཡིན་པ་སོང་ན་སྟོན་པ་དགོངས་པ་རྫོགས་རེད་ཙམ་པ་ལ་ད་ལས་འབྲས་ཀྱི་རྣམ་གཞག་ག་ལ་ཨ་ནི་ཀྱི་དགེ་བ་རེད་ག་མི་དགེ་བ་རེད་དེ་རུང་གི་རེད་རུང་གི་མ་རེད་ཟེར་ཐག་བཅད་ཡོད་དུས་ཙམ་པ་ལ་འདུལ་བའི་སྡེ་སྣོད་ཀྱི་ཐག་བཅད་ཆོག་རུང་གི་ཐག་བཅད་དེ་ཐུབ་གི་རེད། འོ་ད་དེ་ལ་ཅི་བྱེད་ཀྱི་ཟེར་ན་མི་འདུག་སློབ་དཔོན་ཡོན་ཏན་དབང་ལ་སོགས་མདོ་སྡུད་ཡ་མདོ་སྡུད་ཀྱི་གསལ་པོ་སྐྱེས་པ་མཛད་ཡོད་ཙམ་པ་ལ་ང་ཚོས་མདོ་སྡུད་བཞག་ནས་རྡོ་སུ་མ་འགྲོ་ཡ་རེད་བ། འོ་ད་ང་རང་གི་བསམ་ཚུལ་དེ་འདྲས་ཀྱི་ཡིན། ཨོ་ལགས་སོ། དེ་ནས་རྒན་ལགས་ད་ལྟ་དྲི་བ་ཞུ་ཡ་ཅིག་ལ། ལགས་སོ། ད་ལྟ་ང་ཚོས་གནས་བརྟན་སྡེ་པ་དང་ད་ང་རང་ཚོ་ད་ལྟ་གི་ཉམས་ལེན་དེ་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་བར་རོལ་དེ་ལ་དཔེ་ཆ་བཞག་ན་གསོ་སྦྱོང་བྱེད་སྟངས་འདྲ་བོ་ཅིག་ཡིན་ན་གསོ་སྦྱོང་གི་ཆོ་ག་འགྲོ་སྟངས་དེ་ལ་དེ་ལ། ཁྱད་པར་ཡོད་མེད་དེ་རྒན་གྱིས་ཞིབ་འཇུག་གནང་ཡོད་ན་ཟེར་དེ་ཅི། ཨ་ནི་རྒན་གྱིས་ད་ལྟ་ས་རྐྱང་དེ་ཚོ་ཁོང་ཚོ་ལ་འདུག་ད་ང་ཚོ་ལ་མེད་ཡ་ཡིན་ཙང་ན་ཕ་གི་དེ་དཔེ་ལེན་ནས་སུས་བཞག་ན་ཟེར་དེ་རིགས་འདྲ་ཞིག་གསུང་ང་འདྲ་ཞིག་གནང་སོང་། ང་ཚོ་ད་ལྟ་ས་རྐྱང་གི་ཉམས་ལེན་མེད་པ་དེ་གི་ཅིག་འདུལ་བའི་ཉམས་ལེན་ལ་དམིགས་བསལ་གྱི་ཅིག་འཐུས་ཤོར་ཤོར་བསྡད་འདྲ་དེ་འདྲའི་ཡོད་ན། གལ་སྲིད་ས་རྐྱང་གི་ཉམས་ལེན་དེ་ཡོད་པ་ཡིན་ན་ང་ཚོ་འདུལ་བའི་ཉམས་ལེན་དེ་དམིགས་བསལ་གྱི་ཡ་ཅིག་ཁ་གསབ་ཡག་པོ་ཐུབ་ཐུབ་ཡ། གལ་སྲིད་མེད་པ་དེ་གི་ང་ཚོ་འཐུས་ཤོར་ཆེན་པོ་ཤོར་བསྡད་ཡ་དེ་འདྲ་ཡོད་པ་ཡིན་ན་ཟེར། དེ་ནས་ད་ལྟ་ང་ཚོ་སྒོག་པ་ཟ་སྟངས་དེ་སོང་ཡོང་དེ་ནམ་རྒྱུན་ང་རང་འདྲ་ཅིག་ཡིན་ན། དེ་ཏོག་ཙམ་ཅིག་ཁ་ལག་ནང་ལ་བརྒྱབ་པ་ཡིན་ན་ཞིམ་པོ་འདྲ་ཅིག་ཡོང་དང་ན་ཟས་ཀྱི་སྲིད་པ་དེ་ཤུགས་ཆེན་པོ་འགྲོ་ས་རེད། དེ་གི་ཆ་ནས་ད་མང་པོ་ཅིག་འགྲིག་ས་མ་རེད་བསམ་ནས་དེ་རིགས་བསམ་བཏང་བསྡད་ཀྱི་ཡོད། རེད་ད་རྒན་གྱིས་ད་ལྟ་སོང་བ་དེ་སྒང་ལ་ཅིག་ག་རེ་ཟེར་དགོས་རེད་དེ། རིགས་པ་དེ་ནང་ལ་ག་རེ་ཟེར་དགོས་རེད། ད་ནམ་ཡང་ཞེ་པོ་ཅིག་འགྲོ་བཞག་གི་རེད་ཟེར་དུས། ད་སྒོག་པ་ཟ་ན་ང་ཚོས་ནམ་རྒྱུན་ང་ཚོས་སྒོག་པ་མང་པོ་ཟ་བཞག་ན་གཉིད་ཁུག་ང་འདྲ་ཅིག་ད་ཅིག་གཏུབ་འགྲོ་ང་འདྲ་ཅིག་བྱེད་ཀྱི་འདུག་བ་མ་གཏོགས་ཕ་ཅིག་རིག་པ་གྲུང་པོ་ཆགས་འགྲོ་ཡ་དེ་ནམ་ཡང་ཤི་འདྲ་དེ་འདྲ་ཅང་ཡོང་གི་མི་འདུག་བ། ད་འོ་དེ་བཀའ་འདྲི་འདྲ་ཅིག་ཡིན་ན་ཟེར། ལགས་སོ་ལགས་སོ། ད་ངས་ཕ་ཅིག་དེ་ལན་བརྗེད་ཚར་བའི་སྐད་ཆ་འདྲ་ཆགས་ཆགས་ཟེར་ན་ས་ཤེས་ཀྱི་ཤོར་བ་རེད། དེ་ཡིན་དུས་ཙམ་པ་ལ་ངས་སྒོག་པ་ལྐོག་ཤོག་སྐོར་ལ་ངས་ཀྱི་ལབ་མ་རེད། ད་དེ་མདོ་འདི་འདྲ་འདུག་ང་ཚོ་ཁུངས་ཡོད་རེད། གཅིག་དེ་རེད་བ། མདོ་འདི་འདྲ་གསུངས་ཡོད་འདུག་ཟེར་བ། ང་ཚོ་ཁུངས་ཡོད་རེད། ད་དེ་ཟ་སྟངས་ཀྱི་སོ་སོ་དང་འབྲེལ་ཡོད་དུས་ཙམ་པ་ལ་སྲིད་པ་འཕེལ་བའི་ཆེད་དུ་རུང་གི་མ་རེད། ངས་ཤ་ལ་ཞུས་ཡིན་པ། ཤ་དེ་ང་ཚོ་རུང་ཡིན་གནང་འདུག་ལ་ཟ་དེ་འདྲ་མ་རེད། ད་ང་བསམ་ན། འདི་སོ་སོ་ལུས་འཚོ་བ་དང་ཆོས་ཀྱི་དོན་དུ་ལུས་འཚོ་བའི་དོན་དུ་སོང་བ་ཡིན་ན་ཁོ་ནང་སོང་དུ་རུང་བ་ལ་བཞག་ན་གཏོང་གི་འགྲིག་གི་རེད། དེ་མ་ཡིན་པ་ཞིག་ཨ་ནི་སྲིད་པ་སྐྱེ་ཐུབ་ན་ཨ་ནི་ཤ་ལ་རུང་མ་རེད། གཞན་པ་ཆ་ཚང་མདོར་བསྡུས་བཞག་ཡ་རེད་ད། རོ། སྒོག་པ་ཡིན་ན་འདྲ་ག་རེ་ནི་སྲིད་པ་འཕེལ་བའི་ཆེད་དུ་རུང་གི་མ་རེད། དེ་ཤེས་པ་གཅིག་བྱེད། དེ་ནས་ང་གཉིས་གསོ་སྦྱོང་ཡིན་ད། ད་གསོ་སྦྱོང་གི་ཐོག་ལ་ཞིབ་ཚགས་མ་འཛིན་རེད་ཙམ་པ་ལ་དེ་འདྲའི་ང་སྤོབས་པ་མཐོ་པོ་དེ་ཞུ་ཐུབ་གི་མི་འདུག་རོགས་ཚོ་རོགས་ག་རེ་ཟེར་ན་ངས་ག་འདྲ་བྱས་ནས་ཨ་ནི་ཀྱི་དེ་ཚོ་ཐོག་ལ་དོ་སྣང་བྱེད་དགོས་རེད་ཟེར་ཙམ་པ་ལ། མི་ཨ་ནི་གནས་བརྟན་སྡེ་པའི་ཐོག་ལ་ཨ་ནི་ཀྱི་པཱ་ལི་དང་ལེགས་སྦྱར་ཤེས་མཁན་དེ་འདྲ་ལ་དྲི་བ་བཏང་དེ་བྱས་རེད་མ། ང་ཕ་གི་ས་གནས་ཕ་གི་སླེབས་ཐུབ་ཡོད་མ་རེད་བ། ས་གནས་ཕ་གི་སླེབས་པ་ཡིན་ན་ཡང་ཏོག་གནས་ཚུལ་ཁ་ཁར་གསོ་སྦྱོང་ཚོགས་དུས་ཙམ་པ་ག་རེ་ཞིག་ཡིན་ན་ཁོ་རང་ཚོ་གསུང་ཚུལ་བཤད་པ་ཡིན་ན་གསོ་སྦྱོང་ཚོགས་སྟངས་དེ་ང་ཚོ་ཡིན་ན་ད་ལྟ་ཕྱི་བཅོས་དང་དེ་ཚོ་ཉི་མ་གཅིག་བྱེད་དགོས་རེད་བ། ཕྱི་བཅོས་དེ་སྔོན་ལ་བྱེད། ད་ལྟ་མདོ་ལ་སོང་བ་ནང་བཞིན་ཨ་ནི་མདོ་འདོན་ཡ་དེ་ཁོ་གསོ་སྦྱོང་བྱེད་པའི་ཉིན་ཀ་རང་མདོ་འདོན། ཨོ་དེ་བྱེད་ཀྱི་རེད། ད་ཟུར་གཞན་པ་དེ་ས་རྐྱང་ས་ངས་ས་རྐྱང་དེ་ཚོ་ཞུ་བྱུང་བ། ངས་ས་རྐྱང་ང་ཚོ་ལ་ཁྱད་དུ་ནི་འགྲིག་གི་མི་འདུག་རྩ་བ་ཉིད་ནས་ཞུ་གི་མེད། དེ་ཞུ་གི་མེད་རེད་བ། ས་རྐྱང་རྒན་པ་དེ་ཚོ་འགྲིག་མི་འགྲིག་ཟེར་ང་ཞུ་ཐག་ཆོད་ས་མ་ཡིན་ན་ང་ཚོ་གི་ད་ལྟ་ཕྱག་ལེན་ལ་ས་རྐྱང་ཡོད་མ་རེད་བ། ཁོ་རང་ཚོ་ལ་འདུག་ཨ། འོ་དེ་གི་ཁྱད་པར་འདུག་ཟེར་མ་ཟེར་ཡང་ངས་ང་ཚོས་ས་རྐྱང་དགོས་ཀྱི་འདུག་ཟེར་ནས་མ་དགོས་ན་ག་རེ་བྱེད་འགྲོ་གི་འདུག་ཟེར་ན་དེ་ང་ད་ལྟ་ཞུ་ཐུབ་ཀྱི་མི་འདུག་ཡིན་ན་ང་ཚོ་ཤེས་པའི་དམ་པ་རྣམས་ཁོང་རྣམ་ཚོ་འདུག་ཞལ་བཞེས་གནང་ནས་བརྩམས་པ་ལས་ཏག་ཏག་ཅིག་བསྡད་དུ་ཡོད་ཀྱི་རེད་བསམ་གྱི་འདུག་ཨོ། ད་སྤྱིར་བཏང་དྲི་བ་གལ་ཆེན་པོ་ཞིག་ཁ་ཤས་ཤིག་སླེབས་སོང་། དེ་ཡིན་ནའི་ད་གསལ་བཤད་ཅིག་རྒྱབ་ཆོག་ཅིག་རེད་བ། ལགས། ད་ཅི་དེ་བགྲོ་གླེང་མང་པོ་ཅིག་སླེབས་སོང་། ད་ལྟ་སྒོག་པ་དང་དེ་ཚོ་སྐོར་ལ་ཡ་སྤྱིར་བཏང་ད་ཅི་ཁྱོད་རང་གིས་གསུངས་པ་ནང་བཞིན་རེད། ཨ་ནི་ལུང་གཞི་དང་ལུང་ཕྲན་ཚེགས། ལུང་ཕྲན་ཚེགས་ནང་ལ་ལྷག་པར་དུ་ད་ལྟ་ཨ་ནི་སྒོག་པ་བྱས། ཨ་ནི་བཙོང་བྱས། ཨ་ནི་ཀེའུ་ཟེར་དུས་སྒང་ལ་སྐྱུར་ཚལ་མང་པོ་དེ་རེད། ད་སྐྱུར་ཚལ་ཟེར་བ་ཞིག་འདུག་ཨོ་དེ་གསུམ་ལ་ཡ་ཨ་ནི་དེ་ཟོས་པ་ཡིན་ན། སྒོག་པ་འགྲོ་བ་ཡིན་ན་ཞག་པོ་བདུན་གྱི་རིང་ལ་ཡ་དགོན་པ་ལ་ཡ་ད་ང་ཚོ་ཨ་ནི་གཙུག་ལག་ཁང་ནང་འགྲོ་མི་ཆོག་ཡ་དང་། དེ་ནང་བཞིན་གྱི་ད་ལྟ་ཨ་ནི་བཙོང་ཟོས་པ་ཡིན་ན་ཞག་པོ་གསུམ། ཀེའུ་ཟེར་དུས་སྒང་ལ་སྐྱུར་ཚལ་ཟོས་པ་ཡིན་ན་ཞག་པོ་གཅིག་ལ་འགྲོ་མི་ཆོག་ཡ་དེ། ཨ་ནི་ད་ལྟ་ལུང་གཞི་དང་དེ་གཉིས་ཀྱི་ནང་དུ་ད་ལུང་ཁྲིད་ཚིག་ནང་གསལ་ཐག་ཆོད་བཀོད་བཞག་འདུག་ར། འོ་དེ་བྱས་ནས་ཨ་ནི་ད་དེ་གསལ་བཤད་ཀྱི་ཚུལ་འདྲ་བོ་གཅིག་ཡིན། ཨ་ནི་ད་ལྟ་ད་ནི་རྒན་གྱིས་བོད་སྐད་དུ་གསུངས་ཏེ་རྒྱུ་མཚན་དེ་དགག་བྱ་ག་རེ་ཡོད་རེད་ཅེས་གསུངས་སོང་། ད་སྤྱིར་བཏང་ད་ཁྱོད་གསལ་བཤད་བརྒྱབ་སོང་། ད་ལྟ་དེའི་དགག་བྱ་དེ་ག་ཟེར་ན་དྲི་མ་མ་ཡལ་བར་དུ་ཡར་འགྲོ་ཡ་ཡོད་མ། དྲི་མ་ཡལ་ནས་འགྲོ་ཆོག་གི་རེད་ཟེར་འདུག་དེ་ཡིན་དུས་གང་ལ་དགག་བྱ་དེ་སྤྱིར་བཏང་དྲི་མ་དེ་རེད་ཟེར་བ། ད་དྲི་མ་དེ་ཡང་ང་ཚོ་ང་རང་ཚོ་འདི་ས་དེ་དེ་གོ་གི་མ་རེད་མ་གཏོགས་ཕ་ཡུལ་ཐུབ་པ་ཡིན་ན་དཔེ་གལ་ཆེན་པོ་བརྩི་གི་འདུག་ང་ཚོ་ནང་ལ་ཡིན་ན་སྒོག་པ་རིགས་རྩ་ནས་ཟ་གི་མི་འདུག་དེ་ཟོས་ན་དགོན་པར་འགྲོ་ཆོག་གི་མ་རེད་ཟེར་ནས་ཟ་གི་མི་འདུག་ཡིན་ན་ཡང་འདི་ཨ་ནི་ང་ཚོ་མར་ཕ་ཡུལ་འགྲོ་དུས་གང་ལ་མི་ཚོས་དྲི་མ་ཁ་གི་འདུག་ལབ་གི་འདུག་རེད་བ། དངོས་གནས་གསལ་པོ་གསལ་རྐྱང་ཡིན། ད་འདི་ཡང་ཨ་ནི་ང་རང་ཚོ་ཚོར་སྣང་འདྲ་ཅིག་ཡིན་ས་མ་རེད། ད་འདི་དུས་ཅིག་དྲི་མ་ཤུགས་ཆེན་པོ་ཡོང་གི་ཡོད་ས་རེད། ད་གང་ལྟར་དེ་འདྲའི་གི་ཆོས་ནི་ཨ་ནི་དགག་བྱ་དེ་འདྲའི་སླེབས་ཀྱི་ཡོད་ཙང་དེ་བཀག་དགོས་ཟེར་དེ་གཅིག་རེད། གཉིས་པ་དེ་ལ་ད་ལྟ་ཁྱོད་ད་ཅི་ག་རེ་ངོ་རྒན་གི་ཨ་ནི་ཤ་ཟ་ཡག་སྐོར་ལ་ད་འཛེམ་ཟོན་བྱེད་སྟངས་དེ་གནས་བརྟན་སྡེ་པ་དང་དེ་ཚོ་ཤུགས་ཆེན་པོ་འདུག་ང་ཚོ་ད་ད་ལྟ་གཞི་ཐམས་ཅད་ཡོད་པར་སྨྲ་ཟེར་བ་རེད། ད་ག་འདི་འབེན་ལ་ཞེ་དྲག་མེད་པ་འགྲོ་ཞིག་སོང་མི་འགྲོ་ཕལ་ཆེར། དེ་བྱེད་དུས་དེའི་ནང་ལ་ད་ལྟ་དགེ་སྦྱོང་སྲུང་བའི་ཁ་ཐུག་ལ་ལས་བྱེད་པ་ད་ལྟ་ཀོ་ལེ་མཐའ་མ་དེ་ཕལ་ཆེར་ཡིན་པ་ཡོད། དེ་ལ་ཡ་ད་ནས་དགེ་སྦྱོང་སྲུང་ཟེར་དུས་གང་ལ་རང་དབང་ཟེར་དུས་ད་ཐ་སྙད་དེ་ཤ་ལ་ཡ་ཨ་ནི་རང་དབང་ཟེར་ནས་དེ་ལ་ཡ་ད་ཨ་ནི་དམིགས་བསལ་གྱི་ཟ་དགོས་བྱུང་ན་དེའི་སྲུང་མཁན་གྱི་མི་སྐྱ་བ་མི་སྐྱ་ཕོ་མོ་དེ་དེ་འདྲའི་ག་རེ་ཡོད་མེད་ལྟ་མཁན་གྱི་མི་གཅིག་བསྐོ་དགོས་ཀྱི་འདུག་དེ་མ་གཏོགས་གང་བྱུང་མང་བྱུང་ཟ་ཆོག་མི་འདུག་དེ་འདྲའི་བསྐོ་འདུག་ན་འདུག་རེད་བ། དེ་ཡིན་དུས་གང་ལ་ཨ་ནི་དེ་ཚོ་ཁོ། ད་གཅིག་པ་གཅིག་རྐྱང་འགྲོ་གི་མ་འགྲོ། ད་ཕལ་ཆེར་གནས་བརྟན་སྡེ་པ་ལོགས་སུ་ད་ཅི་ཨ་ཡིན་མི་ཤེས་འགྲོ། ད་ང་ནི་ང་ཚོ་ལས་རྒྱ་ཚ་གཅིག་ཏུ་ད་ན་གཅིག་པ་གཅིག་རྐྱང་ཕར་ཕྱོགས་ཚུར་ཕྱོགས་གང་ག་ཡོད་རེད་མ་གཏོགས་དེ་ཕལ་ཆེར་ལོགས་སུ་སྐད་མ་རེད། དེ་ནི་དགེ་སྦྱོང་སྲུང་སྟངས་དེ་དེ་ཡོད་ཡིན་ཙང་ནི་དེའི་སྐོར་ལ་དོ་ནན་པོ་བྱས་ནས་སོང་ཞིག་ད་གང་ལྟར་ཨ་ནི་སྲུང་བ་བསྐོ་ཡ་ད་དེ་ཚོ་གང་ག་རེད་བ། ད་མདོ་ན་ཡོད་དེ་གི་དེ་ཚོ་གཅིག་རེད། ད་ད་ནི་ངས་དེ་རྒན་དྲི་བ་ཞུ་བ་ལ་ཨ་ནི་སྲས་སྒྲ་གཅན་འཛིན། ང་ཚོ་ད་ད་ལྟ་ག་རེ་ཟེར་བ་རེད། གཞི་ཐམས་ཅད་ཡོད་པར་སྨྲ་བའི་ཨ་ནི་མཁན་བརྒྱུད་དེ་སྲས་སྒྲ་གཅན་འཛིན་ནས་འཛིན་དགོས་ཡ་དེ་ག་རེ་རེད། སྤྱིར་བཏང་ཁོ་རང་གི་མཁན་པོ་ད་ལྟ་ཁྱོད་ནས་འདི་དྲིས་ནས་ཤཱ་རིའི་བུ་རེད་བ། ཤཱ་རིའི་བུ་ཡིན་ཙང་ཤཱ་རིའི་བུ་ནས་མ་བཟུང་ནས་སྲས་སྒྲ་གཅན་འཛིན་འཛིན་དགོས་ཡ་ག་རེ་རེད། དེ་གཅིག་རེད། གཉིས་པ་དེ་ལ་སྲས་སྒྲ་གཅན་འཛིན་དང་ཨ་ནི་མགོན་པོ་ཀླུ་སྒྲུབ་གཉིས་བར་དུ་ད་ཨ་ནི་ད་ལྟ་གྲུབ་ཆེན་ས་ར་ཧ་རེད་ཟེར་ཡ་ནོ། ད་གང་ལྟར་ཨ་ནི་སྒྲ་གཅན་འཛིན། སློབ་དཔོན་སྒྲ་གཅན་འཛིན་ཟེར་ཡ་ནོ་ད་ཅིག་ཟེར་གི་འདུག་བ། ད་གང་ལྟར་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་སྡོམ་རྒྱུན་བཞེས་ས་དེ་རེད། དེ་གཉིས་བར་དུ་ལོ་ཚོད་བྱས་པ་ནི་ལོ་ཚོད་ཕལ་ཆེར་གང་ཡིན་དེ་འདྲ་100་ལྷག་ཙམ། ད་ཕལ་ཆེར་200་ཟེར་ན་ད་འགྲིག་གོ་གི་མ་རེད། ད་སྐད་ཆ་ནི་འགྲོ་བཞག་གི་འདུག་དེ་ཡིན་དུས་གང་ལ་དེའི་ཐོག་ལ་ཡང་ཁྱེད་རང་གཟིགས་ཚུལ་འདྲ་ཅིག་ག་རེ་ཡོད་ན་འོ་དེ་གསལ་བཤད་ཅིག་གནང་རོགས་ཞེས་ཞུ། ཨོ་ལགས་སོ་ལགས་སོ། ད་སྔོན་ཆད་ཀྱི་གསལ་བཤད་བྱས་ཡ་དེ་ཚོ་དཔེ་ཡག་པོ་བྱུང་སོང་། ད་ལྟ་དེ་ལུང་དེ་ཚོ་ཁུངས་དེ་ཚོ། ད་དྲི་བ་ད་ག་རང་མཚམས་འཇོག་ཅིག་གནང་མ་ཤེས་ཆུ་ཚོད་3་འགྲོ་གི་འདུག་ད་ད་ག་རང་དེ་ལན་གནང་ན་ད་གི་ཨ་ནི་ཐུ་བ་ཅིག་བཞག་ན། ཨོ་ལགས་སོ། ཨ་ནི་དེ་ལན་ཟེར་ན་རྒན་གྱི་གསན་ཕྱོགས་ལ་ང་ཡང་འདི་ཀྱི་ཞུ་ན་ཞུ་འདོད་སོང་སོ། ཤ་དེ་ངས་ལག་ལེན་ལ་ཟེར་དགོས་རེད་ད་མ་གཏོགས་བཀག་ཡ་འདི་གཅིག་པ་རེད། མདོ་ཁོ་རང་ལ་དངོས་གནས་མ་གྲུབ་མདོ་ལ་བྱས་པ་ཡོད་མ་རེད། ལག་ལེན་ལ་ང་དངོས་ནས་དེང་སང་ལ་པ་བྱས་པ་ཡིན་ན་ཟེར་ང་ཚོས་བྱས་པ་ཡིན་ན་ཤ་ཟ་མཁན་མང་པོ་རེད་བ། ལག་ལེན་ལ་ཟེར་དགོས་རེད་མ་རུང་གི་མ་རེད། མི་རུང་བ་དེ་ཕ་གི་གཅིག་པ་རེད། ཡིད་རྩ་ཕ་གི་ལ་ཡིན་ན་ད་ལག་ལེན་འདུག་བྱས་པ་འདུག་ཁོ་རང་ཚོ་ཡང་མི་སྲིད་ཤ་འཛིན་ཡ་ལ་དཔེ་འཛིན་གི་འདུག་དེ་ཡང་ངས་གནས་བརྟན་སྡེ་པ་ཞུས་མེད། ཆོས་སྲུང་སྡེ་པ་ཟེར། འོ་དེ་འདྲ་ཅིག་ཡིན་རོ། ཨ་ནི་ད་མཁན་བརྒྱུད་སྐོར་ལ་གསུངས་སོང་། འོ་དེ་ཁོ་རང་གི་འཆད་པ་ཡོང་སྟངས་ཀྱི་ངས་ད་ལྟ་འདི་ད་ལྟ་འདི་རེད། ཀློང་རྡོལ་ངག་དབང་ཆོས་རྒྱལ་འོ་ཁོ་རང་གི་འདི་སྡོམ་རྒྱུན་གྱི་མ་ཨ་ནི་ལོ་ཚིགས་ཀྱི་བཀོད་ཡིན་འདུག་འོ་དེ་གཞི་བཟུང་ཞིག་བཀོད་ཀྱི་ཡིན་ན་ད་ལྟ་ཁྱེད་རང་གིས་གསུང་ཡ་དེ་དང་འགལ་བ་ཡོད་མ་རེད། ག་ཟེར་ན་སྲས་སྒྲ་གཅན་འཛིན་སྐུ་བསྙེན་པར་རྫོགས་ས་དེ་ཡར་ཐུག་ས་དོ་ཤཱ་རིའི་བུ་ལ་ཐུག་བསྡད་ཡོད་རེད། ཤཱ་རིའི་བུ་ལ་སངས་རྒྱས་ལ་ཐུག་བསྡད་ཡོད་རེད། ཡིན་ན་ད་ལྟའི་ཤཱ་རིའི་བུ་ནི་མ་ག་རེ་སྲས་སྒྲ་གཅན་འཛིན་ཐུག་ཏུ་ཐུག་བསྡད་ཡོད་རེད་བ། ཡིན་ན་ད་ཤཱ་རིའི་བུ་ནི་བགྲངས་མི་འདུག་རྒན་གསུངས་ན་ད་འདི་མ་རེད། ད་སྲས་སྒྲ་གཅན་འཛིན་ནི་བགྲངས་ཡིན་འདུག་ཤཱ་རིའི་བུ་ནི་བགྲངས་མི་འདུག་ག་རེ་ཡིན་ན། འོ་དེ་ངས་ཁ་ཐུག་ལན་ཞུ་ཐུབ་སོང་མི་འདུག་ལགས་སོ། ཨོ་དེ་ནི་ད་ཨ་ནི་བགྲོ་གླེང་གི་ཉིན་མཐའ་མ་གི་ཨ་ནི་ད་མཇུག་སྡོམ་བྱེད་ཡག་གི་ཆུ་ཚོད་ཟིན་ན་མི་འདུག་ད་ལྟ་ཨ་ནི་བགྲོ་གླེང་ཚར་ན་ད་ལྟའི་ཨ་ནི་གསོ་སྐྱོང་བའི་མཇུག་སྡོམ་གི་སྐད་ཆ་གཅིག་དགོས་གོ་ར། ད་མཇུག་སྡོམ་ཅང་ཕྱི་དང་ཤེས་ཆེ་ཡ་ར་མི་འདུག་ད་ཡིན་ན་ད་ད་ལྟ་རྩོམ་ཤོག་ཨ་ནི་དྲི་བ་པོ་ཟིན་ན་མི་འདུག་རྩོམ་ཤོག་ཀློག་པ་པོ་ཁོ་རང་གི་ངོས་ནས་ད་ན་མཇུག་སྡོམ་ཆ་ཚང་ད་གསལ་གསལ་ཏིང་ཏིང་འདྲ་བོ་ཅིག་གནང་བཞག་འདུག་དེ་ནང་ད་རིམ་པ་འདྲ་བོ་བྱས་ན་རིམ་པ་བདུན་ཟིན་རིམ་པ་བདུན་ཟིན་འདྲ་ཟིག་བྱས་ན་རིམ་པ་དྲུག་རེ་བདུན་རེ་བདུན་ན་ཅིག་དེ་འདྲ་བྱས་ན་བྲིས་བཞག་འདུག་ཨ་ནི་ད་ཐོག་དང་པོ་སྟོན་པའི་རྣམ་ཐར་བཤད་ཡ་དེ་བྱས། ཨ་ནི་གཉིས་པ་དེ་ཨ་ནི་གར་དང་གནས་བརྟན་སྡེ་པའི་ཨ་ནི་འདུལ་བའི་སྐོར་དུ་བྱས། དེ་ལ་ཨ་ནི་འདིའི་སྐོར་དུ་བྱས། དེ་ནས་ཨ་ནི་འདུལ་བའི་སྡོམ་རྒྱུན་གྱི་སྐོར་དུ་བྱས། དེ་ནས་བཀའ་བསྡུའི་སྐོར་དུ་བྱས། ཨ་ནི་འདུལ་བའི་སྡེ་སྣོད་གཉིས་ཀྱི་ཁྱད་པར་བྱས། ཨ་ནི་ད་སྡེ་སྣོད་གཉིས་ཀྱི་ཁྱད་པར་དུ་བྱས། ཨ་ནི་འདི་བྱས། བྱེ་བྲག་ཏུ་སོར་མདོ་སོར་མདོ་གཉིས་ཀྱི་ཕྱིའི་སྡོམ་རེད། ད་བྱེ་མདོ་སོར་མདོ་ག་ས་དེ་གཉིས་ཀྱི་འདི། སོ་སོར་ཐར་པའི་མདོ་གཉིས་ཟེར་ཡ་དེ་ད་ལྟ་སོར་མདོ་གཉིས་ཟེར་ཡ་དེ་གནས་བརྟན་པའི་འདུལ་བའི་མདོ་དང་ཨ་ནི་གཞི་ཐམས་ཅད་ཡོད་པར་སྨྲ་བའི་འདུལ་བའི་མདོ་དེ་གཉིས་ཆགས་བསྡད་ཡོད་ཀྱི་རེད། ད་དེ་གཉིས་ཡིན་དུས་ཙམ་ལ་ད་ འདིའི་སྒང་ནས་བཤད་ཡོང་དུས་ཙམ་ལ་མང་ཆེ་བ་ཟིག་སྟོང་པའི་རྣམ་གྲངས་ད་ཨ་ནི་སོ་ཐར་གྱི་མདོ་ཡི་བརྗོད་བྱ་དེ་གཅིག་པ་འདྲ་ཆགས་བསྡད་ཡོད་ས་རེད། ཡིན་ན་ད་དེའི་ནང་མ་འདྲ་བ་ད་ཁྱད་པར་ག་རེ་ཡོང་གི་འདུག་ཟེར་ཡ་ཡིན་ན་ད་ཨ་ནི་སྟོང་པའི་གྲངས་ཀྱི་ཁྱད་པར་གྱི་ནང་ཁྱད་པར་ག་རེ་འགྲོ་གི་འདུག་ཟེར་འདི་ན། འོ་འདི་ཅི། སྤྱིར་བཏང་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་དང་གནས་བརྟན་པའི་སྡེ་པ་གཉིས་ཀྱི་ཨ་ནི་ཕམ་པ་བཞི་གཅིག་པ་བྱས། ལྷག་མ་13་གཅིག་པ་བྱས། ཨ་ནི་དེ་ཨ་ནི་འདི་ཅི་སྤང་ལྟུང་30་གཅིག་པ་བྱས། འབའ་ཞིག་པ་90་བྱས། གཞི་ཐམས་ཅད་ཡོད་པར་སྨྲ་བའི་ང་ཚོ་ནམ་རྒྱུན་འབའ་ཞིག་པ་90་ཟེར་གོ་རེད། གནས་བརྟན་པའི་སྡེ་ཡིས་འབའ་ཞིག་པ་92་བྱས་ནས་གཉིས་ཐེ་བ་འདུག་ཨ་ནི་ད་དེ་ནས་སོ་སོར་བཤགས་པ་བཞི་གཞི་ཐམས་ཅད་ཡོད་པར་སྨྲ་བ་དང་གནས་བརྟན་པའི་སྡེ་པ་གཉིས་ཀ་གཅིག་པ་རེད་ཤག་ཨ་ནི་ཉེས་བྱས་དེ་ལ། ཨ་ནི་ཉེས་བྱས་112། གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པས་ཨ་ནི་ད་ག་རང་རང་ནམ་རྒྱུན་ང་ཚོས་ཨ་ནི་112་དུ་བྱས། ཨ་ནི་གནས་བརྟན་པའི་སྡེ་པས་ཨ་ནི་ཉེས་བྱས་དེ་ལ་ཨ་ནི་ཉེས་བྱས་75་རེད་དོ། ད་ཉེས་བྱས་ཀྱི་ཁྱད་པར་དུ་རྒྱ་གཅིག་གི་གར་དུ་གོ་ར་ཁྱད་པར་འདྲ་གི་དང་ཆེན་པོ་འགྲོ་བསྡད་ཡོད་ད་དེ་འདྲ་ཞིག་རེད་ཤག་དེ་ནས་ད་དེ་གི་ཁྱད་པར་འགྲོ་འོང་དུས་ཙམ་ལ་དེ་གི་ཉེས་བྱས་ཀྱི་ཁྱད་པར་དུ་འགྲོ་བ་གི་རྒྱུ་མཚན་ག་བ་ཐུག་ཤག་ཟེར་ན་སྡེ་ཚན་མི་འདྲ་བ་རེད་ཤག་ཨ་ནི་སྡེ་ཚན་མི་འདྲ་བ་ཡིན་དུས་ཙམ་མ་ཨ་ནི་ད་ལྟ་གཞི་ཐམས་ཅད་ཡོད་པར་སྨྲ་བའི་ཉེས་བྱས་ཀྱི་སྡེ་ཚན་དེ་ལ་སྡེ་ཚན་དགུ་ཕྱེ་ནས་གསུངས་ཤག་ཨ་ནི་ད་ལྟ་འདི་གི་གནས་བརྟན་པའི་སྡེ་པ་དེ་གི་ཨ་ནི་སྡེ་ཚན་བདུན་གྱིས་གསུངས་ཤག་ད་སྡེ་ཚན་བདུན་བཞི་ཡིས་གསུངས་ན་མ་གསུངས་ན་གང་ལྟར་ཀྱང་ད་ཁོང་གཉིས་ཀྱིས་སྟོང་པའི་གྲངས་མ་བགྲངས་འོང་དུས་ཙམ་ལ་ཁྱད་པར་མ་འདྲ་བ་ག་རེ་ཡོད་རེད། འདྲ་བ་ག་རེ་ཡོད་རེད་ཟེར་ཚུལ་ར་སྡོམ་འདྲ་བོ་བྱེད་འོང་དུས་ཙམ་ལ། གཞི་ཐམས་ཅད་ཡོད་པར་སྨྲ་བའི་ཉེས་བྱས་ཀྱི་སྡེ་དེ་ལ་ཉེས་བྱས་112་ཀྱི་ནང་ལོགས་ནས་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་དང་མི་མཐུན་པའི་ཨ་ནི་ཉེས་བྱས་ཀྱི་མིང་སྨོས་བཞག་རྒྱུ་ཟ་ཉེས་བྱས་མ་འདྲ་བ་ཟ་67་དང་ཨ་ནི་མཐུན་པ་ཟ་45་བྱས། མཐུན་པ་45་བྱས། འོ་དེ་ཡོད་པ་རེད་ཤག་དེ་ནས་ད་ལྟ་གནས་བརྟན་པའི་སྡེ་པས་ཨ་ནི་ད་ལྟ་ཉེས་བྱས་75་གི་ནང་ལོགས་ནས་ཨ་ནི་མི་མཐུན་པ་30་ཐམ་པ་དང་མཐུན་པ་45་བྱས། འོ་དེ་བྱས་ན་ད་ཁོང་ཚོས་ད་ལྟ་ང་ཚོས་རྣམ་དབྱེ་ཕྱེ་དགོས་པ་དུ་མ་སོང་ན་དེ་གི་རྣམ་དབྱེ་ཕྱེ་ས་དེ་དེའི་སྒང་ནས་ཕྱེ་དགོས་ས་རེད་བསམ་བསམ་གི་འདི་ཕྱི་འདྲ་ད་ལྟ་བྱུང་སོང་། དེ་ཡིན་དུས་ཚང་མ་འོ་དེ་ཡིན་ད་ལྟ་འདི་ཅིག་གྲངས་ཀ་གི་མང་ལུགས་ཁྱད་པར་མང་པོ་འགྲོ་འཇོག་པ་ག་རེ་རེད་ཟེར་དུས་ཕྱིའི་སྡོམ་གི་ལྟུང་བ་སྡེ་ལྔ་དེ་ལ་ད་ག་རང་ཨ་ནི་ལྟུང་བ་ཨ་ནི་གནས་བརྟན་སྡེ་པའི་218་དང་ཨ་ནི་གཞི་ཐམས་ཅད་ཡོད་པར་སྨྲ་བའི་253་གྱི་ནམ་རྒྱུན་ཡོངས་གྲགས་ཡོད་པ་དེ་རེད། དེ་གཉིས་ནང་གི་ཨ་ནི་མང་ཉུང་གི་ཁྱད་པར་འགྲོ་བ་དག་གཙོ་བོ་འདིའི་ཐོག་ནས་འགྲོ་བསྡད་ཡོད། ཉེས་བྱས་ཀྱི་ཐོག་ནས་ཤུགས་ཆེ་བ་འགྲོ་བསྡད་ཡོད་རེད། དེ་འདྲ་ཞིག་དེ་ནས་ད་ལྟ་ཆོས་སྲུང་སྡེ་པ་ཟེར་ཡ་ད་ལྟ་རྒན་རིན་པོ་ཆེ་ད་ལྟ་དེ་བཀའ་སློབ་གནང་སོང་། ད་ལྟ་འདི་ང་རང་གི་མཐོང་སྟངས་འདྲ་བྱས་ན་ད་ག་རང་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་ནང་ཚན་ཞིག་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་དེ་ལ་ཨ་ནི་ནང་གསེས་ཨ་ནི་སྡེ་པ་བདུན་ཟེར་ན་གཅིག་བྱས་མ་རེད། སྡེ་པ་བདུན་ཡིན་ན་གཅིག་བྱས་ཡིན་བསམ་སོང་། སྡེ་པ་བདུན་གྱི་ནང་གི་སྡེ་པ་གཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་ལ་ལྟུང་བའི་གྲངས་དང་དེ་ཚོ་ཁྱད་པར་ཡོད་ནི་ངས་མཐོང་མ་སོང་། གང་ལྟར་ཀྱང་ཨ་ནི་ངས་དེའི་བརྗོད་གཞི་ར་དེ་རིང་ཉིན་གུང་མ་ཞིག་རག་མ་སོང་། བརྗོད་གཞི་དང་དེ་རིང་ཉིན་གུང་དེའི་བརྗོད་གཞི་དང་འདི་རག་འོང་དུས་ད་ཕ་ཉིན་གུང་འགྲོ་ནི་གཅིག་རོབ་ཟིག་བྱས་རོབ་ལྟ་ཟིག་བྱས་ནི་རོབ་ལྟ་ཟིག་བྱས་ནི་ཟེར་ར་སྡོམ་ཟིག་ལེན། འོ་དེ་བྱེད་དུས་ཙམ་ལ་དེའི་ཐོག་མ་འདྲ་བའི་ཁྱད་པར་ད་དེ་མིན་འགྲོ་གི་འདུག་ད་གི་དེ་འདྲ་ཟིག་མ་ཤེས་ཀྱང་། ཨ་ནི་ད་དམིགས་བསལ་གྱི་དེ་འདྲ་བྱས་ན་དེའི་ཐོག་དེ་མིན་མ་ཅང་ཞུ་ཡ་མེད་ཡོད་སོ་འདྲ་བ་ཞིག་འདུག་དེ་ནས་ད་ལྟ་ཨ་ནི་རྩོམ་ཤོག་འབྲི་བ་པོ་ངོས་ནས་ན་ཧ་ཅང་གི་ཅིག་གྲ་རྒྱས་པོ་ད་ཨ་ནི་ཉམས་ཞིབ་ཆེན་པོ་དངོས་གནས་དྲང་ནས་འདིར་བའི་ཉམས་ཞིབ་པ་རང་གི་རྣམ་པ་ཐོན་པའི་ཐོག་ནས་ཨ་ནི་ཉམས་ཞིབ་ཅིག་བྱ་བསམ་བསམ་གྱི་ཚོར་བ་དེ་འདྲ་བྱུང་སོང་། དེ་ནས་དེའི་ཕྱིས་སུ་དགེ་བའི་བཤེས་གཉེན་རྣམ་པས་དྲི་བ་བཏང་འོང་དུས་ཡང་དྲི་བ་ཞིག་ལས་ཞིག་དངོས་གནས་དྲང་ནས་ཅིག་ང་ཚོའི་སྤྱིར་བཏང་ཨ་ནི་བློ་དམན་རང་འདྲ་ཟིག་ཡིན་ན་བློ་ཡི་ར་མི་ཤོང་བ་འདྲ་རྐྱང་རྐྱང་རེད་ཤག་ད་གང་ལྟར་ཀྱང་འོ་དེ་ནས་འདྲ་ཟིག་དྲི་བ་བཏང་དེ་ནས་ལན་ཡིན་ན་དེ་ནས་ཡག་པོ་ཅིག་སོང་ག་ཧ་ལས་པ་ཡག་པོ་བྱུང་སོང་ཟེར། དེ་ནས་ལྷག་པ་ལྷག་ཏུ་ད་ལྟ་འདི་འདིར་བའི་བགྲོ་གླེང་འདིའི་སྐབས་ད་ཁ་རྩང་དེ་རིང་ཡིན་ད་དེ་ཉི་མ་གཉིས་བགྲོ་གླེང་ཚོགས་འདུ་ཡོད་དུས་ཙམ་ལ་འདིའི་སྐབས་དེ་ལ་ཨ་ནི་ཚང་མ་མང་ང་ཟིག་གི་ད་ལྟ་ཅིག་མི་མཐུན་པ་སོང་བ་རྒྱུ་ཕྱོགས་གཅིག་ནས་སྤྱིར་བཏང་འདིར་བའི་གཞུང་གི་ནང་ཡོད་པ་གང་ཞིག་ལ་ང་ཚོས་དེ་རིང་ཁ་རྩང་ཅིག་ཉམས་ཞིབ་ཀྱི་ཁྲོད་དུ་མེད་རྒྱུ་ཟིག་ག་རེ་ཡོད་ཟེར་ཡ་ན་ད་ལྟ་ཨ་ནི་ལྟུང་བ་བྱུང་བ་ཡིན་ན་སྤོང་དགོས་ཡོང་སེམས་བྱེད་ཡ། འོ་སྤོང་དགོས་ཡོང་སེམས་བྱེད་ཡ་གི་འདི་ང་ཚོ་ལ་མེད་ཡ། ང་ཚོ་ལ་ག་རེ་ཟེར་ལུགས་སྲོལ་དུ་མ་དར་ཡ་ཅིག་ཨ་ནི་འདི་བྱས་བསྡད་ཡོད་རེད། གཅིག་བྱས་དེ་ང་ཚོའི་ལྟུང་བའི་ཆ་ནས་ད་ཨ་ནི་ཆི་ཟིག་དགོས་རེད། ད་ཅིག་ཉམས་ཞིབ་ཐོག་ཏུ་མེད་རྒྱུ་ཞིག་ཆགས་བསྡད་ཡོད་རེད། ཨ་ནི་གཉིས་པ་དེ་ལ་བག་ཡངས་ཀྱི་ཆ་ནས་ཡིན་ནའང་ད་ལྟ་སྲ་བརྐྱང་ཟེར་ཡ་དེ་ཨ་ནི་ཟླ་བ་5་ང་ཚོས་ཨ་ནི་དབྱར་གྲོལ་ནས་ཟླ་བ་5་ལ་ཨ་ནི་སྲ་བརྐྱང་ལ་ཨ་ནི་ད་ང་ཚོའི་ཆོས་གོས་རྣམ་རྒྱལ་ལ་སོགས་པའི་བྱིན་རླབས་ཨ་ནི་ད་ལྟ་སྲ་བརྐྱང་བཏང་བའི་ཨ་ནི་བྱིན་རླབས་དེ་དེ་ལ་ཚང་མ་གི་དགེ་འདུན་མང་གི་བྱིན་རླབས་དེ་ལ་ཞུགས་ནས་ཆོས་གོས་བྱིན་རླབས་ལ་སོགས་པ་ཁས་མི་དགོས་པ་ཅིག་དེ་འདྲའི་སྲ་བརྐྱང་བཏང་ཡ་གི་འདི་ཅིག་འགྲོ་དགོས་རེད། འདི་ཡང་ང་ཚོའི་འདུལ་བའི་གཞུང་གི་ནང་དཔེ་དེ་གསལ་གཙང་ཏིང་ཏིང་ཡོད་རེད། ད་ཡིན་ནའང་ང་ཚོའི་ཉམས་ཞིབ་ཀྱི་ཁྲོད་དུ་མེད་རྒྱུ། ད་ཕྱོགས་གཅིག་ནས་ལྟུང་བའི་ཆ་ནས་ཕྱོགས་གཅིག་ནས་བག་ཡངས་ཀྱི་ཆ་ནས་ཅིག་དེ་འདྲའི་གཉིས་ཟིག་ང་ཚོ་ད་ལྟ་ང་རང་མཐོང་སྟངས་དང་མྱོང་སྟངས་ཀྱི་ཆ་ནས་དེ་འདྲའི་ཟིག་བྱུང་སོང་ཟིག་ཞུ་ཡ་ཡིན། དེ་ནས་ད་ལྟ་ཨ་ནི་སྤྱིར་བཏང་། འདི་ནང་ངས་ད་ལྟ་བཀའ་འགྱུར་གྱི་ཁྲོད་དུ་འདུལ་བའི་པོ་ཏི་ག་ཡོད་ད། བསྟན་འགྱུར་གྱི་ཁྲོད་དུ་འདུལ་བའི་པོ་ཏི་ག་ཡོད་ད། བོད་འགྱུར་དུ་འདུལ་བའི་ཁྲོད་དུ་པོ་ཏི་ག་རེ་ཡོད་ད་ཚོ་ཚང་མ་ངས་ད་ཉིན་ཉིན་གུང་གཅིག་བྲིས་ཁ་ཅིག་ཡིན་ད། ད་ཚོ་ཚང་མ་ཞུ་མི་དགོས་ད་ཆུ་ཚོད་ད་གང་ཅི་ཐད་ནས་ཡོད་ས་མ་རེད། ཨ་ནི་མཐའ་དོན། བསྟན་འཛིན་ཀུན་གྱི་གཙུག་རྒྱན། གོང་ས་ལྷ་མིའི་རྣམ་འདྲེན། སྐྱབས་མགོན་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ། ཨ་ནི། ནང་སྒོས་སུ་ང་ཚོ་དགའ་ལྡན་རྣམ་པར་རྒྱལ་བའི་གླིང་གི། ཨ་ནི་གཅིག་དགེ་འདུན་བར་གཞོན་ཆ་ཚང་ཨ་ནི་ཐུགས་མཐུན་ཁྲིམས་གཙང་། ཨ་ནི་ལམ་བསླབ་པ་གསུམ་གྱི་ཉམས་ལེན་ལུང་སྡེ་སྣོད་གསུམ་གྱི་འཆད་ཉན། གཅིག་གང་ཅི་ན་མ་ཅི་ན། དེ་དང་འབྲེལ་ཐོགས་པའི་ཨ་ནི་གདན་ས་འདི་དང་འབྲེལ་ཐོགས་པའི་འདི་གསུང་སུ་དང་སུ་ཟེར་ན་མ་འོངས་རྣམ་མཁྱེན་རྒྱལ་བའི་གོ་འཕང་མྱུར་མྱུར་དུ་ཐོབ་པའི་ཨ་ནི་སྨོན་ལམ་དང་བཅས་ཏེ་ཨ་ནི་མཚམས་འཇོག་ཞུ་གི་ཡིན།